ཨོ་ཡ། ད་དེ་རིང་འདིར་ད། དེ་རིང་ང་ཚོ་བགྲང་ཕྲེང་། བགྲང་ཕྲེང་གི་འགྲེལ་བཤད། ད་ཕྲེང་བ་གི་འགྲེལ་བཤད་རེད། དེ་རིང་བགྲང་ཕྲེང་། སྔགས་བགྲང་ཡག་གི་ཕྲེང་བ་ཟེར་རོ། བགྲང་ཕྲེང་ཟེར། འདི་བགྲང་ཕྲེང་ཟེར་བ། ཨོ་འདི་གི་འགྲེལ་བཤད་རེད། ད་ག་འདྲས་འདུག་ཟེར་ཨ། ད་ཕྲེང་བ་འདི་ལ་ང་ཚོ་སྣང་ཆུང་ཞེ་དྲག་འགྲོ་གི་རེད་ད། ཨོ། དེ་ཡིན་ཙང་ད་དེ་བགྲང་ཕྲེང་གི་ད་དེ་རིང་འགྲེལ་བཤད་དེ་ཡིན་བྱས། ད་བགྲང་ཕྲེང་གི་འགྲེལ་བཤད་ག་འདྲས་རེད་ཟེར་ན། ཨོ། ད་བགྲང་ཕྲེང་དེ་བཤད་དགོས་པ་དེ་ག་རེ་རེད་ཟེར་ན་འདི་རེད། ད་ཏིང་ངེ་འཛིན་ལ་ཨ་ནི་མཉམ་པར་བཞག་ནས་རེད་བ། ད་གང་ཅི་སྒོམ་བཟླས་བྱས་ནས། ཨ་ནི་སྒོམ་བཟླས་བྱས་ནས། ག་ས་སྒོམ་བཟླས་ཟེར་བ་རེད། ད་སྒོམ་བཟླས་བྱས་སྒོམ་ནས། ད་སྒོམ་སྒོམ་སྒོམ་ནས། ད་བསྐྱེད་རིམ་འདྲ་བོ་ཡིན་ན་འདྲ། རྫོགས་རིམ་འདྲ་བོ་ཡིན་ན་ག་རེ་ཡིན་ན། ད་གཙོ་བོ་དེ་བསྐྱེད་རིམ་རེད་བ། ཨོ་བསྐྱེད་རིམ་སྒོམ་སྒོམ་ནས་ཨ་ནི་མཐར། ཨ་ནི་ད་དཔེ་ཐང་ཆད་ཡོང་དུས་རེད་བ། ཐང་ཆད་ཡོང་དུས་ད་ད་ག་ས་ཁ་བཙུམ་ཅིག་བསྡད་བསྡད་ན་ཁོ་དུས་ཚོད་འཕྲོ་བརླག་རེད་བ། དེ་འདྲ་ཡིན་ཙང་ཨ་ནི་དེ། ཨོ་དེ་འདྲ་དུས་ཚོད་འཕྲོ་བརླག་མ་འགྲོ་བའི་ཆེད་དུ་དེ་ནི་སྔགས་བགྲང་དེ་རེད་ད། རེད་བ། མ་གཏོགས་ཅིག་སྔགས་དེ་གལ་ཆེན་པོ་མ་རེད་ད། སྒོམ་ཡག་དེ་གལ་ཆེ་ཤོས་རེད། ཨོ་ང་ཚོས་ད་མང་ཆེ་ཡག་གི་ལོ་གསུམ་ཕྱོགས་གསུམ་བསྡད་དུས་སྒང་ལ་གྲངས་ཀ་ལོངས་རོགས་མ་བྱས་ན་ཨ་མ་མ་མ། དེ་ནམ་རྒྱུན་ལས་རུང་དེ་འདྲའི་བསྡད་དུས་སྔོན་མ་ང་རང་ལ་དེ་ག་ཡོང་གི་འདུག་འོ་ད་སྔགས་ལ་ཨ་ལས་གྲངས་ཀ་དེ་ལོངས་རོགས་མ་བྱས་དེ་ནི་དཔེ། དངངས་སྐྲག་གིས་ནི་སྟོད་ཁའི་ན་ཡག་དེ་ནི་ཉེན་ཁ་ཡོད་རེད། འོ་ད་དེ་ནོར་བེད་བསམ་བློ་བཏང་སྟངས་ནོར་རེད། གཙོ་བོ་དེ་སྒོམ་རྒྱབ། སྒོམ་རྒྱབ། ད་གཙོ་བོ་དེ་སྒོམ་ཁོ་རང་སྒང་ལ་དེ་བྱས། དམིགས། ཨ་ནི་སྒོམ་ནས་ཨ་ནི་ཐང་ཆད་སོང་ན། ཨ་ནི་ད་ད་ག་ཁ་བཙུམ་བསྡད་ན་ཨ་ནི་དུས་ཚོད་འཕྲོ་བརླག་ཡིན་ཙང་ད་སྔགས་བགྲང་དེ་རེད་བ། ཡི་དམ་གྱི་ལྷ་ཡི་ཨ་ནི་གཟུངས་སྔགས་དེ་བགྲང་དུས་ནི་ལྷ་དེ་དང་ཉེ་པོ་ཆགས་ཡག་དང་ལྷ་ཡི་བྱིན་གྱིས་བརླབས་ཡག་དང་ཡང་དེ་ཡང་ཞེ་དྲག་གི་རྩ་ཆེན་པོ་རེད། འོ་འདུག་སེ་རེད། འོ་དེ་འདྲ་ཡིན་ཙང་ད། ག་ས། སྒོམ་ནས་སྐྱོ་ན། ཨ་ནི་བཟླས་པ་བྱའོ་ཟེར་ད་འདི་རེད་བ། ད་བཟླས་པ་བྱེད་དགོས་དུས་ད་ཕྲེང་བ་དེ་སྐད་ཆ་དེ་སླེབས་ཡོང་གི་འདུག་བ། འོ་འདི་རེད། ད་ཕྲེང་བ་སྐད་ཆ་སླེབས་ཡོང་གི་རེད། ད་ཕྲེང་བ་གི་སྐད་ཆ་དེ་ལ་ད་ག་འདྲ་རེད་ཟེར་ན། ད་མཁས་གྲུབ་རིན་པོ་ཆེ་དང་ཨ་ནི་ད་ག་ནང་བཞིན་གྱི་ཕྲེང་བའི་སྐོར་དེ། སྤྱིར་བཏང་འདི་ནང་ལ་ཡོད་རེད་བ། ག་ས། སམ་བུ་ཊ་ཟེར་ཡ་དེ། ཁ་སྦྱོར་གྱི་རྒྱུད་ཟེར་འདུག་བ། འོ་འདི་ན་ཡང་ད། སམ་བུ་ཊ་ཟེར་ན་འདི་རེད། ག་ས། ད་མཚན་གཞན་དག་ཅིག་ཡོད་རེད། ཡང་དག་ག་ས་ཟེར་ཅིག་ཡོད། ད་ངས་མཚན་འདི་བརྗེད་འགྲོ་བྱེད་འདུག་ཡང་དག་ག་ས་ཅིག་ས་ཅིག་ད་རྗེས་སུ་སམ་ཟེར་དེ་ཡང་དག་རེད་བ། ད་ཡང་དག་ཅིག་ཟེར། ད་གང་ཅི་ཁ་སྦྱོར་ཟེར། ཡོངས་གྲགས་ལ་ཁ་སྦྱོར་ཟེར་གི་རེད། ཁ་སྦྱོར་གྱི་རྒྱུད་ཟེར་དེ་རེད། འོ་སམ་བུ་ཊ་ཟེར་དེ་ཁ་སྦྱོར་གྱི་རྒྱུད་ཟེར། ད་འོ་ད་སམ་བུ་ཊ་ཟེར་དེ་བདེ་དགྱེས་ཐུན་མོང་བའི་རྒྱུད་ཡིན་ཟེར། འོ་བདེ་མཆོག་དང་དགྱེས་པ་རྡོ་རྗེ་གི་རེད་བ། ཀྱེ་རྡོ་རྗེ་གི་ཐུན་མོང་བའི་རྒྱུད་ཡིན་ཟེར། འོ་འདི་ནང་ལ་ད་རྡོ་རྗེ་དང་དྲིལ་བུ་དང་། ཨ་ནི་ད་ག་ནང་བཞིན་བགྲང་ཕྲེང་དང་། འོ་དེ་འདྲས་ཀྱི་ཨ་ནི་རྣམ་གཞག་དེ་དཔེ་ཞིབ་ཚགས་པོ་གསུངས་འདུག་བ། དེ་གཅིག་བྱས། རྩ་བ་འདྲ་པོ་དེ་བྱས། ད་དེ་ནས་ཨ་ནི་མཁས་གྲུབ་རིན་པོ་ཆེ་གིས་ཨ་ནི་རྣལ་འབྱོར་རོལ་པའི། འོ་རེད། ད་ལི་འདི་སྔོན་ལ་ད། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱིས་ཨ་ནི་སྔགས་རིམ་ཆེན་མོ་ནང་ལ་ཨ་ནི་འོ་ད་དེ་ཚོ་གི་སྐོར་དེ་གསལ་པོ་ཞེ་དྲག་གསུངས་ཡོད་རེད། ཨ་ནི་ད་ག་ནང་བཞིན་རྣལ་འབྱོར་རོལ་པའི་དགའ་སྟོན་ནང་ལ་རྩལ་དུ་བཏོན་ནས་གསུངས་ཡོད་རེད། མཁས་གྲུབ་རིན་པོ་ཆེ་གིས་རྣལ་འབྱོར་རོལ་པའི་དགའ་སྟོན་ཞུ་ཡ་ཅིག་རེད། ད་དེ་ཚོ་ནང་རྡོ་རྗེ་དྲིལ་བུ་དང་ནི་ད་བགྲང་ཕྲེང་དང་དེ་ཚོ་གི་ནི་ཆོས་འབྱུང་དང་དེ་ཚོ་གི་འགྲེལ་བཤད་དེ་ཚོ་དཔེ་ཞིབ་པོ་གསུངས་ཡོད་རེད། འོ་དེ་འདྲ་རེད། འོ་ད་དེ་ཚོ་གཉིས་ལ་གཞི། ད་དེའི་གཞུང་འདི་གསུམ་ལ་གཞི་བྱས་ནས་ཨ་ནི་ངས་ཀྱི་ཚུར་ད་ཚུར་རུག་རུག་རུག་བཟོས། ད་གང་ཅི་འོ་དེ་འདྲ་རེ་བྱས་ནས་ད་ཨ་ནི་མར་བྲིས་ཡ་ཡིན། དེ་བྱས། ད་བགྲང་ཕྲེང་དེ་བཤད་པ་ལ་དྲུག་འདུག་ས་བཅད་དྲུག་འདུག་ས་བཅད་དྲུག་དེ་ག་རེ་འདུག་ཟེར་ན་ཕྲེང་བའི་གི་རྒྱུ་དེ་གཅིག་རེད་ཤག་ཕྲེང་བ་གི་རྒྱུ་གཅིག་ཨ་ནི་ཕྲེང་བ་གི་གྲངས་ཀ་གྲངས་བྱས། ཨ་ནི་གང་ལ་བརྒྱུས་པའི་སྲད་བུ། སྐུད་པ་གི་རྣམ་གཞག་དེ་སྐུད་པ་ཞིག་འདུག་བ། ཨོ་ཕྲེང་བ་བརྒྱུས་ས་གི་སྐུད་པ་ཞིག་འདུག་དེ་གི་ཨ་ནི་རྣམ་གཞག་ཨ་ནི་དག་པ། ཕྲེང་བ་གི་མཚོན་དོན། ཨོ་མཚོན་དོན་བྱས། ཨ་ནི་ད་ག་ནང་བཞིན་གྱི་རབ་གནས། ཕྲེང་བ་ལ་རབ་གནས་དང་བྱིན་རླབས་བྱེད་ཡ་བྱས། ཨ་ནི་ཇི་ལྟར་འདྲེན་པའི་ཚུལ་དང་དྲུག་ད་ཕྲེང་བ་གང་བགྲང་དུས་གང་འདྲ་ཞིག་བགྲང་དགོས་རེད། ཨོ་དེ་འདྲ་བྱས་ནས་ས་བཅད་དྲུག་འདུག་བ། ས་བཅད་དྲུག་བྱས། ས་བཅད་དྲུག་བྱས། ད་དེ་ནས་ད་དང་པོ་ཕྲེང་བའི་རྒྱུ་དེ། ད་ཕྲེང་བ་གི་རྒྱུ་དེ་ལ་ག་འདྲ་ག་འདྲ་ཡོད་རེད་ལབ་ཡིན་ན། ཨོ་ད་ཕྲེང་བའི་རྒྱུ་ནི་སམ་བུ་ཊ་ལས། ད་ཁ་སྦྱོར་གྱི་རྒྱུད་ནང་ལ་ག་རེ་གསུངས་ཡོད་ཟེར་ན། འདི་འདྲ་གསུངས་ཡོད་ད། ད་དང་པོ་དེ། ད་ལས་དེ་ལ་ཞི་བ་དང་རྒྱས་པ་དང་ཨ་ནི་དབང་དང་དྲག་པོ་ལས་བཞི་ཡོད་རེད་བ། ཨོ་ཨ་ནི་ཨོ་ལས་བཞི་ཡོད་ཙང་ད་ལས་བཞི་ལ་མར་སྦྱར་ན། ད་ཞི་བ་ལ། ཞི་བའི་ལས་ཡིན་ན་རེད་བ། ཞི་བ་ཟེར་དུས་སྒང་ལ་ང་ཚོ་ནམ་རྒྱུན་ག་ཟེར་བ་རེད། པིས་ཟེར་ཡ་འདྲ་བོ་ཅིག་བསྒྱུར་གྱི་འདུག་བ། ད་དེ་ཁ་ཐུག་ད་འགྲིག་འདུག་ཡ་རེད། ཡིན་ནའི་དེ་འདྲ་རང་ད་མ་རེད་བ། ཞི་བ། ཞི་བ་དང་ཞི་བའི་ལས་ཟེར་ན་དེ་ཁག་ཁག་འདུག་བ། བྱེད་ཚིག་དང་མིང་ཚིག་སྦྱར་ན་རེད་བ། ཞི་བ་ཟེར་དུས་ཞི་བའི་ལས་ཟེར་ན་སྡིག་སྒྲིབ་ཞི་བ། རེད་བ། སྡིག་པ་ཞི་ཡག་སྒྲིབ་པ་ཞི་ཡག་ཨོ་བར་ཆད་ཞི་ཡག་དེ་ཟེར་བ་རེད། ཞི་བ་ཟེར་དེ་རེད་བ། ཡིན་པིས་ཟེར་ཡ་དེ་དོན་དག་དོན་ལ་ད་སླེབས་ཀྱི་ཡོད་རེད་དེ། ཁ་ཐུག་དེ་འདི་ལབ་དགོས་མ། ཞི་བའི་སྔགས་ཟེར་བ། ད་གང་ཅི་ང་ཚོ་ལབ་དུས་ཞི་བའི་སྔགས་ཟེར་ལབ་ཀྱི་ཡོད་རེད་ད་རེད་བ། ཞི་བའི་ལས་ཟེར་གྱི་རེད་བ། འོ་ད་གང་ཅི་ཞི་བ་ཟེར་དུས་སྡིག་སྒྲིབ་ཞི་ཡ་དང་ཨ་ནི་ནད་གདོན་ཞི་ཡ་དང་དེ་ག་ནང་བཞིན་བར་ཆད་ཞི་ཡ། འོ་དེ་འདྲའི་གི་ཆེད་དུ་དམིགས་ནས་ཨ་ནི་བསྙེན་པ་ལས་རུང་དང་དེ་ག་ནང་བཞིན་བསྙེན་པ་སྐྱེལ་གྱི་ཡོད་ན། འོ་དེ་ཟེར་བ་ད་ཞི་བའི་ལས་ལ། ག་ཚོད་ཤེལ་དང་ཤེལ་སྒོ། ང་ཚོ་ཤེལ་གྱི་དེ་འདྲའི་ཕྲེང་བ་མི་འདུག་གས། འོ་ཤེལ་གྱི་ཕྲེང་བ་དེ་ཞི་བའི་ལས་ལ་ག་ཚོད་གོ། ཞི་བ་ལ་རེད་ཤག་ཞི་བ་ལ་ཤེལ་གཅིག་བྱས། ཨ་ནི་ཉ་ཕྱིས། ཉ་ཕྱིས་མཁྱེན་གྱི་རེད་བ། ཉ་ཕྱིས་བྱས། ཉ་གི་པགས་ཤོག་ག་ཚོད་ཤོག་པ་ལ་ཅིག་འདུག་ག་འོ་ད་དེ་ཉ་ཕྱིས་ཟེར་བ་འདི་ལ། ད་རྒྱ་གར་ལྷོ་ཕྱོགས་དུ་མང་པོ་ཡོད་བ། ཆུའི་མཐའ་ལ་འདུག་ག་འོ་འདི་རེད། ཉ་ཕྱིས་བྱས། མུ་ཏིག་གཅིག་རེད་ཤག་མུ་ཏིག་གཅིག་བྱས། ཨ་ནི་ཁམས་ནི་དཀར་པོ། འོ་ཁམས་དཀར་པོ་ཟེར་དུས་རུས་པ་རེད་ཤག་ཁམས་དཀར་པོ་ལ་སོགས་པ་གཞན། ད་ད་ལྟ་འགྲེལ་བཤད་དེ་ཞུ་ལ་སླེབས་ཀྱི་རེད་ཨ། འདི་རེད་བྱས་ནས་གང་ཅི་ཤེལ་སྒོ་གི་ཤེལ་དེ་གཅིག་བྱས། ཨ་ནི་ཉ་ཕྱིས་ཀྱི་གཉིས་བྱས། མུ་ཏིག་གི་གསུམ་བྱས། ཨ་ནི་ཁམས་དཀར་པོ་ལ་སོགས་པ་ཟེར་ད་དངོས་སུ་སྨོས་པ་བཞི་འདུག་བ། ད་ཁམས་དཀར་པོ་ཟེར་དུས་རུས་པ་རེད་ཤག་འོ་ད་སོགས་ཀྱི་སྒྲའི་ནང་ལ། ལ་སོགས་པ་སོགས་ཀྱི་ནང་ལ་ཨ་ནི་རྡོ་ཡི་ཁྱད་པར་དང་། རྡོ་ཡི་ཁྱད་པར་དཀར་པོ་དང་། གཞན་ནི་ནོར་བུ་དཀར་པོ། ད་རྡོ་དཀར་པོ་དེ་འདྲ་ཡང་དམིགས་བསལ་ཀ་ཕལ་ཆེར་ཁྲི་སི་ཊལ་ཟེར་དེ་ཡིན་གྱི་རེད། འོ་ཁྲི་སི་ཊལ་ཟེར་ཡ་དེ་ཚོ་ཡིན་གྱི་རེད། ཨ་ནི་ད་ག་ནང་བཞིན་གྱི་ཡང་ནོར་བུའི་རིགས་ཀྱི་རྡོ་དཀར་པོ་དེ་འདྲ་ཡོད་རེད་བ། འོ་དེ་ཚོ་སོགས་ཁོངས་ནང་འདུས་ཡོང་གི་རེད། ཁམས་ནི་དཀར་པོ་ལ་སོགས་གཞན་ཟེར་དེ་འོ་ད་འདུག་ཟེར་རེད། ད་ག་རེ་ཟེར་ཞི་བ། ད་ཞི་བའི་ལས་སྒྲུབ་ཡ་ཡིན་ན། ག་རེ་དང་བསྙེན་པ་སྐྱེལ་དུས། ཤེལ་སྒོ་དང་ཤེལ་དང་། ཤེལ་སྒོ་ཟེར་ན་ད་ཤེལ་རེད། ཤེལ་བྱས། ཉ་ཕྱིས་བྱས། ཨ་ནི་མུ་ཏིག་ཨ་ནི་འོ་རུས་པ་དེ་ད་རེད་བ། འོ་རུས་པ་དང་འོ་དེ་འདྲ་ཁ་ཤས་འདུག་བ། རུས་པ་གི་དེ་འདྲ་མི་འདུག་བ། ཕྲེང་བ་དེ་འདྲ་མི་འདུག་བ། འོ་དེ་ཏག་ཏག་རེད་སོང་བ། ད་ཡིན་ད་ཞི་བ་ལ་ག་རེ་ཟེར་ན་ཤེལ་དང་ཉ་ཕྱིས་མུ་ཏིག་དང་ཁམས་ནི་དཀར་པོ་ལ་སོགས་གཞན་ཟེར་ད། སམ་བུ་ཊ་གི་ཚིག་འདི་རེད། དེ་བྱས། ད་དེ་ནས་ཞི་བའི་ལས་ལ་ཁྱད་པར་དུ་ཕྲེང་བ་ཡི་ནི་མཚན་ཉིད་དོ། དེ་བྱས། ད་རྒྱས་པ་ལ། ད་རྒྱས་པའི་ལས། ད་རྒྱས་པ་ཟེར་ག་ཚོད་ཡ་རྒྱས་ཡ་རེད་བ། ཚེ་རྒྱས་ཡ། བསོད་ནམས་རྒྱས་ཡ། འོ་ད་དེ་འདྲས་ལ་དེ་ཟེར་གི་རེད་བ། ཨ་ནི་སོ་སོ་གི་ཨ་ནི་ཡོན་ཏན་ཡ་རྒྱས་ཡ་རེད་བ། ལུང་རྟོགས་ཀྱི་ཨ་ནི་རྟོགས་པ་རེད། རྟོགས་པའི་ཡོན་ཏན་ཡ་རྒྱས་ཡ། འོ་དེ་འདྲའི་ཆེད་དུ་ཡིན་ན་དམིགས་པ་ཡིན་ན་ཨ་ནི་ག་རེ་ད་ཕྲེང་བ་དེ་ག་རེ་གསེར་དང་། དངུལ་དང་ཟངས་དང་། འོ། ཨ་ནི་ག་རེ། པདྨའི་ས་བོན། འོ་པདྨའི་ས་བོན་དང་། འོ་པདྨའི་ས་བོན། འོ་ད་ངས་ཚིག་དེ་མ་ཅིག་སྐྱོར་བ་རྒྱས་པ་ལ། དེ་སམ་བུ་ཊ་གི་ཚིག་རེད། གསེར་དང་དངུལ་དང་ཟངས་དག་དང་། པདྨའི་ས་བོན་ཁྱད་པར་དུ། རྒྱས་པ་ལ་ནི་ཕྲེང་བ་ཉིད། རྣམ་པར་མཁས་པས་བགྲང་བར་བྱ། དེ་རེད། ཚིག་དེ་རེད། ད་རྒྱས་པ་ཟེར་ན་མཁྱེན་སོང་ཨ། ཞི་བ་ཟེར་ན་སྡིག་སྒྲིབ་ཞི་ཡ་དེ་བྱས། རྒྱས་པ་ཟེར་ན་ཚེ་བསོད་རྒྱས་ཡ་དེ་བྱས། རྒྱས་པ་བྱས། ད་དེ་ལ་འདི་འདུག་བ། པདྨའི་ས་བོན་ཟེར་དེ་འདི་རེད་ད། ངས་བྱས་ན་འདི་རེད། པདྨའི་ས་བོན། པདྨའི་ས་བོན་ཟེར་པདྨའི། འདི་མེ་ཏོག་པདྨའི་གི་ཨ་ནི་ཅིག་འབྲས་བུ་རེ་ཅིག་རེད་འདུག་བ། མེ་ཏོག་པདྨའི་གི་ས་བོན་རེ་ཅིག་རེད་འདུག་བ། འོ་འདི་རེད། འདི་ཞེ་པོ་ང་འདི་དགའ་པོ་ཞེ་པོ་ཅིག་འོ་ད་འདི་རེད། འོ་འདི་བྱས། འདི་ཁྱད་ཆོས་ག་རེ་ཡོད་ཟེར་ན། མཁྲེགས་པོ་བྱས། འདི་སྒང་ལ་ཡ་འདི་ཡོད། འདི་ལ་ག་རེ་ཟེར་དགོས་རེད། འདི་བེད་སྤྱོད་བཏང་གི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 ་དཔེ་སྙིང་རྗེ་རྗེ་རྗེ་འགྲོ་གི་རེད་པས། གཞུག་མ་དཔེ་སྙིང་རྗེ་ཞེ་པོ་ཆགས་ཀྱི་རེད། ད་ད་ལྟ་འདི་ཞེ་དྲག་བེད་སྤྱོད་བཏང་མི་འདུག་བ། སྔགས་ཞེ་དྲག་བགྲངས་མེད་པ་རྟགས་མཚན་བསྟན་གྱི་འདུག་བ། སྔོན་མ་ངས་སྔོན་མ་སྔགས་མང་པོ་བགྲངས་ཆོག་དེ་ཚོ་སྣུམ་ཞག་རེ་བྱས་པ་རེད། ད་དེ་ད་ངས་རྒྱ་གར་ལ་ཡོད་ཤུལ་ལ་དགེ་ཕྲུག་ཅིག་གིས་ཁྱེར་ཡིན་ས་རེད། ཁོ་རང་གིས་ད་ཁོ་རང་དེ་འགྲིག་གི་རེད། འོ་དེ་འདྲ་བྱས་ནས་ཡག་པོ་ཞེ་པོ་ཅིག་ཆེན་པོ་ཅིག་འདི་ལ་ཆེ་གི་རེད། དཔེ་དངོས་གནས་སྣུམ་ཞག་ཐེབས་པོ་ཞེ་པོ་ཅིག་ད་དེ་གཟི་བརྗིད་ཆེ་མདོག་ཁ་པོ་ཅིག་འོ་ད་དེ་དེ་ཅིག་བྱས་ན་ང་གཞན་དག་ཤག་ལ་དེ་ག་ཚོད་སྔགས་བགྲང་དུས་ང་རང་གི་རྙིང་པ་དང་དེ་འདྲ་བསྡད་དུས་ཡང་ཅིག་ཆུང་ཆུང་ཅིག་དེ་ལྟས་དེ་ལ་ལྟས་ཟེར་བྱས། ད་གཟི་བརྗིད་ཆེ་ཤོས་དེ་ད་མི་འདུག་ཕེབས་ཚར་ཤག་ད་འགྲིག་གི་ཡོད་རེད། དེ་དགེ་ཕྲུག་ཁོ་རང་མི་ཐོབ་ཐང་ཡོད་རེད། དེ་བྱས། ད་དེ་འདྲ་བྱས་ནས་ད་ག་རེ་སོང་། དེ་བྱས་ད་ཞི་བ་རེད་རྒྱས་པ་རེད་སོང་། ད་དབང་། དབང་ཟེར་དེ་ཚུར་འགུག་ཡ་རེད་བ། ཨོ་ཚུར་འགུག་ཡ། ཨོ་དེ་འགུག་པ་དེ་རེད་བ། ཨ་ནི་དེ་ལ་གུར་གུམ་ལ་སོགས་གུར་གུམ་ལ་སོགས་དྲི་སོགས་ཀྱིས། དྲི་ནི་ཐམས་ཅད་ཁྱད་པར་དུ། བསྒྲུབས་ཤིང་རིལ་བུ་བྱས་ནས་ནི། དབང་ལ་ཡོངས་སུ་རབ་ཏུ་བརྟག་ས། ད་དེ་ཤེས་མ་སོང་། ད་ག་རེ་ལབ་ཡིན་ན། ང་དེ་དོ་སྣང་ཡང་མ་བྱུང་། ང་ད་གིན་ད་སོང་མགྱོགས་མགྱོགས་ཀློག་བཞག་རོགས། ད་དེ་ཤེས་མ་སོང་། ཨ་ལས་ཤུལ་ལ་ལབ་རྒྱུ་བྱས་ཤེས་སོང་ན། གུར་གུམ་ལ་ག་ས་གུར་གུམ་ལ་སོགས་དྲི་སོགས་ཀྱིས། དྲི་ནི་ཐམས་ཅད་ཁྱད་པར་དུ། བསྒྲུབས་ཤིང་རིལ་བུ་བྱས་ནས་ནི། དབང་ལ་ཡོངས་སུ་བརྟག་པར་བྱ། ད་གུར་གུམ་དང་དེ་འདྲས་ཀྱིས་བྱུགས་ནས་ཨ་ནི་ད་རིལ་བུ་ཟེར་ན་འདི་རེད་བ། འདི་ཕྲེང་རྡོག་འདི་རེད་བ། ཨོ་འདི་ལ་འདི་འདྲས་བྱེད་དགོས་རེད། འདི་འདྲས་ར་ཞིག་རེད་བ། ཚིག་ཁ་ཁ་བསྡུ་བྱས་ན། གུར་གུམ་ལ་སོགས་དྲི་སོགས་ཀྱིས། དྲིས་ནས་ཐམས་ཅད་ཁྱད་པར་དུ། བསྒྲུབས་ཤིང་རི་ལུ་བྱས་ནས་ནི། དབང་ལ་ཡོངས་སུ་རབ་ཏུ་གྲགས། ད་དེ་འདྲ་རེད་ཅེས་རེད་ཤག་ཡིན་རྒྱུ་ད་དམིགས་བསལ་གྱི་རྒྱུ་དེ་གསལ་པོ་ཅིག་གསུངས་མི་འདུག་འོ་ད་གང་བྱས་དེ་ལ་ཨ་ནི་གུར་གུམ་དང་དེ་འདྲའི་གི་ཨ་ནི་དྲི་ཞིམ་པོ་དེ་འདྲའི་གི་བྱུགས་ནས། རིལ་བུ་འདི་ལ་རི་ལུ་ཟེར་གི་རེད། རི་ལུ་ཟེར་གི་རེད། ཕྲེང་རྡོག་ཟེར་གི་རེད། རིལ་བུ་ཟེར་གི་རེད། ཤེས་སོང་ང་། འོ་དེ་ད་འོ་ཕྲེང་རྡོག་འདི་ཚོ་ལ་ཨ་ནི་དཔེ་འདི་རེད། ནམ་རྒྱུན་དེ་ངས་འདི་ཚོ་ད་འདི་ལ་ད་བྱེད་ཡ་མི་ཤེས་མ་གཏོགས་གཞན་དག་རྙིང་པ་དེ་ངས་སྔས་མ་མཚམས་དེ་ཡ་དེ་འདི་ཞིག་རེད། དང་པོ་ཆུ་ལ་ཡག་པོ་བཀྲུས་རེད་བ། ཆུ་ལ་ཡག་པོ་བཀྲུས། ཕྲེང་བ་དེ་ཆུ་ལ་ཡག་པོ་བཀྲུས། ཨ་ནི་གུར་གུམ་གྱི་ཆུ་ནང་ལ་སྦངས་ནས་བཞག་གི་རེད། མཚན་གཅིག་སྦངས་བཞག་རོགས། ད་དེ་སྐུད་པ་དེ་ཚོ་དེ་ཆེ་བ་དང་སྐུད་པ་འདི་ཡིན་ན་རེད་བ། པདྨའི་སྙིང་པོ་དེ་ཡིན་ན་རེད་བ། འོ་སྐུད་པ་དེ་རིང་པོ་དགོས་རེད་མ་གཏོགས་ཅིག་གི་འདི་དཔེ་བཅག་བཞག་གི་རེད། ད་ག་རེ་ཟེར་ན་ཁོ་ཡ་འབོད་པའི་སོར་བྱེད་ཀྱི་འདུག་བ་ཡ། ཁོ་དཔེ་ཆེན་པོ་ཆགས་ནས་ཡ། འོ་དེ་ཞེ་པོ་ཅིག་བྱེད་ཀྱི་རེད། དེ་ཆེན་པོ་ཆགས་ཆུ་ནང་ལ་བཞག་ན་རེད་བ། ཁོ་ཡ་འབོད་ཡོང་གི། ད་གང་ཅི་ཡ་འབོད་ཟེར་བ་ལ་ད་ལབ་ཤེས་མི་ག་རེ་ཅིག་གསུངས་ད། བོད་སྐད་ནང་། ཡ་འཕེལ་ཀྱང་འཕེལ་ནས་ཡ་རྦད་དེ་ཆེན་པོ་ཆགས་ཀྱི་རེད། འོ་ད་དེ་རེད། མཚམས་མཚམས་བོད་སྐད་རྒྱབ་ཤེས་ཀྱི་མི་འདུག་ད། འོ་ད་དེ་རེད། དེ་འདྲ་བྱས་ནས་ཆེན་པོ་ཞེ་པོ་ཆགས་ཀྱི་རེད། དེ་ཚོ་ཆེན་པོ་ཆགས་དུས་སྒང་ལ་ཁོ་གཅིག་གཅིག་ལ་ཕར་དེ་བྱས་ནས་ཨ་ནི་མཚམས་མཚམས་བཅག་བཞག་གི་རེད་ད། དེ་ཡིན་ཙང་སྐུད་པ་དེ་རིང་པོ་བྱས། སྐུད་པ་རིང་པོ་དེ་བྱས་ཨ་ནི་ཆུ་ནང་འདུག་བྱས་ནས་ཨ་ནི་སང་ཉིན་དེ་གུར་གུམ་གྱི་མདོག་བྱས་རེད་བ། དེ་འདི་གི་ཟ་གི་རེད། སྙིང་རྗེ་པོ་སེར་པོ་ར་བ་ཆགས་ཀྱི་རེད། ཨ་ནི་སེར་པོ་དེ་ག་ལེ་ག་ལེ་སྔགས་མང་པོ་བགྲངས་ན་རེད་བ། ཨ་ནི་ད་སྨུག་ཤིག་ཤིག་བྱ་བཏང་གི་མདོག་ནང་བཞིན་དཔེ་སྙིང་རྗེ་པོ་ཞེ་པོ་ཆགས་ཡ་ཡོད་རེད་ད། དངོས་གནས་ཡོད་རེད་ད། ཧང་སང་ཡ་ཆགས་ཡ་ཡོད་རེད། འོ་དེ་རེད། འོ་དེ་འདྲ་བྱས་ནས་ད་གང་བྱས་འོ་དེ་འདྲ་རེད་ཅེས་མ་གཏོགས་གསལ་པོ་མི་འདུག་ད་དྲག་པོ་ལ་ག་རེ་འདུག་དྲག་པོ་ལ་རུ་དྲག་ཤ་དང་། ད་དེ་ལ་རུ་དྲག་ཤ་མ་རེད། རུ་དྲག་ཤ་ཟེར་ཅིག་བྲིས་ཤག་ད་དཔེ་ཆ་མང་པོ་ནང་ལ་རུ་དྲག་ཤ་ཟེར། ཕལ་ཆེར་རུ་དྲག་ཤ་ཟེར་དེ་མེད་འགྲོ་དྲན་གྱི་འདུག་རུ་དྲག་ཤ། ད་དེ་དཔེ་ཆ་ནང་ལ། དཔེ་ཆ་མང་པོ་ནང་ལ་རུ་དྲག་ཤ་འདུག་བ། རྩ་བ་ཁོ་རང་མདོ་ཁོ་རང་ནང་ལ་རྒྱུད་ཁོ་རང་ནང་རུ་དྲག་ཤ་ཟེར་ཞིག་འདུག་ད་ཁྱད་མི་འདུག་ད་ཡོངས་གྲགས་ལ་རུ་དྲག་ཤ་རེད། རུ་དྲག་ཤ་དེ་འདྲས་གསུངས་ཡོད་རེད། འོ་ད་ག་ད་རུ་དྲག་ཤ་དང་ལུང་ཐང་དང་དེ་བཞིན་སྐྱེས་པའི་རུས་པ་ཉིད། དྲག་པོའི་ལས་ལ་སྦྱར་བར་བྱ། འོ་ད་རུ་དྲག་ཤ་ཟེར་ཡ་དེ་གཅིག་བྱས། ད་དེ་ག་རེ་ཡོང་གཅིག་རེད། ད་ཡང་དྲན་མ་སོང་། རུ་དྲག་ཤ་ཟེར་ཡ་དང་ཨེ་ནི་ད་ག་ནང་བཞིན་གྱི་ལུང་ཐང་ཟེར་ཞིག་འདུག་ད་དེ་ཤེས་མ་སོང་། ད་ཨེ་ནི་སྐྱེས་པའི་རུས་པ། ང་རང་ཚོ་མི་སྐྱེས་པ་ཕོ་གི་རུས་པ། འོ་ད་དེ་ཚོ་དང་དྲག་པོའི་ལས་ལ། འོ་ད་རུས་པ་མིའི་རུས་པ། དེ་ནས་ནི་སྐྱེས་པའི་རུས་པ། འོ་དེ་འདྲའི་དགོས་ཀྱི་འདུག་དྲག་པོ་ལ། འོ་དེ་འདྲ་རེད་ཤག་ད་རུ་དྲག་ཤ་ཟེར་ཡ་དང་དེ་ལུང་ཐང་ཟེར་དེ་ཅིག་ད་དེ་གསལ་པོ་ཅིག་ལྟ་རག་མ་སོང་། ད་ང་རང་བརྗེད་ཤག་ད་དེ་འདྲ་ཡིན་རྒྱུ་ཤག་ཨ་ལས་རེད་བ། ད་ག་རེ་འདུག་ལས་བཞི་འདུག་བ། ལས་བཞི་འདུག་བ། ལས་བཞི་ལ་ཨ་ནི་ད་ཞི་བའི་ལས་ལ་ཨ་ནི་ཤེལ་དང་ཨ་ནི་ཉ་ཕྱིས་དང་ཨ་ནི་མུ་ཏིག་དང་ཨ་ནི་རུས་པ། འོ་རུས་པ་བྱས་རེད་བ། དེ་ནས་རྒྱས་པ་ལ་གསེར་དང་དངུལ་དང་ཟངས་དང་པདྨའི་ས་བོན་དང་། འོ་དེ་འདྲ་རེད་འདུག་བ། དེ་བྱས། ད་དབང་དེ་ལ་ད་ངས་ཤེས་མ་སོང་། འོ་ད་འདི་ནང་ལ་དམིགས་བསལ་གྱི་ཆ་མི་འདུག་འདི་ནང་གསལ་པོ་གསུངས་མི་འདུག་ཞི་བ་དེ་ལ་དྲག་པོ་ལ་ཨ་ནི་མིའི་རུས་པ། སྐྱེས་པ་གི་རུས་པ་དེ་རེད་ཤག་ད་རུ་དྲག་ཤ་ཟེར་ཡ་དང་ཨ་ནི་ད་ལུང་ཐང་ཟེར། ད་རྗེས་མ་གཅིག་བྱས་ན་ངས་འདི་ཞིབ་འཇུག་བྱས་ན་ཧ་གོ་གི་རེད། ཡ་ཡ་འདི་བྱས། འོ་རེད། ད་ད་དུང་གཅིག་འདུག་དང་དེ་བྱས། ད་རེད་སོང་ཨ། ཞི་རྒྱས་དབང་དྲག་གི་ལས་བཞི་བྱས། འདི་ག་ལས་ཐམས་ཅད་པ་ཟེར་ཡོད་རེད་བ། གང་ག་ཆ་སྙོམས་ཀྱི། གང་ག་ཆ་སྙོམས་ཡོད་མཁན་གྱི་ལས་ཐམས་ཅད་པ་ཟེར་བ། མངོན་སྤྱོད་ལ་ནི་ཞི་དང་རྒྱས་དང་མ་རེད། ཞི་རྒྱས་དབང་དང་མངོན་སྤྱོད་ལ། ད་དེར་བོ་དྷི་ཙི་ནས་ལས་ཀུན་བྱེད། ད་ཁ་ཤས་ནང་ལ། མཁས་གྲུབ་རིན་པོ་ཆེ་གསུངས་ནང་ལ་བོ་དྷི་ཙི་ནས་ལས་ཀུན་བྱེད། ཡིན་རྒྱུ། བོ་དྷི་ཙི་ཟེར་ན་མཁྱེན་གྱི་ཡོད་པས། ག་འདྲ་བྱས་གཅིག་བསྟན་ན་ད། འོ་དེ་རེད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 ། གྲངས་ཀ་དེ་རེད། བོ་དྷི་ཙི་དེ་རེད་བ། ད་བོ་དྷི་ཙི་ཟེར་ཡ་ཞིག་འདུག་བ། འོ་བོ་དྷི་ཙི་ཟེར་ཡ་དེ་དེ་རེད། ད་བོ་དྷི་ཙི་ཟེར་ཡ་དེ། ང་ཚོ་འདིར་ད། དེ་དཔེ་ཆ་ཁ་ཤས་ནང་འདི་འདུག་བ། ཞི་རྒྱས་དབང་དང་མངོན་སྤྱོད་ལ། པུ་ཏྲ་ཇི་བ་ལས་ཀུན་བྱེད། པུ་ཏྲ་ཇི་བ། པུ་ཏྲ་ཇི་བ། ད་བོ་དྷི་ཙི་ཟེར་ཡ་འདུག་བ། བོ་དྷི་ཙི་ཟེར་ཡ་དེ་ཚིག་དེ་ཉམས་པ་རེད་ད། ལེགས་སྦྱར་གྱི་པུ་ཏྲ་ཇི་བ་ཟེར་འདུག་བ། པུ་ཏྲ་ཇི་བ་ཟེར་དེ་ཚིག་དེ་ཉམས་ནས་བོ་དྷི་ཙི་ཟེར་དེ་ཆགས་རེད། བོ་དྷི་ཙི། མཁྱེན་སོང་ཨ། དེ་ངས་ལབ་རྒྱུ་མ་རེད་ད། སྐྱོགས་སྟོན་ལོ་ཙཱ་བ་གི་དག་ཡིག་ད་ཁ་ས། དག་ཡིག་ལི་ཤི་གུར་ཁང་ནང་ལ་ཡོད་རེད། མཁྱེན་སོང་ཨ། དག་ཡིག་ལི་ཤི་གུར་ཁང་ནང་ལ་ཡོད། དེ་རེད། དེ་ནང་ཡོད་རེད། ཨོ། པུ་ཏྲ་བི་ཛ། པུ་ཏྲ་ཇི་བ། པུ་ཏྲ་ཇི་བ། པུ་ཏྲ་ཟེར་ན་ག་རེ། བུ་རེད་བ། པུ་ཏྲ་ཟེར་ན་བུ་རེད། ཇི་བ་ཟེར་ན་འཚོ་བ་རེད་བ། བུས་འཚོ་བ་ཟེར་དེ་རེད། ད་བུས་འཚོ་བ་མིང་དེ་འགྲེལ་བཤད་བརྒྱབ་ན། འོ་ད་པུ་ཏྲ་ཅེ་བ་ཟེར་ཡ་དེ་ཨེ་ནི་ཚིག་དེ་ག་སོགས་རེད། ད་ཉམས་ནས་ཨེ་ནི་བོ་དྷི་ཙི་ཆགས་རེད། ད་མཁྱེན་སོང་། བོ་དྷི་ཙི། ད་དེ་ག་རོ་འདྲ་པོ་དང་པུ་ཏྲ་ཅེ་བ་ཟེར་དེ་ནི་ག་ལེ་ག་ལེ་ང་ཚོ་ལབ་མ་ཤེས་བྱས། ད་བོད་པ་དེ་ལྟས་སྔོན་མ་སྔོན་མ་བོད་པ་དེ་ཚོ་ད་རྦད་དེ་ཁྱོན་ནས་བོད་ག་ཅི་གོ་ལ་ཞེ་པོ་ལབ་བསྡད་ཀྱི་འདུག་བ། སྔོན་མ་ང་ཚོ་ག་ས་མི་ཚོ་ཡི་གེ་ལྟ་གི་ཡོད་ས་རེད། ཕྱི་རྒྱལ་དེ་ཚོ་ད་མི་ཕྱི་རྒྱལ་དེ་ཚོ་ཕྱི་རྒྱལ་དང་པོ་ང་ཚོ་མགོ་འཐོམས་བསྡད་ཡོད་རེད། དེ་དུས་སྒང་ལ་ཨ་ནི་ཚིག་དག་གི་མ་རེད་བ། མི་ཚོ་མི་གི་ལག་པ་བཏང་དུས་good morning ཟེར་གྱི་ཡོད་ས་རེད་བ། དེ་དུས་ད་good morning ཟེར་ལག་པ་བཏང་དུས་སྒང་ལ་ཡ་ད་ལག་པ་བཏང་ཡ་དེ་ད་ཀུ་ཊུ་མ་ནི་ཨེ་ལབ་རེད་བ། ད་good morning ཟེར་དུས་ཀུ་ཊུ་མ་ནི་ལབ་རེད་བ། ད་ཀུ་ཊུ་མ་ནི་ཟེར་དུས་ག་རེ་ཟེར་ལག་པ་བཏང་ཡ་དེ་ལ་བསམ་བཏང་བསྡད་རེད་བ། ཁོ་ཚོ་ཞོགས་ཀས་ཡར་ལངས་ད་ཕྱི་རྒྱལ་དེ་ཚོ་ལམ་སང་ལག་པ་བཏང་བྱས་good morning ཟེར་བྱས་ལག་པ་བཏང་གི་ཡོད་རེད་བ། ད་དེ་ལག་པ་བཏང་ཡ་དེ་ཀུ་ཊུ་མ་ནི་རེད། དེ་རེད། དེ་ཀུ་ཊུ་མ་ནི་བཏང་ཟེར་བ་ཞིག་ཡོད་བ། ང་ཚོ་ཡོད་མ་ང་ཚོ་ཕྱི་རྒྱལ་སྒང་ལ་རེད་བ། རྒན་པ་ཚོ་དེ་ལ་ཆེ་ད་རྦད་དེ་ཚིག་ཁོ་ར་རྦད་དེ་ཞུ་ནོ་དང་ཀུ་ཊུ་མ་ནི་མཁན་དང་ཀུ་ཊུ་མ་ནི་ག་རེ་ཡིན་ན་འདྲ་ཞུ་བསམ་བཏང་བཏང་good morning རེད་དོ། Good morning། འོ་དེ་ནང་བཞིན་དེ་འདྲས་ཀྱི་པའི་ཚིག་ག་ཚོད་གོ་ལ་ཞུ་ལབ་བསྡད་རེད་བ། ད་དེ་ནང་བཞིན་དེ་ཡ་དེ་ག་ནས་ཆགས་རེད། ད་པུ་ཏྲ་ཅེ་བ་ཟེར་དེ་ལབ་མ་ཐུབ་པ་བྱས། ཨ་ནི་བོ་དྷི་ཙི། འོ། ད་བོ་དྷི་ཙི་ནི་ལས་ཀུན་བྱེད། དེ་ཕྲེང་བ་དེ་རྩ་ཆེན་པོ་རེད་ཤག་ཁོ་ལས་གང་ག་ལ་ཆེ་ག་ཚོད་བེད་སྤྱོད་བཏང་ཡ་འདུག་བ། ཞི་བའི་ལས་དང་རྒྱས་པའི་ལས་དང་དབང་གི་ལས་དང་དྲག་པོའི་ལས་དང་ལས་རབ་འབྱམས་པ་རེད་བ། ཐམས་ཅད་ལ་བེད་སྤྱོད་བཏང་ཡ་ཡོད། དེ་ག་རེ། བོ་དྷི་ཙི་དེ་རེད། འོ་དེ་རེད། བོ་དྷི་པུ་ཏྲ་ཅེ་བ་ཟེར་དེ་རེད། འོ། མིང་དེ་རེད། ད་མིང་རེད་དེ། འོ་དེ་རེད། ད་དེ་པུ་ཏྲ་ཅེ་བ་ཟེར་དེ་ཨེ་ནི་ཚིག་དེ་ཉམས་ནས་བོ་དྷི་ཙི་ཆགས་རེད། དེ་སྐྱོགས་སྟོན་ལོ་ཙཱ་བ་གི་དག་ཡིག་ལི་ཤི་གུར་ཁང་ནང་ཡོད་རེད། མཁྱེན་སོང་ང་། འོ་དེ་ངས་ཚིག་མཛོད་ནང་བྲིས་ཡོད། དེའི་ཆེད། ད་ད་ལྟ་རེད་སོང་ང་། ད་ཕྲེང་བ་གི་རྒྱུ་དེ་རེད་སོང་བས། ཕྲེང་བ་རྒྱུ་རེད་སོང་བ། ད་ཕྲེང་བ་གི་རྒྱུ་དེ་བྱས། ད་ཕྲེང་བ་གི་རྒྱུ་དེ་བྱས། དེ་འདྲའི་རེད་བྱས། ད་ཕྲེང་བ་རྒྱུ་བྱས། ད་ཕྲེང་བ་གི་གྲངས་ཀ་ཡོད། ད་གྲངས་ཀ། ད་གྲངས་ཀ་ཡོད་རེད་བ། ད་གྲངས་ཀ་ལ་འོ་ག་ཚོད་ཡོད་ཟེར་ན། སམ་བུ་ཊ་ལས། སམ་བུ་ཊ་ལས། སྔགས་ཀྱི་སྒྲུབ་པ། སྔགས་ཀྱི་སྒྲུབ་པ་50་སྟེ། སྔགས་ཀྱི་སྒྲུབ་པ་50་སྟེ། དབང་ལ་དེ་ཡི་ཕྱེད་ཉིད་དོ། བརྒྱ་ཕྲག་གཅིག་ནི་ཞི་བ་ལ། དེ་བཞིན་རྒྱས་ལ་ལྷག་པར་བརྒྱད། མངོན་སྤྱོད་ལ་ནི་62། ཁྱད་པར་དུ་ནི་ལས་ལ་སྦྱར། ད་དེ་འདྲ་མཁའ་སྤྱོད་ཀྱི་རྒྱུད། ད་སམ་བུ་ཊའི་རྒྱུད་ནང་དེ་འདྲ་གསུངས་འདུག་བ། ད་སྔགས་ཀྱི་སྒྲུབ་པ་50་སྟེ་ཟེར་དེ་ག་ཟེར་བ་ཟེར་ན། སྔགས་ཀྱི་སྒྲུབ་པ་ཟེར་དེ་འདི་རེད་དོ། ལས་ཐམས་ཅད་པའི་སྔགས་ཟེར་གྱི་འདུག་བ། ལས་ཐམས་ཅད་པ་ཟེར་ན་ཕལ་ཆེར་ལས་རབ་འབྱམས་མིན་འགྲོ། ལས་རབ་འབྱམས་ཟེར་གྱི་འདུག་བ། འོ་ལྗང་གུ་དེ་ལས་རབ་འབྱམས་མཚོན་གྱི་ཡོད་བ། འོ་དེ་གི་བྱས་ཙང་ལས་རབ་འབྱམས། ལས་རབ་འབྱམས་དེ་ལ་ལས་རབ་འབྱམས་ཡིན་ན་ཨ་ནི་ག་རེ། ཕྲེང་བའི་གྲངས་ཀ་དེ་ག་ཚོད་དགོས་རེད། 50། 50་གཅིག་པོ་དགོས་ཀྱི་འདུག་བ། 100་ཐམ་པ་དགོས་ཀྱི་མི་འདུག 50་བྱས། 50་གི་བཟོས་རྒྱུ་རེད། ཕྲེང་བ་ཐུང་ཐུང་འདྲ་ཆགས་ཀྱི་རེད་བ། 50་བྱས། ཨ་ནི་དབང་ལ་དེ་ཡི་ཕྱེད་ཉིད་དོ་ཟེར། དབང་གི་ལས་སྒྲུབ་མཁན་ཡིན་ན། ཨ་ནི། ཨོ་ག་ཚོད། 50་གི་ཕྱེད་ག་ཚོད་རེད། 25། ཨོ་ད་25་རེད། དབང་ལ་25་རེད་ཤག་མཁྱེན་སོང་ང་། ལས་ཐམས་ཅད་པ་ལ། ག་ཚོད། 50། 50། 50་གཅིག་པོ་རེད། ད་50་གཅིག་པོ། ཨ་ནི། དབང་ལ་ག་ཚོད། 25། 50་གི་ཕྱེད་25་རེད། 25་བྱས། བརྒྱ་ཕྲག་གཅིག་ནི་ཞི་བ་ལ་ཟེར། ཞི་བ་ལ་ག་ཚོད། 100་ཐམ་པ། འོ་ད་100་ཐམ་པ་གཅིག་པོ་མ་གཏོགས་ཡོད་མ་རེད། ད་101་ཟེར་ཡ་དང་108་ཟེར་ཡ་དེ་འདྲ་ཡོད་མ་རེད། ད་108་དེ་ག་རེ། རྒྱས་པ་ལ། རྒྱས་པ་ལ། ད་རྒྱས་པའི་ལས་དེ་ཚེ་བསོད་རྒྱས་ཡ་དང་། ཨ་ནི་ལུང་རྟོགས་ཀྱི་ཡོན་ཏན་དེ་ཚོ་རྒྱས་ཡ་ཡིན་ན་ག་རེ་དགོས་རེད་ད། ཆེད་དུ་བསྙེན་པ་བསྡད་ཀྱི་ཡིན་ན་108། ཨ་ནི་ཞི་བ་ལ་ག་ཚོད། 100། རྒྱས་པ་ལ་ག་ཚོད། 108། ཨ་ནི་ལས་ཐམས་ཅད་པ་ལ་ག་ཚོད། 50། དབང་གི་ལས་ལ་ག་ཚོད། ཨོ་འདིར་25་བྱས། དེ་སོང་ང་། མངོན་སྤྱོད་ལ་ནི་62། མངོན་སྤྱོད་ཟེར་ན་ག་རེ། དྲག་པོ། མངོན་སྤྱོད་ཟེར་ན་ག་རེ། དྲག་པོ། མངོན་སྤྱོད་ཀྱི་ལས་ཟེར་དང་དྲག་པོའི་ལས་དང་། དྲག་པོ་ལ་ག་ཚོད་རེད། 60་ཐམ་པ་རེད་ཤག་ཨོ་དེ་རེད། 60་དང་ཨོ་ད་རེད་སོ། ད་ཡིན་ད་ཡང་བསྐྱར་ཅིག་གསུངས་དང་ཡ། ཡ། ཞི་བ་ལ་ག་ཚོད། དང་པོ་ངེད་ལ། ལས་ཐམས་ཅད་པ་ལ་ག་ཚོད། 50། དབང་ལ་ག་ཚོད། ཞི་བ་ལ་ག་ཚོད། ཨ་ནི་རྒྱས་པའི་ལས་ལ་ག་ཚོད། ཨོ་ད་ནམ་རྒྱུན་108་བྱས་དེ་རེད། མཁྱེན་སོང་ང་། 108་བྱས། ཨ་ནི་དྲག་པོ་ལ་ག་ཚོད། 60། ཨོ་གྲངས་ཀ་དེ་60་མ་གཏོགས་དགོས་ཀྱི་མི་འདུག་ད། དེ་རྒྱུ་མཚན་ག་རེ་ནས་ཤེས་མ་སོང་ད། འོ་ད་དེ་འདྲ་རེད་ཤག་ད། མཁྱེན་སོང་ང་། དེ་ཡི་རྒྱུད་ཁོ་རང་གི་ཚིག་རེད་ད། རྒྱུད་ཀྱི་ཚིག་རྒྱུད་ཚིག་རེད། འོ་ད་དེ་ཚོ་གནད་འགག་ཏན་ཏན་ཡོད། ད་ང་ཚོ་ད་ལྟ་ང་ཞིབ་འཇུག་དཔེ་ཞིབ་ཚགས་པོ་དེ་འདྲ་བྱེད་ཡ་རག་མ་སོང་། མང་ཆེ་དབུ་མ་ལྟ་དེ་རེད་བ། ག་ཚོད། དབུ་མ་འཇུག་པ། འདི་བྱས། ད་དེ་ནས་ག་རེ། ད་ནམ་རྒྱུན་ང་ཚོ་ད་ ད་108་ཡོད་རེད་བ། ད་108་དེ་ང་ཚོས་ཧ་གོ་ཡ་མི་འདུག 108་གྲངས་ཀ་108་དེ་རྒྱུ་མཚན་ག་རེ་ཡིན་མིན་མི་ཤེས། ད་ཁ་ཤས་ཚར་ཚར་མང་པོ་བཤད་ཡ་འདུག་དེ་ཁུངས་དག་པོ་ཞིག་མི་འདུག་བཤད་ཡ། ད་108་དེ་རྒྱས་པ་ལ་རེད་དོ། རྒྱས་པའི་ལས་རེད་བ། ཚེ་བསོད་རྒྱས་ཡག་གི་ཆེད་དུ་ནི་བསྙེན་པ་དང་འདི་འདྲ་བསྡད་པ་ཡིན་ན་108་བྱེད་དགོས་འདུག་གྲངས་ཀ་དེ་ལ་108་བྱེད་དགོས་འདུག་རེད་བ། གྲངས་ཀ་108། ད་ཞི་བའི་ལས་སྡིག་པ་བཤགས་ཡ་ལ་འདི་འདྲ་ཡིན་ན་100་ཐམ་པ་གཅིག་པོ་རེད་ཤག་རེད་བ། ད་ང་ཚོ་ནམ་རྒྱུན་རེད་བ། འོ་རེད། ད་འདི་བྱས་ད་ཡོང་ད་ལག་ལེན་ལ་རེད་བ། ལག་ལེན་ལ། ད་ཕྱག་ལེན་ཟེར་གོ་རེད་བ། རེད་བ། ཕྱག་ལེན་ལ་ག་རེ་ཡོད་རེད་ཟེར་ན། ཨོ་111་བཟོ་གི་རེད་དེ། མཁྱེན་སོང་ང་། ཕྱག་ལེན་ལ། ཕྲེང་བ་དེ་ལ་111་བཟོ་གི་རེད། རྒྱུ་མཚན་ག་རེ་ཟེར་ན་རྒྱུ་མཚན་ཡང་དག་ཡོད་དེ་ལ། དེ་ལ་རྒྱུ་མཚན་ཡོད་རེད། ག་རེ་རེད་ཟེར་ན། སྔགས་100་ཐམ་པ་བགྲངས་ན། ཆད་ལྷག་དེ་འདྲ་ཡོང་གི་ཡོད་རེད། ཆད་ལྷག་10་ཡོང་གི་ཡོད་རེད། མཁྱེན་སོང་ང་། སྔགས་100་བགྲངས་ན་ཆད་ལྷག་ག་ཚོད་ཡོང་གི་རེད། ཆད་ལྷག་10་ཡོང་གི་རེད། བྱས་ཙང་འདི་10་དེ་རེད། བསྣན་པའི་110། ད་10་བགྲངས་ན་གཅིག་ཆད་ལྷག་འགྲོ་གི་ཡོད་རེད། མཁྱེན་སོང་ང་། དེ་ཡིན་ཙང་། ཨོ་ཨེ་ནི་111་འདུག་ཟེར་རེད། ད་མཁྱེན་སོང་ང་། དང་པོ་100་ཐམ་པ་བགྲངས་ཡིན་ན་ཡར་མར་བྱེད། ད་མཚམས་མཚམས་སེམས་ཡེངས་ཀྱི་རེད། སེམས་མཚམས་འདྲ་མི་འདྲ་བྱེད་ཀྱི་རེད་བ། ཨོ་དེ་འདྲ་བྱས་ནས། ཨོ་ད་སྔགས་མ་དག་ག་ད་དེ་འདྲ་དང་འདྲ་མི་འདྲ་བྱས་གང་བྱས་དེ་འདྲ་བྱས་ནས། ཆད་ལྷག་འགྲོ་གི། ཆད་ལྷག་འགྲོ་གི་འདུག་ཨེ་ནི་10་ཆད་ལྷག་འགྲོ་གི་ཡོད་བྱས་རེད། 10་ཆད་ལྷག་འགྲོ་དུས་ད་110་རེད་སོང་ང་། ད་10་འདོན་དུས་སྒང་ལ་གཅིག་ཆད་ལྷག་འགྲོ་གི་རེད་བྱས་རེད། དེ་ཡིན་ཙང་ད་ག་ཚོད་རེད་སོང་། 11། 111། 111་བྱས་ན་ཡག་པོ་ཡོད་རེད། ཨེ་ནི་གཞུག་མ་འབུམ་གཅིག་འགྲོ་དུས་ཨེ་ནི་ཆིག་འབུམ་ཆིག་ཁྲི་ཆིག་སྟོང་རེད་པས། ཆིག་འབུམ་ཆིག་ཁྲི་ཆིག་སྟོང་འགྲོ་གི་རེད་བ། ཨོ་དེ་འདྲ་ཞིག་འགྲོ་གི་རེད། ཡག་པོ་འདུག་བ། ཏག་ཏག་བྱེད་ཀྱི་རེད། མཁྱེན་སོང་ང་། ཨོ་11་བྱས་ན་ཡག་པོ་རེད། 11་བྱས་ན་ཡག་པོ་རེད། ངས་ནམ་རྒྱུན་མཚམས་ཀྱི་བསྡད་ཡག་དེ་ཚོ་11་ཡོད། ད་འདི་ལ་ཡོད་མེད་མི་ཤེས། ཨོ་དེ་འདྲ་རེད། མཁྱེན་སོང་ང་། ཨོ་དེ་བྱས། དེ་བྱས། ད་ག་རེ་རེད་སོང་། ཕྲེང་བ་གི་རྒྱུ་དེ་བྱས། ཕྲེང་བ་གི་གྲངས་ཀ་རེད་སོང་ང་། གྲངས་ཀ་བྱས། ད་གསུམ་པ་ཕྲེང་ཐག་རེད། ད་སྲད་བུ་ཟེར། ས་ར་བཏགས་སྲ་ད་སྲད་བ་ཞབས་ཀྱུ་བུ། སྲད་བུ་ཟེར་ན་ག་རེ། སྐུད་པ། ཨོ་སྐུད་པ་ཕྲེང་ཐག་དེ་རེད། ཕྲེང་ཐག་ད་ཕྲེང་ཐག་དེ་ག་འདྲ་ཞིག་དགོས་རེད་ཟེར་ན། ད་དེ་ཡ་ཨལ་གོ་ཕྲེང་ཐག་དེ་ག་འདྲ་ཞིག་དགོས་རེད་ཟེར་ན། གསེར་གྱི་སྐུད་པའམ། གསེར་གྱི་སྐུད་པའམ་གཞོན་ནུ་མ་ཡན་ལག་མ་ཉམས་པས་བཀལ་བའི་རས་བལ་གྱི་སྐུད་པ་ལ་བྱ་བ་རྡོ་རྗེ་མཁའ་འགྲོ་ལས་བཤད་དེ་དགུ་སྒྲིལ་བྱའོ། འོ་དེར་དགུ་སྒྲིལ་བྱའོ། ད་དེ་ག་རེ་ཟེར་དགོས་རེད་ཟེར་ན། ང་ཚོ་ད་ག་སེ་སྐུད་པ་གཉིས་ཡར་བསྒྲིལ་ཏེ་འདི་འདྲ་བྱས་མ་རེད་ད། རེད་བ། སྐུད་པ་དགུ་སྒྲིལ་དགོས་རེད། སྐུད་པ་དགུ་ཚད་ལྡན་བྱས་ན་སྐུད་པ་དགུ་སྒྲིལ་དགོས་རེད། དེ་མཚན་དོན་ཞུ་སླེབས་ཀྱི་རེད། སྐུད་པ་དགུ་སྒྲིལ་དགོས་རེད་ད། མཁྱེན་སོང་ང་། སྐུད་པ་དགུ་སྒྲིལ། དགུ་སྒྲིལ་བྱེད་དགོས། དགུ་སྒྲིལ། སྐུད་པ་དགུ་སྒྲིལ་དགོས་རེད། སྐུད་པ་དེ་ཡང་ང་ཚོ་ད་ག་སེ་སྤོ་ལགས་རྨོ་ལགས་དང་ཨ་ནི་ད་ག་སེ་མི་ཡ་ད་ལོ་50་ང་གྲངས་ལས་ས་ངའི་སོགས་དེ་འདྲ་དང་ཨོ་དེ་འདྲ་གི་སྒྲིལ་ཡ་མ་རེད། བུ་མོ་གཞོན་ནུ་མ། ཨོ་ཡིན། ཨོ་ཁ་སོ་དེ་འདུག་བ། ཁ་ས། གཞོན་ནུ་མ་ཡན་ལག་མ་ཉམས་པ། གཞོན་ནུ་མ་ཡན་ལག་མ་ཉམས་པ་ཟེར་ན་རྒྱ་གར་གྱིས་རྩ་ཆེན་པོ་བརྩི་གི་འདུག་བ། ནེ་པཱལ་དེ་བ་བུ་མོ་དེ་ཚོ་ལ་ཀུ་མ་རི་ཟེར་དེ་ལྷ་མོ་ནང་བཞིན་བརྩི་གི་འདུག་བ། དེ་གནད་འགག་ཅིག་འདུག་བ་ཁོ། ཨོ་ག་ཟེར་བ་ཟེར་ན་འདི་རེད། སྐྱེས་པ་དང་མ་འཕྲད་པའི་རེད་བ། ཨོ་དེ་འདྲའི་གི་བུད་མེད་དེ་ཀུ་མ་རི་ཟེར་གི་རེད་བ། རྒྱ་གར་ཀུ་མ་རི་ཟེར་གི་རེད་བ། ཨོ་དེ། དེ་ནས་བུ་མོ་གཞོན་ནུ་མ་དེ་ཚོ་གི་དཔེར་ན་ལོ་12་13་བྱས་པ་དེ་འདྲ་ཡོད་རེད་བ། 14་15་བྱས་པ་དེ་འདྲ་ཡོད་རེད་བ། སྐྱེས་པ་དང་མ་འཕྲད་པ། ཨོ་དེ་འདྲའི་བུ་མོ་གཅིག་གིས་ཨ་ནི། ད་དཔེ་དེ་ལག་པ་དེ་ཚོ་གཙང་མ་བཀྲུས་བྱས། ཨོ་དེ་འདྲ་བྱས་ནས་དེ་འཁྱེར་དགོས་འདུག་བ། དེ་སྐད་བཤད་རྒྱུ་དགོས་འདུག་བ། དེ་འདྲས་སྐད་དགོས། དེ་མཚོན་དོན་འདུག་བ། དངོས་གནས་དྲང་གནས་ཀྱི་སྔགས་ཉམས་ལེན་ཡག་པོ་བྱེད་མཁན་དང་དངོས་གནས་ཀྱི་ཅིག་ད་དཔེ་མཉེན་གཤིན་དེ་ངས་དེ་འདྲས་ནི་ཡིན་གཅིག་མིན་གཅིག་བྱེད་བར་དེ། ད་ད་ག་ཟེ་ལས་རུང་དེ་འདྲས་དེ་ངས་ནི་ཏོག་ཙམ་དྲག་གི་རེད་བ། དངོས་གནས་ཀྱི་མཉེན་གཤིན་དེ་ངས་ནི་ཁོ་ལ་ཏན་ཏན་གྱི་ཅིག་རྟེན་འབྲེལ་གྱི་གནད་བརྗོད་ས་རེད་འདི་ལ། ཁོ་ལ་ཡང་རྟེན་འབྲེལ་གྱི་ག་སོགས་རེད། གནད་ཆེན་པོ་བརྗོད་ས་རེད། དེ་ཡིན་ཙང་བུད་མེད་ལོ་ཆུང་ཆུང་རེད་བ། འགོ་འདི་འགོ་འདི་འགོ་འདི། བུད་མེད་ཨེ་ནི་ག་སོགས་རེད་པས། ལོ་ཆུང་ཆུང་། འོ་ད་ཡན་ལག་མ་ཉམས་པ། འོ་དེ་འདྲའི་སྐྱེས་པ་དང་མ་འཕྲད་པའི། འོ་བུད་མེད་ལོ་ཆུང་ཆུང་དེ་འདྲའི་གི། འོ་དེ་འདྲའི་གི་ད། ད་ག་སོགས་རེད། བུད་མེད་གཅིག་གི་རེད་བ། བུ་མོ་གཅིག་གི་ད་ང་ཚོ་ཡིན་ན་ཡོད་རེད་བ། དཔེར་ན། ངའི་ཚ་བོ་ཚ་མོ་སོགས་དེ་འདྲ་ཡོད་རེད་བ། འོ་དེ་ཚོ་གི། དེ་ནས། ག་སོགས་རེད། འོ་དེ་འདྲའི་གི་དེ་ནས། འདི་བྱས་ནས། ག་ས། འོ་དེ་འདྲའི་གི་སྐད་བཞག་ཆོག་ཅིག་འོ་དེ་འདྲའི་གི་སྐད་བཞག་ཆོག་ཅིག་འོ་དེ་འདྲ་ཞིག་གོ་མཁྱེན་སོང་ཨ། དེ་བྱས། ད་དེ་ནས་ད་དེ་ད་གསེར་གྱི་སྐུད་པ་ཟེར་དེ་དེར་མི་ཤེས། ག་རེ་ཟེར་ཡ་ནི་གསེར་གྱི་སྐུད་པ་ཅིག་ག་འདྲ་བྱས་ནི་མི་ཤེས། གསེར་གྱི་སྐུད་པའམ་གཞོན་ནུ་མ་ཡན་ལག་མ་ཉམས་པས་བཀལ་བའི་རས་བལ་གྱི་སྐུད་པ། རས་བལ་ཟེར་ན་འདི་རེད། བལ་ག་ས་འདི་རེད། སྲིན་བལ་ཟེར་ཏེ་ང་ཚོ་རྣམས་ཀྱི་སྲིན་བལ་འདུག་བ། སྲིན་བལ། སྲིང་བལ་ཟེར་གི་འདུག་བ། འོ་དེ། འོ་དེ་འདྲས་ཀྱི་སྐེ་བཞག་རྒྱུ། ད་སྲིང་བལ་ང་ད་དེ་ཡིན་གཅིག་མིན་གཅིག་དེ་འདྲས་དགོས་ཡ་ཅིག་ཡོད་ཀྱི་མ་རེད། ང་ཚོ་ད་འདྲ་མི་འདྲ་དེ་འདྲས་འདུག་བ། དེང་སང་མཁྲེགས་པོ་དེ་འདྲས་འདུག་བ། དེ་འདྲས་བྱས་ནས་འགྲིག་གི་རེད་བ། ད་ག་ཅི་མགོ་དེ་ཡིན་གཅིག་མིན་གཅིག་དགོས་རེད། མཁྱེན་སོང་བ། སྐུད་པ་དགུ་སྒྲིལ་བྱས། ཨ་ནི་བུད་མེད་ཡན་ལག་མ་ཉམས་པའི་བུད་མེད་གཞོན་ནུ་མ་ཅིག་གཞོན་ནུ་མ་ཅིག་ལ་སྐེ་བཅུག་རེད་བ། འོ་དེ་འདྲས་བྱས། སྐེ་ནས་ཨ་ནི་དགུ་སྒྲིལ་བྱས་ད་ལྟ་རེད་སོང་བ། འོ་དེ་བྱས། འོ་དེ་རྒྱུད་ནང་གསུངས་ཤག་འོ་དེ་འདྲས་བྱས་ན་སྔགས་རིམ་ཆེན་མོ་ནང་དེ་འདྲས་གསུངས་ཤག་འོ་དེ་བྱས། ད་སྐུད་པ་དགུ་སྒྲིལ་བྱས་པའི་རྒྱུ་མཚན། ད་སྐུད་པ་དེ་ལ་དགུ་འདུག་བ། དགུ་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། འདི་ལྷ་དགུ་མཚོན་གྱི་ཡོད་རེད། ད་ལྷ་དགུ་དེ་ག་རེ་རེད་ཟེར་ན། གསང་བ་འདུས་པ་ནང་ལ་ད་གཞུག་མ་སླེབས་ཀྱི་རེད་བ། ཁ་ཅིག་ང་ཚོ་རོབ་ཙམ་འགྲོ་ཡིན་པ། འོ། བྱམས་པ་ལ་སོགས་པ་བརྒྱད་འདུག་བ། འོ། ད་དེ་ཚོ་གང་ག་བྱང་ཆུབ་སེམས་དཔའི་རྣམ་པ་བཟུང་བ་རེད་མ་གཏོགས་དོན་ལ་རྒྱལ་བ་རྡོ་རྗེ་འཆང་གི་སྐུ་ཡི་རྣམ་སྤྲུལ་རེད། མཁྱེན་སོང་ང་། སྐུ་ཡི་རོལ་པ་རེད། མཁྱེན་སོང་ང་། འོ་དེ་རེད། སྐུ་ཡི་རོལ་པ། མ་གཏོགས་ཅིག་གི་དེ་ཚོ་ཡང་ད་ག་བྱང་ཆུབ་སེམས་དཔའ་དཀྱུས་མ་དེ་འདྲ་མ་རེད། སྐུ་བྱང་ཆུབ་སེམས་དཔའི་ཚུལ་བཟུང་བ་རེད། མཁྱེན་སོང་ང་། འོ་དེ་བྱས། ད་འདི་བརྒྱད་དེ་ག་རེ་རེད་ཟེར་ན། ད་ལྷ་དགུ་དེ་ག་རེ་རེད་ཟེར་ན། གསང་བ་འདུས་པའི་ནང་འབྱུང་བ་ལྟར། ཕྱག་ན་པདྨ། ཕྱག་ན་པདྨ་ཟེར་ན་ག་རེ། སྤྱན་རས་གཟིགས་རེད་བ། སྤྱན་རས་གཟིགས་ཀྱིས་གཅིག་བྱས། འཇམ་དཔལ་གྱིས་གཉིས་བྱས། མ་རེད་གོ། སྤྱན་རས་གཟིགས་ཀྱིས་གཅིག་བྱས། ཨ་ནི། བྱམས་པ་གིས་གཉིས་བྱས། ནམ་མཁའ་མཛོད་ཀྱིས་གསུམ་བྱས། ཀུན་ཏུ་བཟང་པོ་གིས་བཞི་བྱས། ཕྱག་ན་རྡོ་རྗེ་གིས་ལྔ་བྱས། འཇམ་དཔལ་གྱིས་དྲུག་བྱས། སྒྲིབ་པ་རྣམ་སེལ་གྱིས་བདུན་བྱས། ས་ཡི་སྙིང་པོ་གིས་བརྒྱད། དེ་ཁ་སང་ངས་མ་འགྲོ་ས་ད་གཞུག་མ་ཡོང་གི་རེད། ད་དེ་ཚོ་ད་ཞེ་པོ་ཅིག་ཡོང་གི་རེད། ད་བསྐྱེད་རིམ་ཁྲིད་རོགས་སང་ཉིན་གནངས་ཉིན། འོ་ད་གང་ཅི་བྱང་ཆུབ་སེམས་དཔའ་བརྒྱད་ཟེར་འདུག་བ། འོ་དེ་སེམས་དཔའ་བརྒྱད་ཟེར་དེ་རེད། ད་སེམས་དཔའ་བརྒྱད་དེ་བརྒྱད་བྱས། འདི་སྒང་ལ་རྒྱལ་བ་རྡོ་རྗེ་འཆང་། རྒྱལ་བ་རྡོ་རྗེ་འཆང་མནན་ནས། ད་དགུ་མཚོན་གྱི་འདུག་བ། ད་ག་འདྲ་འདུག་ཡ། ད་འདི་སྒང་ལ་སྒོམ་ཐུབ་ས་རེད་པས་ང་ཚོས། རེད་བ། སྐུད་པ་འདི་ཡ་ཞེ་པོ་མཚོན་དོན་འདུག་བ། རེད་བ། སྐུད་པ་འདི་ད་ག་བ་ག་རེད་མི་འདུག་བ། འོ་དེ་ཚོ་ཡིན་ན་བྱས་ཙང་ད་ང་ཚོ་ནམ་རྒྱུན། དེ་ག་སོ། སྔགས་འདི་འདྲ་བགྲང་དུས་རྐང་པ་ལག་པ་འཆང་འདི་འདྲ་བྱས་ཏེ་ང་མཐོང་རེད་བ། ཙག་ཁ་དཔེ་བསགས་སུ་དྲན་གྱི་འདུག་རྐང་པ་ལག་པ་འཆང་གང་བྱུང་མི་བྱེད་ཀྱི་འདུག་བ། དེ་བྱེད་ཉན་མ། ད་ད་དུང་སྔགས་བགྲང་ཡ་དེ་འདྲ་ཡིན་ན་ད་རྩ་ནས་ཆབ་གསང་བཏང་ས་དེ་འདྲ་ཁེལ་ཉན་མ་རེད། མཁྱེན་སོང་ང་། འོ་ད་ནམ་རྒྱུན་ད་ག་སེ་དེ་འདྲ་བེད་སྤྱོད་བཏང་ད་ངས་འདི་ཟེར་བ་དེ་འདྲ་ཁོ་ང་ཚོ་མ་སོང་ད། འོ་འདི་ལ་ཁ་སོ་རེད། བྱེད་ཐབས་མི་འདུག་བ། མ་གཏོགས་ཅིག་སྤྱིར་བཏང་ང་རང་ཚོ་སྔགས་བགྲང་ཡ་བསྙེན་པ་བགྲང་དེ་འདྲའི་རྩ་ཉིད་ནས་ཁེལ་ཡ་ཡོད་མ་རེད། ཙང་མི་ལ་བསྟན་ཡ་ཡོད་མ་རེད། བྱས་ཙང་ལབ་ཀྱི་འདུག་བ། ཡང་དེ་ངས་དེ་ཡ་མཐོང་གི་མ་རེད། ད་ད་ལྟ། སྦས་བཞག་བཞག་གཞུག་མ་ང་ཤི་སོང་ན་ནི་ད་སྲིད་ཤོག་ཨ། ག་འདྲ་འདུག་ཁྱེད་དམིགས་བསལ་གང་ཡང་ཡོད་མ་རེད། ད་ག་ས་སོ་སོ་གི་འདི་ཁ་སོ་རེད། འདི་རེད་བ། གསང་བའི་ཁ་སོ་ད་དམ་ཚིག་གི་རྫས་རེད་བ། བསྟན་ཆོག་མ་རེད། མཁྱེན་སོང་བ། བསྟན་ན་དེ་བར་ཆད་དང་དེ་འདྲ་ཡོང་གི་ཡོད། སོ་སོ་ཅིག་ལམ་སྒྲུབ་པ་ལ་བར་ཆད་ཡོང་གི་ཡོད། མཁྱེན་སོང་བ། འོ་དེ་འདྲ་རེད། དེ་བྱས། འོ་དེ་འདི་ག་ལྷག་པར་དུ་ནི་གསང་དགོས་རེད་བ། གསང་ཞིང་སྦས་པས་སྒྲུབ་དགོས་རེད་བ། དེ་བྱས། ད་ལྷ་ཡ་འདི། སྐུད་པ་དགུ་སྒྲིལ་བྱས་དེ་ག་རེ་ཡིན་ས། ལྷ་དགུ་མཚོན་གྱི་རེད། ཨོ། སེམས་དཔའ་བརྒྱད་དང་ཨ་ནི་རྒྱལ་བ་རྡོ་རྗེ་འཆང་མནན་པའི་དགུ་དེ་མཚོན་གྱི་རེད། དེ་བྱས། ད་དེ་ལ་སམ་བུ་ཊ་གི་འདི་ན་མང་པོ་འདུག་དེ་ད་ཀློག་མི་དགོས་ཀྱི། ཕྱོགས་དང་མཚམས་ནི་བརྒྱད་རྣམས་ཀྱི། དབུས་སུ་དགུག་པ་སངས་རྒྱས་ཀྱི། ལྷ་ནི་དགུ་སོགས་སྲད་བུ་ལ། ལྷ་དགུས་བྱིན་གྱིས་བརླབ་པར་བྱ། ད་དེ་ལྷ་དགུ་གིས་བྱིན་གྱིས་བརླབ་བྱ། ལྷ་དགུ་གིས་བྱིན་གྱིས་བརླབ་བྱ་ཡ་ད་ལས་སླ་པོ་ཡོད་མ་རེད། ཞེས་སྲད་བུ་དགུ་སྒྲིལ་བྱ་བ་ཙམ་ལས། རྒྱུ་གང་ལས་བྱ་བ་སོགས་རྒྱས་པར་མ་གསུངས་ཤིང་། གདན་བཞི་ལས་ཁྱད་རྐྱེན་གྱི་ཁྱད་པར་ནི། ཁྱད་རྐྱེན་ད། འགྲིག་ངེས་སྦྱོར་བ། ཁྱད་པར་ནི་ག་ས། ཁྱད་པར་ནི་གཟུགས་སོགས་ཤིན་ཏུ་མཛེས་པ་དང་། བུད་མེད་དེ་གཟུགས་མཛེས་པ། མཛེས་མ། ཨེ་ནི་གཙང་ཞིང་དྲན་ལྡན་སྙན་པར་སྨྲ། ཨོ་གཙང་སྦྲ་ཡོད་ངེས་དང་། ཨེ་ནི་དྲན་པ་དང་ལྡན་པ། ཁ་མིག་ཡ་མ་དེ་འདྲ་གོ་དཔེ་ཆ་ལ་དེ་འདྲ་ལ། འདོད་རྔམ་ཆེན་པོ་དེ་འདྲ་དང་། ཨོ་དེ་འདྲ་ཚོ་དངོས་གནས་སོ་སོ་ལ་ཡག་པོ་ཡོད་མ་རེད་ད། ཨོ་དཔེར་ན་ང་ར་བ་ཅིག་རོགས་མཚམས་བསྙེན་ཆེན་དེ་ཨེ་ནི། ཨོ་ད་མི། བུ་མོ་གཞོན་ནུ་མ་སེམས་པ་དེ་བཟང་པོ་ཡོད་ངེས། པས་ཁོ་ན་དེ་འདྲ་བྱས་ན་ཡང་དེ་དེ་སོ་སོ་ལ་གནོད་ཀྱི་རེད། རེད་བ། སེམས་པ་བཟང་པོ་ཡོད་ངེས། སེམས་རྒྱུད་བཟང་པོ་ཡོད་ངེས། སྐད་ཆ་གང་བྱུང་མ་བྱུང་མ་བཤད་ངེས། ཨོ་དེ་འདྲ་དེ་ཡག་ག་ཅིག་གདམ་དགོས་རེད། མཁྱེན་སོང་བ། གདམ་ཡག་ཡོད་རེད། ཨོ། ཁྱད་རྐྱེན་ཁྱད་པར་ནི་གཟུགས་སོགས་ཤིན་ཏུ་མཛེས་པ་དང་། དེ་གཟུགས་མཛེས་པོ་དགོས་ཀྱི་འདུག་བ། རྟེན་འབྲེལ་ཡོད་རེད་བ། གཟུགས་སོགས་ཤིན་ཏུ་མཛེས་པ་དང་། གཙང་ཞིང་གཙང་མ་ཡིན་ངེས། གཙང་སྦྲ་ཡོད་ངེས། དྲན་ལྡན། ཨོ་དྲན་པ་དང་ལྡན་པ། དྲན་ཤེས་བཞིན་དང་ལྡན་པ། ཨེ་ནི་སྙན་པར་སྨྲ་བ། ཨོ་ཁ་ཚིག་འཇམ་པོ། ལབ་ངེས། ཁ་ངན་ཚིག་ངན་དེ་འདྲ་མ་ཡིན་པ། ཨོ་དེ་ཡིས་བཀལ་བའི་བགྲང་ཕྲེང་གིས། གྲོལ་བའི་དངོས་གྲུབ་སྐྱེ་བར་འགྱུར་གསུངས་འདུག་བ་དེ། ཨོ་དངོས་གྲུབ་སྐྱེ་གི་རེད། དེ་ཁོ་རྫས་ཀྱི་གཅིག་ཡོད་ས་རེད་བ། ཁྱེད་ཚང་སྔགས་དེ་ལ་རྫས་ཀྱི་ནུས་པ་ཞེ་པོ་ཅིག་ཡོད་རེད་ད། དེ་འདྲ་རེད། དེ་བྱས། ཞེས་གསུངས། སྡོམ་འབྱུང་ལས། ད་དེ། ད་ངས་མར་སྐྱོར་ན་འགྲིག་གི་འདུག་བ། སྡོམ་འབྱུང་ལས། ག་ས། སྡོམ་འབྱུང་ལས། ཇི་ལྟར་ལས་ཀྱི་ཁྱད་པར་གྱིས། བགྲང་ཕྲེང་སྲད་བུ་དག་ཀྱང་བྱ། བོང་བུ་རྔ་མོའི་སྤུ་དང་ནི། བྱ་རོག་སྒྲོ་དང་བསྲེས་པ་ཡི། རེངས་དང་བཀྲེས་པའི་ལས་དག་ལ། དེ་ཡི་སིལ་བུ་བསྒྱུར་བར་བྱ། རྟ་དང་མ་ཡི་སྤུ་ཡི་ནི། དབྱེ་བས་སྦྲང་ཕྲན་སིལ་བུའོ། ཁྱི་སྤུ་དང་ནི་བསྲེས་པ་ཡི། དུར་ཁྲོད་སྐྲ་ཡི་སིལ་བུ་ཡིས། དྲག་པོའི་ལས་ལ་སྦྱར་བྱ་ཞིང་། ད་དེ་ཚོ་ཆ་ཚང་ལབ་མི་དགོས་བྱེད་ཡ། འོ་དེ་འདྲ་རེད་ཤག་རེད་ཤག་ཨ་ནི་གཞོན་ནུ་མས་བྱས་སིལ་བུ་ཡིས། དགེ་བའི་ལས་ལ་བསྒྱུར་བར་བྱ་ཟེར་རེད་དོ། ད་རེ་རེ་ནས་འགྲེལ་བཤད་མི་དགོས་བྱེད་ཡ། ཞེས་སིལ་བུའི་སྐྱེ་བ་ཞིབ་པར་གསུངས་ལ། རྡོ་རྗེ་མཁའ་འགྲོ་ལས། གསེར་གྱི་སྐུད་པས་བསྒྱུར་བར་བྱ། ལས་རྣམས་ཀུན་བྱེད་དགེ་བ་ཡི། ཡང་ན་རལ་པའི་སྐུད་པ་ནི། བུ་མོ་གཞོན་ནུ་གཟུགས་མཛེས་ཤིང་། ཡན་ལག་ཤིན་ཏུ་རྫོགས་པ་དང་། བློ་གྲོས་ལྡན་ཞིང་། འོ་དེ་དྲན་པ་ལྡན་ཞིང་ཟེར། བློ་གྲོས་རེད་ཤག་བློ་གྲོས། དེ་རྣམ་དཔྱོད་ཡོད་མཁན་ཟེར་བ་དེ། རིག་པ་ཡག་པོ་ཡོད་མཁན། ཨོ། བློ་གྲོས་ལྡན་ཞིང་ངག་འཇམ། ངག་འཇམ་མ་ཟེར་བ། ངག་འཇམ་པོ་སྨྲ་མཁན། ཡན་ལག་ཤིན་མར། དེ་ཡི་སྐྱེ་བའི་སྐུད་པས་བསྒྱུར། བསྒྱུར་དགོས་རེད། སྔགས་ཀྱི་དངོས་གྲུབ་གྲོལ་བར་འགྱུར། ད་སྔགས་ཀྱི་དངོས་གྲུབ་ཐོབ་གྲོལ་བ་ཐོབ་ཀྱི་རེད། ཞེས་གསུངས་ཏེ་བདེན་བཞི་ལས། གཟུགས་རྫོགས་ཞེས་སོགས་གསུངས་པ་ཡང་། འདི་དང་མཐུན་པར་གཞོན་ནུ་མ་མ་ཉམས་ཤིང་མ་ཉམས་པའི་ཁྱད་པར་དུའོ་ཟེར་ཞེས། ད་དེ་འདྲ་རེད་ཟེར་ཞེས་ཤེས་སོང་ཨ། ད་ག་འདྲ་རེད་སོ། ག་རེ་རེད། འདི་ག་རེ། གསུམ་པ་རེད་བ། གསུམ་པ་དེ་ག་རེ་རེད། ལ། ཨོ། ཕྲེང་ཐག་གི་ཁྱད་པར། ཨོ་ཕྲེང་ཐག་དེ་ག་ཚོད་དགོས་ཀྱི་འདུག་ཨོ་ཕྲེང་ང་སྐུད་པ་དགུ་སྒྲིག་མཉམ་དུ་སྒྲིག་དགོས་འདུག་བ། ཨོ་དེ་སྒྲིག་མཁན་དེ་བུད་མེད་དེ་ག་འདྲ་ཅིག་དགོས་འདུག་ཟེར་ན། བུ་མོ་གཞོན་ནུ་མ། ཡན་ལག་མ་ཉམས་པ། ཨོ་སྐྱེས་པ་དང་མ་འཕྲད་པའི་བུད་མེད་ད་ཀུ་མ་རི་ཟེར་དེ་རེད། ཨོ་དེ་འདྲ་ཅིག་དགོས་རེད། དེ་ཡང་དེ་ག་དེ་ཙམ་ཀུ་མ་རི་གདོང་མཛེས་པོ་ཡིན་པ་ཙམ་མ་ཟད་པ། སེམས་པ་བཟང་པོ་ཡོད་མཁན། རྣམ་དཔྱོད་ཡོད་མཁན། ཨ་ནི་ངག་འཇམ་པོ། ཨོ་གཟུགས་མཛེས་པོ་ཡོད་མཁན། ཨོ་དེ་འདྲ་ཅིག་དགོས་ཀྱི་འདུག་བ། དེ་རེད། དེ་འདྲ་རེད་བྱས། ད་དག་པ་ནི། ད་དག་པ་ད་མཚོན་དོན་སླེབས་ཀྱི་རེད། ད་མཚོན་དོན། རེད་བ། མཚོན་དོན་སླེབས་ཀྱི་རེད། ད་དག་པ་ནི་ཟེར། ཨོ་དག་པ་ནི། ཕྲེང་སྐུད་ཀྱི་གོང་དུ་བཤད་པ་དང་ལྷ་དགུ་དང་། ད་ཕྲེང་སྐུད་འདི་ལ་སྐུད་པ་དགུ་སྒྲིལ་རེད་བ། དེ་ད་གིན་བཤད་ཚར། བཤད་མ་ཐག་པ་ལྟར་ལྷ་དགུ་དེ་མཚོན་གྱི་འདུག་བ། ཕྲེང་སྐུད་འདི་གི་ལྷ་དགུ་དེ་མཚོན་བྱེད། ད་དེ་ནས་རི་ལུ། རི་ལུ་ཟེར་ན་ག་རེ། ཕྲེང་རྡོག་རེད། ཕྲེང་རྡོག་རི་ལུ་ཟེར་ན་ཕྲེང་རྡོག་རི་ལུ་ཟེར་ན་སྤྱིར་བཏང་རིལ་བུ་རེད་བ། རིལ་བུ། རི་ལུ་ལ་དང་རིལ་བུ་ལ་གཅིག་པ་རེད་བ། ད་རིལ་བུ་ཟེར་ཡ་དེ་ག་རེ། ཕྲེང་རྡོག་བྱས། ཕྲེང་རྡོག་གིས་ག་རེ་མཚོན་གྱི་རེད། དགྲ་བཅོམ་པ་མཚོན་གྱི་འདུག་རེད་བ། ཕྲེང་སྐུད་ཀྱིས་ག་རེ་ཟེར། ལྷ་དགུ་དེ་མཚོན། ཨ་ནི་ཕྲེང་རྡོག་གིས་ག་རེ་ཟེར། དགྲ་བཅོམ་པ་མཚོན། ད་དགྲ་བཅོམ་པ་ཟེར་ཡ་དེ་ཚིག་དེ་ངས་ད་ལྟ་སྤྱིར་བཏང་དགྲ་བཅོམ་པ་ཡིན་ན་ག་རེ་ཡིན་ན། ད་དེ་དགྲ་བཅོམ་པ་མཚོན་གསུངས་བཞག་དེ་བྱས། ད་འདི་ལ་མིང་ག་ལ་དེ་ཅི་ཞིག་འདུག་བ་དེ། ལ། མདོ་འཛིན་རེད་པས། བརྒྱ་དཔོན་རེད། ཡ་ཡ་རེད་རེད། དེ་རེད་དེ་རེད། མདོ་འཛིན་ཟེར་གི་རེད། མདོ་འཛིན་ཟེར་དེ་དག་ཆ་ག་འདྲ་རེད། ལ། ཨོ་རེད་རེད། དེ་ཡ་རེད། དེ་ཡ་རེད། དེ་རེད། མདོ་འཛིན་ཟེར། མདོ་འཛིན། མའོ་ད་ན་རོ་མདོ་རེད་བ། མའོ་ད་ན་རོ་མདོ་བྱས། འའོ་ཛ་གོ་འཛི་ན་འཛིན། མདོ་འཛིན་རེད། མའོ་ད་ཞབས་ཀྱུ་མདུ་ད་མདུད། འའོ་ཛ་གོ་འཛི་ན་འཛིན། མདུད་པ་འཛིན་པ། ཏག་ཏག་རེད། མདུད་པ་དེ་ཡ་འཛིན་གྱི་འདུག་བ་ཁོས། མདུད་འཛིན་ཟེར། མདུད་འཛིན་དང་མདོ་འཛིན་གཉིས་ཀ་རེད། མདོ་འཛིན་ཟེར་དེ་ཐ་སྙད་ཡང་དག་རེད་ད། དེ་སྔགས་རིམ་ཆེན་མོ་ནང་ཡོད་རེད། མདོ་འཛིན་ཟེར་དེ་མཁྱེན་སོང་ཨ། ཨོ་དེ་བྱས། ད་མདོ་འཛིན་བྱས། ད་དེའི་སྒང་ལ་གཅིག་འདུག་བ་དེ། དེ་ལ་ག་ས། དེའི་སྒང་ལ་དེ་མདོ་འཛིན་སྒང་ལ་གཅིག་འདུག་བ་དེ། དེ་ག་རེད། དེ་མཆོད་རྟེན་ཟེར་གི་ད། མཆོད་རྟེན། ཨོ་མཆོད་རྟེན་ཟེར་གི་ད། མཆོད་རྟེན་རེད། ཨོ་ད་མདོ་འཛིན་ག་རེ་མཚོན་གི་ཡོད་ཟེར་ན། མདོ་འཛིན་གྱིས་ཡེ་ཤེས་ཆོས་སྐུ། སངས་རྒྱས་ཀྱི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མཚོན་གི་འདུག་བ། ཡེ་ཤེས་ཆོས་སྐུ་མཚོན། ཨོ་ཡེ་ཤེས་སྤངས་རྟོགས་ཀྱི་ཡོན་ཏན་དེ་མཚོན་གི་ཡོད། མཁྱེན་སོང་ཨ། ཨོ་དེ་ཡེ་ཤེས་ཆོས་སྐུ་མཚོན་གི་ཡོད། གང་ཅི་ཡེ་ཤེས་ཆོས་སྐུ། སངས་རྒྱས་ཀྱི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་མཚོན་གྱི་འདུག་བ། ཡེ་ཤེས་ཆོས་སྐུ་བྱས། ད་འདིའི་སྒང་གི་མཆོད་རྟེན་ཞིག་འདུག་བ། མཆོད་རྟེན་དེ་ག་རེ་མཚོན་གྱི་ཡོད་རེད། ངོ་བོ་ཉིད་སྐུ་མཚོན་གྱི་འདུག་ངོ་བོ་ཉིད་སྐུ། དག་པ་གཉིས་ལྡན་གྱི་ངོ་བོ་ཉིད་སྐུ་ཟེར། བྱས་ཙང་ཡེ་ཤེས་ཆོས་སྐུ་དང་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་གཉིས་མཚོན་གྱི་འདུག་བ། གང་ཅི་འདི་གཉིས་ད་ག་འདྲ་འདུག་ཡ། ད་ད་ག་ཟེར་རེད་འདུག་བས། ཕྲེང་བ་དེ་ཡང་ལས་སླ་པོ་མི་འདུག་བ། ད་ང་ཚོ་ནམ་རྒྱུན་ཕྲེང་བའི་གི་མཚོན་དོན་མ་ཤེས་ན་རེད་བ། ད་ཌཱ་རུ་དྲིལ་བུ་གི་མཚོན་དོན་མ་ཤེས་ན་ད་བ་ཕྱུགས་སྐེ་ལ་ཨེ་ནི་ག་སོ། ད་བ་ཕྱུགས་ཀྱི་ཨེ་ནི་ད་སྐེ་ལ་དེ་དྲིལ་བུ་བཏགས་བྱས་ཨེ་ནི་དེ་གི་སྐད་རྒྱག་པ་གཅིག་པ་རེད་ཁ་ཅིག་གསུངས་འདུག་བ་ཕྱུགས་མ་རེད། གླང་པོ་ཆེ་གི་སྐེ། གླང་པོ་ཆེ་སྐེ་ལ་དྲིལ་བུ་བཏགས་པ་གཅིག་པ་རེད་གསུངས་འདུག་དེ་བདག་པོ་རེད་ཅི་རེད། ད་གཅིག་སྤྲོད་ཁ་ཆེར་མ་དོན་དག་གལ་ཧ་གོ་མ་རོ། དེ་ནང་བཞིན་ད་ང་རང་ཚོ་གི་དེ་བགྲང་ཕྲེང་དེ་ཡ་ད་མཚོན་དོན་ཤེས་ཡོང་དུས་བགྲང་ཕྲེང་དེ་རྩ་ཆེན་པོ་ཆགས་མ་སོང་། རེད་བ། ད་གཞུག་མ་ནས་བསྒྲིལ་བ་ཡིན་ན། ཐག་པ་ག་ཚོད་སྐུད་པ་དགུ་སྒྲིལ་བྱེད་དགོས་འདུག་བ། ཨོ་དེ་གཞོན་ནུ་མ་ཅིག་ལ་སྐད་བཅུག་ཨོ་དེ་འདྲ་བྱས། ཨོ་རེད། ད་གོ་ནི་ཡིན་ད། སྐུད་པ་དེ་ག་རེ་མཚོན་དགོས་རེད། ཨོ་ལྷ་སྒུག་བསྡད་ཡོད། ཨོ་ད་སངས་རྒྱས་མཚོན་གྱི་ཡོད་རེད་བ། ལྷ་སྒུག་བསྡད་ཡོད་བྱས། ད་དེ་ནས་ག་རེ་འདི་ཞུ་ལ་ག་རེ། ཨོ་དེ་ཕྲེང་རྡོག་དེ་ཚོ་ག་མཚོན་གྱི་ཡོད་རེད། དགྲ་བཅོམ་པ་མཚོན་གྱི་ཡོད་རེད། ད་མཚོན་སྟངས་དེ་མི་ཤེས། ད་མདོ་འཛིན་གྱིས་ག་མཚོན་གྱི་ཡོད་རེད། ཡེ་ཤེས་ཆོས་སྐུ་བྱས། མདོ་འཛིན་གྱི་སྟེང་གི་ཨ་ནི་མཆོད་རྟེན་དེ་ག་མཚོན་གྱི་ཡོད་རེད། ངོ་བོ་ཉིད་སྐུ་མཚོན་གྱི་ཡོད་རེད། ཨོ་ད་དེ་རེད། ཡེ་ཤེས་ཆོས་སྐུ་དང་ངོ་བོ་ཉིད། ད་ག་འདྲའི་ཚགས་ཆེན་པོ་ཆགས་སོང་ཨ། རེད་བ། ད་ང་ཚོ་རྒྱུན་ནས་རང་བསམ་བློའི་ཡུལ་ལ་ཁོ་རང་ཡོད་མ་རེད་བ། རེད་བ། ཨོ་འདི་བྱས། ད་དེ་ལ་ཡ་འདི་ལ་མདོ་འཛིན་ཟེར་དུས་མ་འོངས་ད་ན་རོ་མདོ། ད་འདི་ལ་བརྒྱ་དཔོན་ཟེར་གི་རེད། ད་རེད་ང་ཚོ་ཕལ་སྐད་ལ་བརྒྱ་དཔོན་ཟེར་གི་རེད་བ། ཁོ་དཔོན་པོ་འདྲ་བོ་ཅིག་རེད་དོ། ཁོ་དེ་ཆེ་ཡ་རེད་དོ་བ། དེ་གི་མིང་བརྒྱ་དཔོན་བཏགས་བཞག་དོ། བརྒྱ་དཔོན་བྱས། ཨེ་ནི་མིང་གཞན་དག་ག་རེ། འདུལ་འཛིན་ཟེར། མ་འོངས་ད་ཞབས་ཀྱུ་མདུ་དང་འདུལ། མདུད་པ་རེད་བ། མདུད་པ། བྱས་མདུད་པ་དེ་འཛིན་གྱི་འདུག་བ་དེ་གི། ཨོ་མདུད་པ་དེ་འཛིན་མཁན་དེ་དེ་དཀྱིལ་དེ་རེད་འདུག་བ། འདུལ་འཛིན་ཟེར་གི་རེད། ཨེ་ནི་དེ་སྒང་ལ་མདོ་འཛིན་ཟེར་གི་རེད། མ་འོངས་ད་ན་མདོ་བ་ཟེར་གི་རེད། མཁྱེན་སོང་བ། ད་འདི་ག་ཟེར་བ་འདི་དོན་དག་ཤེས་མཁན་ཉུང་ཉུང་ཡིན་གྱི་རེད་དྲན་འདུག་ངས། འདི་ཉུང་ཉུང་ཡིན་གྱི་རེད། ཕལ་ཆེར་ཉུང་ཉུང་ཡིན། ད་འདི་ངས་ཚིག་མཛོད་ནང་བཅུག་ཡོད་རེད། མཁྱེན་སོང་བ། ཨོ་མདོ་འཛིན་ཟེར། མ་འོངས་ད་ན་མདོ། ཨོ་མདོ་འཛིན། མདོ་འཛིན་ཟེར་དེ་ག་ཟེར། མདོ་ཟེར་ན། ཨོ་མདོ་ཟེར་དེ་ལེགས་སྦྱར་སྐད་ལ་ག་ཟེར་རེད། སུ་ཏྲ་རེད་བ། ཨོ་སུ་ཏྲ་ཟེར་དེ། སུ་ཏྲ་ཟེར་དེ་ལ་གོ་རྒྱུ་གཉིས་འདུག་བ། སྐུད་པ་ལ་གོ་གི་འདུག་བ། སུ་ཏྲ་ཟེར་དེ། སྐུད་པ་ལ། ཨོ་སྐུད་པ་ལ་གོ་གི་ཡོད་རེད། བྱས་ཙང་སྐུད་པ་ལ་གོ་བ། བྱས་ཙང་སྐུད་པ་ལ་གོ་གི་འདུག་ག་ད། ཨོ་ཏག་ཏག་རེད་སོང་ཨ། ཨོ་ད་འཛིན་ཟེར་ན་སྐུད་པ་འཛིན་པ་ཏག་ཏག་རེད་སོང་ཨ། ད་སུ་ཏྲ་ཟེར་ན་སྐུད་པ་བྱས། སྐུད་པ་འཛིན་མཁན་དེ་ལ་མདོ་འཛིན་ཟེར། འདུལ་འཛིན་དེ་གཅིག་པ་རེད་སོང་ཨ། ཨོ་དེ་རེད། སུ་ཏྲ་ཟེར་ན་དེ་སྐུད་པ་ལ་གོ་གི་རེད། མཁྱེན་སོང་ཨ། སུ་ཏྲ་ཟེར་ན་སྐུད་པ་ལ་གོ་གི་རེད། ང་རང་ཚོ་མདོ་དང་བསྟན་བཅོས་ཟེར་མདོ་དེ་ལ་གོ་གི་རེད་བ། འབྲེལ་བ་ཡོད་རེད། ཁོ་གཉིས་ཀྱི་སྐུད་པ་དང་། སྐུད་པ་གི་ཕྲེང་བ་དེ་ཚོ་གང་ག་ཡར་འཛིན་གྱི་མི་འདུག་པས། ཨོ་དེ་ནང་བཞིན་ད་སངས་རྒྱས་ཀྱི་གསུང་རབ་གླེགས་བམ་དེ་ཚོ་གི་ཨེ་ནི་སངས་རྒྱས་ཀྱི་གསུང་གི་ཨེ་ནི་ག་ཚོད་ད་སངས་རྒྱས་ཀྱི་གསུང་དེ་ཚོ་གང་ག་ཚུར་རུག་རུག་བྱས་ནས་ཉར་གྱི་ཡོད་རེད་བ། དེ་ཡིན་ཙང་སུ་ཏྲ་ཁོ་གཉིས་འབྲེལ་བ་ཡོད་རེད། ད་ངས་འགྲེལ་བཤད་ཞིབ་པ་དེ་ངའི་ཚིག་མཛོད་ནང་ཡོད་རེད། མཁྱེན་སོང་ཨ། སུ་ཏྲ་ཟེར་དེ། མདོ་ཟེར་དེ། མདོ། ད་རེད་སོང་བས། ད་འདི་རྡོག་རྡོག་འདི་འདི་ལ་བརྒྱ་དཔོན་བྱས། ཨེ་ནི་ག་ས། འདུལ་འཛིན་བྱས། ཨེ་ནི་མདོ་འཛིན། མདོ་འཛིན་ཟེར་དེ་ཚིག་འདི་ད་ག་ས་བཟོས་བཞག་མ་ཡིན་པ་འདི། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྔགས་རིམ་ཆེན་མོ་རང་ནང་ལ་ཡོད་རེད། མཁྱེན་སོང་ཨ། གཞན་དག་ནང་ལ་ཡོད་རེད། རྒྱུད་དེ་ཚོ་ནང་ལ་འདུག་བ། དེ་ད་ག་ས་མི་ཞིག་གིས་ལབ་ཤོར་མ་རེད། དེ་ཞིག་ཏག་ཏག་རེད་སོང་ཨ། ད་རེད་སོང་ཨ། དེ་ཡག་པོ་རེད་སོང་ཨ། ཨོ་འདི་བྱས། ང་ཚོ་ནམ་རྒྱུན་ཡང་མདོ་འཛིན་པ་མདོ་འཛིན་པ་ཟེར་དེ་ད་ག་ཞོར་དེ་རེད་འཕྲོས་སོང་། དེ་དེང་སང་ང་ཚོ་མི་འདུག་གས། ལྷ་མོ་འཁྲབ་མཁན་རེད་པས། ལྷ་མོ་འཁྲབ་མཁན་ལས་ཡོང་མཁན་དེ་མདོ་འཛིན་ཟེར་མ་རེད། མ་རེད། རེད་པས། ཕལ་ཆེར་ཡིན་གྱི་རེད། ཡིན་གྱི་རེད། དེང་སང་ང་ཚོ་བེད་སྤྱོད་བཏང་གི་འདུག་ཚིག་འདི་ཨིན་ཇི་ནང་ཧོ་སི་ཟེར་འདུག་ཧོ་སི། འདི་ལ་མདོ་འཛིན་པ་ཟེར་འདུག་ང་མདོ་འཛིན་པ་གཅིག་གཅིག་ཀོ་ཀོ་གཉིས་གཉིས་ཀོ་ཡིན། ཧོ་སི་ཟེར་གྱི་འདུག་དེ་དང་ཨ་ནི་MC་ཟེར་གྱི་འདུག་MC། ཨོ་Master of Ceremony་ཟེར་གྱི་འདུག་བ། ཨོ་དེ་MC་ཟེར་ན་Master of Ceremony་རེད་བ། ང་ཚོ་ནང་ཁྱབ་བསྒྲགས་བྱས་ཅིག་ཟེར་གྱི་འདུག་ཡ། ཅིག་གཞས་དེ་ཚོ་མ་བཏང་གོང་ལ་ཅིག་འདུག་བ། ཨོ་དེ་ལ་MC་རེད་བ། ཨོ་མཛད་རིམ་གསལ་བསྒྲགས་བྱེད་མཁན་ཞིག་འདུག་བ། ཨོ་དེ་རེད། ཡ་ཡ་ད་ཡིན་རྒྱུ་བྱས། དེ་བྱས། བྱས་ཙང་ད་འདི་ལ་མདོ་འཛིན་པ་ཟེར་འདུག་དེ་ད་འདི་དེ་ག་འཕྲོས་པ་ད་ངས་ཞོར་དེ་ལབ་བཞག་ནས་ཏེ་གཞུག་མ་མི་ཚོ་ཧ་གོ། མདོ་འཛིན་པ་ག་ལ་ཡང་འགྲིག་རེད་བ། འགན་འཛིན་པ་རེད་ཅེ། ད་འགན་འཛིན་ཅིག་བཀོད་སྒྲིག་འགན་འཛིན་རེད། བཀོད་སྒྲིག་འགན་འཛིན། བཀོད་སྒྲིག་འགན་འཛིན་དེ་ལ་མདོ་འཛིན་ཟེར་རེད། མདོ་འཛིན་པ་ཟེར། མདོ་འཛིན་པ། དེ་བྱས། ད་དེ་ནས་ཏག་ཏག་རེད་སོ། ད་རྡོག་རྡོག་ལབ་ན་འདི་རེད། ད་སྐུད་པ་འདི་གི་ཐག་པ་དེ་ག་རེ་ཟེར་ན། ཐག་པ་ཟེར་ན་ག་ཟེར། ཐག་ག་ཐག་པ་ཟེར་ན། ནམ་རྒྱུན་གསུང་གི་འདུག་བ། རྒྱལ་བ་རིན་པོ་ཆེ་ཐག་པ་གཅོད་པ་དང་གཅིག་གཅིག་ཐག་པ་འཐེན་པ་ཟེར་དེ་འདྲ་འདུག་བ། ཐག་པ་ཟེར་ན་ག་རེ། མཚོན་དོན་ཟེར། མཚོན་དོན་དང་རྣམ་པར་དག་པ་ཟེར། ཡོན་ཏན་རེད། ཡོན་ཏན། དག་པ་ཟེར་ན་ག་རེ། ཡོན་ཏན་དང་མཚོན་དོན་ལ་ཟེར་གི་ཡོད། ཡིན་སོང་ང་། བྱས་ཙང་དག་པ་ཟེར་ན་ག་རེ། རྣམ་པར་དག་པ། སྐྱོན་གྱིས་དག་པ་རེད་བ། སྐྱོན་གྱིས་དག་སོང་ན་ག་རེ་འགྲོ་རེད། ཡོན་ཏན་རེད་བ། བྱས་ཡོན་ཏན་བརྗོད་པ་དང་ཨ་ནི་མཚོན་དོན། མཚོན་དོན་ལ་ག་ཟེར་གི་རེད། ཨོ་དག་པ་བརྗོད་པ། དག་པ་ཟེར། མཁྱེན་སོང་ང་། དེ་བྱས། དེ་བྱས། ད་དེ་ནས་མ་མང་པོ་ཞུ་འདུག་སྟེ། ད་དེ་སྐྱོ་མི་དགོས་པ་བྱས། ད་མགྱོགས་པོ་ཚར་འགྲོ་ས་ད་དེ། དེ་ངས་ཅིག་ལབ་ཤོག་དེ་འདུག་བ། ངས་དེ་འདྲས་དེ་ག་ས། ངེད་ཀྱི་ཚིག་མཛོད་ནང་དེ་འདྲས་བྲིས། མདོ་འཛིན་ཟེར་དེ། མདོ་འཛིན་ཟེར་དེ་ལེགས་སྦྱར་སྐད་ནང་ལ་ སུ་ཏྲ་དྷ་ར་རེད་དོ། སུ་ཏྲ་དྷ་ར། མདོ་ཟེར་ན་སུ་ཏྲ་བྱས། དྷ་ར་ཟེར་ན་འཛིན་པ་རེད་བ། སུ་ཏྲ་དྷ་ར་མདོ་འཛིན། དེ་དང་ངས་དེ་འདྲ་འགྲེལ་བཤད་ཡོད། ཕྲེང་ཐག་མ་ཞིག་པར་འཛིན་བྱེད་ཀྱི་བ་སོ་སོགས་ལས་བཟོས་པའི་ཕྲེང་རྡོག་ཆེ་ཤོས་དེའི་མིང་ཟེར་ད་རེད་བ། འོ་དེ་ཁོ་ཕྲེང་རྡོག་དེ་མེད་ན་ཁོ་ཕྲེང་ཐག་དེ་ཞིག་འགྲོ་གི་རེད་བ། ད་མདུད་པ་དེ་མེད་ན་མདུད་པ་ལས་འཛིན་མཁན་དེ་འཛིན་རེད་བ། འོ་དེ་བྱས། ད་དེ་ལ་མདུད་འཛིན་ཟེར་གི་རེད། ཕྲེང་བའི་བརྒྱ་དཔོན་ཟེར་གི་རེད། འོ་དེ་བྱས། འོ་དེ་བྱས། ད་ག་རེ་དེ་ནས། ད་རབ་གནས་ཡིན་ས་རེད། ད་རབ་གནས་ཨ་མ་རེད། ད་འདི་འདྲ་བྱས། ད་རབ་གནས་རེད་ཤག་རབ་གནས། ད་འདི་ལ་བྱིན་གྱིས་བརླབས་དགོས་རེད་བ། རབ་གནས་ཟེར་དེ་བྱིན་གྱིས་བརླབས་ཡིན། བྱིན་གྱིས་བརླབས་པ་ཡིན་ས་རེད། ད་རབ་གནས་དེ་ག་འདྲ་རེད་ཟེར་ན། རབ་གནས་མདོར་བསྡུས་བྱས་ན། ད་མདོར་བསྡུས་བཤད་པ་ཡིན་ན། ཨོ་ག་ས། ཕྲེང་བ་ལ་གསུང་རྡོ་རྗེ། གསུང་རྡོ་རྗེ་བསྒོམས་ནས། ད་གསུང་རྡོ་རྗེ་ཟེར་དེ་འོད་དཔག་མེད་མིན་འགྲོ། འོད་དཔག་མེད་ལ་བསམ་བཏང་ནས། ཨ་ནི་ཡེ་ཤེས་སེམས་དཔའ་དང་གཅིག་ཏུ་བྱས་ཏེ། ཨ་ནི་གཟུགས་དེ་ཡོངས་སུ་གྱུར་པ་ལས་ཕྲེང་བའི་རྣམ་པར་བསྒོམས་ལ། ཕྲེང་བའི་རྣམ་པར་བསམས་ལ། ཨ་ནི་བུམ་ཆུས་གཏོར་ཏེ་མཆོད་ནས་གསུང་རྡོ་རྗེ་སྙིང་པོ་བརྒྱ་རྩ་བརྒྱད་བཟླས་སོ། ད་སྔགས་བཟླས་དགོས་ཀྱི་འདུག་ཨ། གསུང་རྡོ་རྗེ་སྔགས་ག་འདྲ་ཡིན་ན་མི་ཤེས་ད། འོ་དེ་ད་བརྒྱ་རྩ་བརྒྱད་བཟླས་དགོས་ཀྱི་འདུག་དེ་ལས་དེ་བཟླས་སོང་ཏག་ཏག་རེད་འདུག་ད་གང་ཅི་དེ། གསུང་རྡོ་རྗེ་ད་དེ་ཏན་ཏན་ཤེས་མ་སོང་ད། འོ་ང་རང་འོལ་ཚོད་བྱས་ཡིན་ན་གསུང་རྡོ་རྗེ་ཟེར་འོད་དཔག་མེད་རེད་བ། ནམ་རྒྱུན་བྱས་ན། འོ་འོད་དཔག་མེད་ལ་བསྒོམས་ནས། ཨ་ནི་ད་འོད་དཔག་མེད་དང་བསྒོམས་ནས་ཡེ་ཤེས་སེམས་དཔའ་དང་གཅིག་ཏུ་བྱས་ཏེ། ད་ཡེ་ཤེས་སེམས་དཔའ་དང་ཏིང་ངེ་འཛིན་སེམས་དཔའ་དང་དམ་ཚིག་སེམས་དཔའ་ཡོད་པ། ཡེ་ཤེས་སེམས་དཔའ་ཟེར་ད་ང་ཚོ་སྔོན་མ་ཞུས་ཚར་ཡིན་པ། ང་ཚོ་རྫོགས་རིམ་ཁྲིད་དུས། ད་གང་ཅི་ལྷ་ལ་བསམ་བཏང་། ལྷ་དེ་ཡོངས་སུ་གྱུར་པ་ལས། ཨ་ནི་ག་རེ་ཆགས་རེད། ཕྲེང་བ། ལྷ་དེ་ཨ་ནི་ཕྲེང་བ་ཆགས་པ་བསམ་བཏང་དགོས་འདུག་བ། ང་འཇིགས་བྱེད་དེ་ཚོ་སྔགས་གྲངས་ཀ་ལ་མོ་དེ་མེད་པས། བཟླས་པའི་ཁམས་བཟླས་པའི་སྒང་དེ་ལ་མེད་པ། ཁ་ས། ཁྲག་འཛག་པའི་མི་མགོའི་ཕྲེང་བའི་རྣམ་པར་གྱུར། ཟེར་ནས་སྔགས་བགྲང་གི་མ་རེད་པས། གཅིག་རེད། ད་ང་ད་ཡུག་བྱས་མང་པོ་འགྲོ་ཚར། བསྙེན་པ་མ་བསྡད་ནས་མང་པོ་ཞིག་འགྲོ་སོང་བ། ད་ལོ་མང་པོ། འོ་དེ་འདྲ་བྱས་ནས་ད་གང་ཅི་འདི་ལ་ཕྲེང་ང་འདི་ཚོ་རེད་བ། ཕྲེང་རྡོག་འདི་ཚོ་ཁྲག་འཛག་པའི་མི་མགོའི་རྣམ་པར་ཆགས་འགྲོ་འདུག་བ། མི་མགོ་ལ་ཆགས་འགྲོ་འདུག་བ། འོ་ད་ཁྲག་འཛག་མི་མགོ་འདི་ཚོ་ཡང་ལས་སླ་པོ་ཡོད་མ་རེད། འོ་ད་འདི་བྱས། འོ་འདི་འདྲ་བྱས། ད་འདི་ལ། དེ་བྱས། ཞེས་གསུངས་སོ། ད་འདི་ནས་ག་རེ་ཟེར། ད་འདི་འདྲ་ཞིག་ལབ་ཤག་ད་ཕྲེང་བ་ལས། སློབ་དཔོན་རྡོ་རྗེ་འཆང་གི་གཟུགས་ཀྱིས། ལག་པ་གཡས་པའི་སོར་མོ་རྣམས་རྡོ་རྗེ་རྩེ་ལྔ་པའི་ངོ་བོར་སྐད་ཅིག་གིས་བསྒོམས་པ་ལ། ཨེ་ནི། ཡི་གེ་ཨ་ལས་སྐྱེས་པའི་ཉི་མ་ཨེ་བྱིན་གྱིས་བརླབས་པ་དང་། ལག་པ་གཡོན་པའི་སོར་མོ་རྣམས་པདྨའི་འདབ་མའི་རྣམ་པར་སྐད་ཅིག་གིས་བསམས་པ་ལ། ཨ་ལས་སྐྱེས་པའི་ཟླ་བ་དེ་ཡིས་བྱིན་གྱིས་བརླབས་པར་བསྒོམས་ནས། དེ་དག་གི་དབུས་སུ་སོང་བའི་ཕྲེང་བའི་ཐག་པས། ཨེ་ནི་དབུས་ཀྱི་སྐུད་པ་རྡོ་རྗེ་སེམས་དཔའི་རང་བཞིན་དང་། ཕྱོགས་དང་མཚམས་ཀྱི་སྐུད་པ་བརྒྱད་ཕྱག་ན་པདྨ་དང་། བྱམས་པ་དང་ནམ་མཁའ་མཛོད་དང་ཀུན་ཏུ་བཟང་པོ་དང་ཕྱག་ན་རྡོ་རྗེ་དང་། འཇམ་དཔལ་དང་སྒྲིབ་པ་རྣམ་པར་སེལ་དང་ས་ཡི་སྙིང་པོའི་བདག་ཉིད་དུ་དང་། ཕྲེང་རྡོག་རྣམས་རྣམ་པར་སྣང་མཛད་ལ་སོགས་པའི་རང་བཞིན་དུ་དང་། མདོ་འཛིན་སྟོབས་དང་མི་འཇིགས་པ་ལ་སོགས་པའི། ཡང་མདོ་འཛིན་དེ་སྟོབས་དང་མི་འཇིགས་པ་བསམ་སྟངས་ད་གཅིག་པ་རེད་བ། མི་འཇིགས་པ་ལ་སོགས་པའི་ཆོས་ཀྱི་ཕུང་པོའི་མཆོད་རྟེན་དུ་སྐད་ཅིག་གིས་བསམས་ནས། སྙིང་གའི་ས་བོན་གྱི་འོད་ཟེར་གྱིས་བཀུག་པའི་རྡོ་རྗེ་སེམས་དཔའ་ལ་སོགས་པ་རྣམས་རང་ཉིད་ཇི་ལྟ་བར་བཅུག་སྟེ། ད་སྔགས་ཅིག་བགྲང་ཡ་འདུག་སྔགས་ཅིག་སྔགས་མང་པོ་ཞིག་ད་དེ་སྔགས་དེ་མི་ཤེས་ཡ། ད་ཡར་འགྲོ་གིན་ད། ད་དེ་བསམ་བློ་ག་འདྲས་བཏང་དགོས་འདུག་ཟེར་ན། ཕྲེང་བ་ལས། སློབ་དཔོན་རྡོ་རྗེ་འཆང་གི་གཟུགས་ཀྱིས། ད་དེ་རིང་ཟིང་ཆ་ཏོག་ཙམ་འདུག་ད། ད་ཕྲེང་བ་དེ་བྱས་ཙང་ད་མི་འདི་བྱས་ནས་ཕྲེང་བ་དེ་མདོར་བསྡུས་ལབ་ན། ཨ་ནི་ཕྲེང་བ་དེ་ཨ་ནི་འོད་དཔག་མེད་ལ་སྐྱེས། གསུང་རྡོ་རྗེ་ལ་སྐྱེས། གསུང་རྡོ་རྗེ་དེ་ཨ་ནི་ཕྲེང་བ་ལ་ཡར་ཚུར་ཕྲེང་བ་ལ་སྐྱེས་རེད་དོ། ཕྲེང་བ་ལ་བསམ་བཏང་ཡ་རེད་དོ། ཕྲེང་བ་ལ་གྱུར་དེ་བསམ་བཏང་ཡ་ད་ནུས་པ་ཆེན་པོ་ཞིག་ཆགས་ཀྱི་རེད་བ། རེད་བ། ནུས་པ་ཆེན་པོ་ཞིག་ཆགས་ཀྱི་རེད་བ། འོ་དེ་ནས་ཡིན་ཙང་ད་གདན་སྒང་ལ་བཞག་ཡ་དང་། ཨ་ནི་རྐང་པ་ལག་པ་འཆང་ཨ་ནི་དེ་འདྲའི་ཨ་ནི་འདྲ་མི་འདྲ་བྱས་དེ་ཁྱོད་འགྲིག་གི་མ་རེད་ད། འོ་དེ་ཨ་ནི་སྡིག་པ་ཆེན་པོ་རེད། འོ་ཨ་ནི་སྔགས་ཀྱི་ནུས་པ་ཡང་ཉམས་ཀྱི་རེད་ད། མཁྱེན་སོང་ང་། སྔགས་ཀྱི་ནུས་པ་ཡང་ཉམས་ཀྱི་རེད། བཙོག་པ་བྱས་དེ་འདྲ་བྱས་ན་དཔེར་ན་སྔགས་བགྲང་མཁན་བྱས་ན་རེད་བ། སྔགས་ཀྱི་ནུས་པ་ཉམས་ཀྱི་རེད། མཁྱེན་སོང་ང་། འོ་དེ་བྱས། ད་དེ་འདྲ་ཞིག་འདུག་བ། དེ་ཕྲེང་བ་ལས་སློབ་དཔོན་རྡོ་རྗེ་འཆང་གི་ལག་པ་གཡས་པའི་སོར་མོ་རྣམས་རྡོ་རྗེ་རྩེ་ལྔ་པའི་ངོ་བོར་སྐད་ཅིག་གིས་བསྒོམས་པ་ལ། ད་སློབ་དཔོན་ད། སློབ་དཔོན་ཟེར་ན་ད་སོ་སོ་རྡོ་རྗེ་འཆང་སྐྱེས་དེ་ནི་སོ་སོ་ལ་བསམ་བཏང་ན་འགྲིག་ར། སོ་སོའི་གི་ལག་པ་དེ་རེད་བ། ལག་པ་དེ་མཛུབ་མོ་ལྔ་དེ་སོར་མོ་ལྔ་དེ་ཨ་ནི་རྡོ་རྗེ་རྩེ་ལྔ་པ་ལ་བསམ་བཏང་། རྡོ་རྗེ་རྩེ་ལྔ་པ་ལ་བསམ་བཏང་ནས་ཨ་ནི་ངོ་བོར་སྐད་ཅིག་གིས་བསྒོམས་པ་ལ། ཨ་ནི་རྡོ་རྗེ་རྩེ་ལྔ་པ་ཅིག་བསམ་བཏང་། ལག་པ་དེ་སོར་མོ་ལྔ་དེ་རྡོ་རྗེ་རྩེ་ལྔ་པ་བསམ་བཏང་། ད་རྡོ་རྗེ་ལ་བསམ་བཏང་། ཡི་གེ་ཨ་ལས་སྐྱེས་པའི་ཉི་མས་ཉི་མ་ཨེ་བྱིན་གྱིས་བརླབས་པ། ཡི་གེ་ཨ་ལས་ད་ལག་པ་དེ་དཀྱིལ་ལ་ཡི་གེ་ཨ་བྱས། ཨ་ལས་སྐྱེས་པའི་ཉི་མ་བྱས། ཨེ་ཉི་མ་དེ་གིས་བྱིན་གྱིས་བརླབས་པ། ད་ལག་པ་གཡོན་པའི་སོར་མོ་རྣམས། ད་ལག་པ་གཡོན་པ་ལ་སོར་མོ་ཡོད་རེད་བ། ལག་པ་གཡོན་པའི་སོར་མོ་དེ་ལ་པདྨའི་འདབ་མ་རྒྱས་པའི། ལག་པ་གཡོན་པའི་སོར་མོ་དེ་པདྨའི་འདབ་མ་རྒྱས་པ་ཅིག་བསམ་བཏང་། དེ་བསམ་བཏང་། པདྨའི་འདབ་མ་རྒྱས་པ་མ་རེད། པདྨའི་འདབ་མ་ལ་བསམ་བཏང་། རྣམ་པར་སྐད་ཅིག་གིས་བསམ་པ་ལ་ཨ་ལས་སྐྱེས་པའི་ཟླ་བ་དེས། ད་དེ་འདི་དཀྱིལ་ལ་ཨ་ཅིག་བསམ་བཏང་། ཨ་ལས་སྐྱེས་པའི་ཟླ་བ་ཅིག་བསམ་བཏང་། པདྨ་དེ་སྒང་ཟླ་བ་བསམ་བཏང་། ཟླ་བ་དེ་གིས་བྱིན་གྱིས་བརླབས་པ། ག་ས་བྱིན་གྱིས་བརླབས་པར་བསྒོམས་ནས། ཟླ་བ་དེ་གིས་བྱིན་གྱིས་བརླབས་པར་བསྒོམས་ནས། ལག་པ་དེ་ད་དེ་ཕྱག་དེ་ཚོ་མི་འགྲོ་བ་བྱིན་གྱིས་བརླབས་པར་བསྒོམས་ནས། ཨེ་ནས་ད་གང་བྱེད། རྡོ་རྗེ་རྩེ་ལྔ་པ་དང་། རྡོ་རྗེ་རྩེ་ལྔ་པ་གི་དཀྱིལ་ལ། ག་ས་ད་ཉི་མའི་དཀྱིལ་འཁོར་དང་། ཨེ་ནས་ག་ས་དེ་ཚེས་བཅུ་5་དེ་ལ་ག་རེ། པདྨ་འདབ་མ་བརྒྱད་པ། པདྨ་པད་འདབ་ལྔ་པ་རེད་བ། ལྔ་པ་བྱས་འདིའི་སྒང་དཀྱིལ་དེ་ལ་ག་རེ་ཡོད་རེད། ཟླ་བའི་དཀྱིལ་འཁོར། ཨོ་ནི། ཨོ་དེ་ཚོ་གིས་ནི་བྱིན་གྱིས་བརླབས་པ་བསམ་བཏང་། བྱིན་གྱིས་བརླབས་པ་བསམ་བཏང་། ད་གོ། བསམ་ལ། ཨ་ནི་དེ་དག་གི་དབུས་སུ་ཕྲེང་བའི་ཐག་པ། ད་ལག་པ་གཉིས་ཀྱི་བར་ལ་ཕྲེང་བ་འདུག་འཇུག་རེད་བ། རེད་བ། ཨོ་འདུག་བྱས་ནས། ཨོ་དེ་འདྲ་བསམ་བཏང་། ད་དེ་མི་གནད་འགག་དེ་ཤེས་མ་སོང་ཞེ་དྲག་ཞེ་དྲག་ཨང་། ཨོ་དེ་འདྲ་བྱས་ནས། དབུས་ཀྱི་སྐུད་པ་རྡོ་རྗེ་སེམས་དཔའི་རང་བཞིན་དང་། ད་ད་གིན་ནང་བཞིན་རེད། ད་སྐུད་པ་དེ་རྡོ་རྗེ་སེམས་དཔའ་ཟེར་ན་འདྲ། རྡོ་རྗེ་འཆང་ཟེར་ན་འདྲ། ལྷ་དགུ་ཟེར་ན་གཅིག་པ་རེད་བ། ཨོ་དེ་བྱས། ཨ་ནི་སྐུད་པ་དགུ་དེ་གིས་རྡོ་རྗེ་འཆང་བྱས། ཨ་ནི་ཕྱོགས་དང་ཕྱོགས་མཚམས་ཀྱི་ཨ་ནི་སྐུད་པ་བརྒྱད་དེ་གིས་ག་རེ། སེམས་དཔའ་བརྒྱད་བྱས། ཨོ་དེ་འདྲ་བྱས། སྡོམ་འཛིན་གྱི་སྟོབས་དང་མི་འཇིགས་པ། ད་དེ་འདྲ་རེ་ཞིག་རེད་ཤག་དེ་སྔགས་ཤིག་འདུག་ད་དེ་སྔགས་དེ་མ་གོ་བ་བྱས། ད་བགྲང་ཚུལ་དེ་རེད་ཤག་ད་དེ་རིང་ཚར་འགྲོ་ས་ད། འོ་པ་རུ་བཞག་ཞོག་ན། མ་ཚར་གོང་ལ། ཡ་ཡ་པ་རུ་བཞག་ཞོག་ད་དེ་ཞུ་དུས་ག་ལ་ད། བགྲང་ཕྲེང་དེ་རེད་བ། ད་བགྲང་ཕྲེང་དེ། དྲུག་པ་ཇི་ལྟར་བགྲང་བའི་ཚུལ། ད་དེ་རིང་དེ་ཚོ་རླུང་ཕར་ཆེ། ཨོ་བགྲང་ཕྲེང་དེ་ད་རག་གི་རེད་ད། གྲྭ་ས་ལ་ཡིན་ན། བགྲང་ཕྲེང་དེ་ཕྲེང་སྔགས་བགྲང་ཡ་གཅིག་པོ་མ་རེད་ད། རག་གི་རེད་ད་དེ་ཡིན། གྲྭ་ས་ཡིན་ན་བན་ཚ་ས་འདུག་ད་སྡིག་པ་ཆེན་པོ་རེད་བ་དེ། ཨོ་དེ་འདྲ་བྱས་ནས། ཨོ་ད། འདི་གི། འདི་བགྲང་དུས་ད་ལྟ་ང་ཚོ་དེ་ག་བར་གསེང་སྐབས་ལ་སྐད་ཆ་བྱུང་སོང་། འགའ་ཞིག་ལག་པ་གཡོན་མས་བགྲང་། ལག་པ་གཡོན་མས་ཁྱོན་བགྲང་ཉན་མ་རེད། རེད་བ། རྒྱ་གར་ལ་བསམ་བཏང་ད་དེ་ག་ནས་དར་རེད། དར་ས་དེ་ག་ནས་བོད་ནས་དར་མ་རེད་བ། ད་དེ་རྒྱ་གར་ནས་དར་རེད་བ། རྒྱ་གར་ལག་པ་གཡོན་མས་ག་རེ་བྱེད་ཀྱི་རེད་མཁྱེན་གྱི་ཡོད་པས། རྐུབ་བཀྲུ་གི་རེད་བ། དེ་དཔེ་སྡུག་ཅག་ཅིག་རེད། ལག་པ་གཡོན་མ་གིས་ཁ་ལག་ཟ་གི་མ་རེད་ཁོ་ཚོས། རེད་བ། ལག་པ་གཡས་པས་ཁ་ལག་ཟ་གི་རེད་མ་གཏོགས་ལག་ཨེ་ནི་ཆོས་འདི་འདྲ་རྩ་ཆེན་པོ་ལག་པ་གཡས་པས་གཡོན་མས་ག་བ་བྱེད་ཀྱི་རེད། དེ་ང་ཚོ་བོད་པའི་ད་ག་སེ་འགའ་ཤས་ཀྱིས་ད་དུང་ལག་པ་གཡོན་མས་བྱེད་པར་ཨུ་ཚུགས་རྒྱག་བསྡད་ཀྱི་ཡོད་ས་རེད་བ། མ་རེད་ད་དེ་འདྲས། ལག་པ་གཡས་པས་བྱེད་པ། ལག་པ་གཡས་པ། ཤེས་སོང་ཨ། ལག་པ་གཡས་པས་བགྲང་དགོས་རེད། དེ་བགྲང་དུས་ག་ལ་ཡང་རེད་བ། ཨེ་ནི་མར་ཉལ་བསྡད་པའི་ས་ར་སྒུག་བསྡད་པའི་ས་ར་ཕར་ཀྱོག་བསྡད་པའི་ས་ར་མར་ཉལ། དེ་འདྲས་མ་རེད་ད། ཡང་ཙོག་ཙོག་ཡག་པོ་བསྡད། དྲང་པོ་བསྡད། ཨེ་ནི་ཁོ་དམིགས་པ་ག་རེ་བྱེད་ཀྱི་འདི་བྱེད། ཨེ་ནི་དེ་སྙིང་གའི་ཐད་ལ་བགྲང་ས་དེ་སྙིང་གའི་ཐད་དུ་བགྲང་བར་མཁྱེན་སོང་ཨ། སྙིང་ག་རྟེན་འབྲེལ་ཞུ་བྱེད་པར་དེ་ལ། ཨོ་དེ་ལ། བླ་མ། རྒྱལ་བ་སྲས་བཅས་ཀྱི་བྱིན་རླབས་རང་གི་ཨེ་ནི་སེམས་རྒྱུད་ལ་འཇུག་པ་དང་། ཨོ་དེ་འདྲའི་གི་རྟེན་འབྲེལ་ཡོད་ཅེས་སྙིང་ག་འདུག་བྱེད་ཀྱི་འདུག་བ། སྙིང་ག་འདུག་བགྲང་བར་མཁྱེན་སོང་ཨ། ད་ད་ལྟ་དེ་ཚོ་མ་ཤེས་ཤེས་པ་དེ་འོག་སླེབས་ཀྱི་རེད་བ། འོ་དེ་ཚོ་སྙིང་ག་དེར་བགྲང་བར་པུས་མོའི་སྒང་དེ་བ་བཞག་རྐང་པའི་འཁྲིས་དེ་བ་བགྲང་དེ་འདྲ་བྱེད་ཡ་ཡོད་མ་རེད། ད་ཐང་ཆད་ཀྱི་རེད་བ། ཡང་དེ་ཁག་ཡོད་མ་རེད་བ། གཞན་རྩ་བའི་དང་པོ་འདུག་བགྲང་དུས་ནི་དེ་སྙིང་ག་དང་འདུག་བགྲང་དགོས་རེད་མཁྱེན་སོང་ཨ། འདུག་བགྲང་དུས་ག་ལ་ཡང་ཚིག་དེ་ཚོ་དག་པོ་བགྲང་དགོས་རེད། ཨོ་བགྲང་དུས་ག་ལ་རེད་བ། ཚིག་དག་པོ་སྒྲ་དག་པོ་གང་དག་དག་ཨེ་ནི་ཚིག་མགྱོགས་པོ་མ་ཡིན་པ། དལ་པོ་མ་ཡིན་པ། དེ་ལས་སྙན་པོ། ཨོ་ཨེ་ནི་སྒྲ་ཆེན་པོ་བགྲང་ཡ་ཡོད་མ་རེད། ད་མི་གོ་ཡ་དེ་འདྲས་ད་གསང་སྔགས་ཡིན་ན་རེད་བ། ཨོ་སོ་སོས་གོ་ཚུལ་བྱས་ནས་ཨོ་དེ་འདྲས་བགྲང་དགོས་རེད་མཁྱེན་སོང་ཨ། ཨོ་དེ་བྱས། དེ་བྱས་ད་དེ་དེ་ཨ་ད་བགྲང་ཚུལ་ནི་ད་རྡོ་རྗེ་མཁའ་འགྲོ་ལས། ཞི་བ་ལ་ནི་མཛུབ་མོར་བཞག་ད་ཞི་བའི་གི་ད་དཔེར་ན་བར་ཆད་ཞི་ཡ་དང་ནད་གདོན་སྡིག་སྒྲིབ་དེ་ཞི་ཡ་ཡིན་ན་མཛུབ་མོའི་སྒང་ནས་བཞག་ཟེར། ད་ཕྲེང་བ་དེ་མཛུབ་མོའི་སྒང་། མཛུབ་མོ་ཟེར་ན་ག་གི་རེད། འདི་རེད་བ། ག་ས་ཨིན་ཌེག་སི་ཕིང་གར་རེད་བ། ཨིན་ཇི་ནང་ཨིན་ཌེག་སི་ཕིང་གར་ཟེར། མཛུབ་མོའི་སྒང་ལ་བཞག་ཟེར། མཛུབ་མོའི་སྒང་ལ་བཞག་ཟེར། ག་ས། ཞི་བ་ལ་ནི་མཛུབ་མོར་བཞག་རྒྱས་ལ་གུང་མོར་རྒྱས་པར་བྱ། རྒྱས་པ་ཡིན་ན་རྒྱས་པའི་ལས་སྒྲུབ་ག་ས་ལས་སྒྲུབ་ཡ་ཡིན་ན་ཨ་ནི་ག་རེ། གུང་མོ། གུང་མོ་ཟེར་ན་དཀྱིལ་དེ་རེད་བ། མཛུབ་གུ་དཀྱིལ་དེ་རེད་བ། འདི་རེད་བ། གུང་ཟེར་ན་དཀྱིལ་རེད་བ། དཀྱིལ་གྱི་དོན་རེད་བ། བྱས་ཙང་གུང་མོའི་སྒང་ལ་བཞག་འདུག་བྱས། འདུག་བྱེད་དགོས་རེད། ཨ་ནི་གུང་མོར་རྒྱས་པར་བྱ། གུང་མོའི་སྒང་ལ་བཀལ་ནས་ཨ་ནི་བགྲང་། དབང་དུ་བྱ་བ་སྲིན་ལག་གསུངས། དབང་གི་ལས་ཡིན་ན་སྲིན་ལག་སྒང་ལ་བཞག་ད་སྲིན་ལག་ཟེར་ན་འདི་མཆོད་པ་ཕུལ་ཡ་དེ་རེད་བ། འོ་ད་འདི་སྒང་ལ་མཛུབ་མོ། རིང་ཕིང་གར་དེ་རེད་བ། མ་རེད་པས། འོ་དེ་རེད། དེ་བྱས་འདི་སྒང་ལ་བཞག་ཡིན་འདུག་བགྲང་དགོས་རེད་བྱས། དེ་བདེ་པོ་ད་མི་འདུག་བ། བདེ་པོ་མི་འདུག་དེ་བྱས། ག་ས། ཨོ་ཐ་མ་ལ་ནི་མངོན་བརྗོད་བྱ། ད་ཐ་མ་དེ་མཇུག་ཐ་མ་དེ་འདི་རེད་བ། མཇུག་ཆུང་མ་དེ་རེད་བ། ད་ལས་ག་སོ་ད་དྲག་པོའི་ལས་སྒྲུབ་པ་ཡིན་ན་མཇུག་ཆུང་མ་གང་བཞག་གོ། ད་བདེ་བོ་མི་འདུག་བ་འདི་ད། བདེ་བོ་ཁྱོན་ནས་མི་འདུག་ད་འདི། ཨོ་ད་གང་བྱེད། ང་དྲང་གི་དྲང་གི་ཨ་ཕའི་རོ་ཟ་དེ་འདྲ། ཡང་ཡང་ཁྱོན་ནས་མི་འདུག་བྱས་ཙང་སྔོན་མ་ང་ཚོ་དགེ་ཕྲུག་རྒན་ལོ་ཆེ་དང་དགེ་ཕྲུག་ཅིག་ཡོད་རེད། ཁོ་དགོང་དག་མཚན་ནག་གོ་ལ་དཔེ་ཆ་རྒྱུན་རིང་པོ་ཞུ་ཆུ་ཚོད་12་དང་པོ་ལ་སྐྱོར་བཅུག་དགེ་ཕྲུག་དེ་ཚོ་གཞན་དག་སྙིང་རྗེ་གང་ག་ཉལ་ཚར་རོ། ཁོ་སྤུ་གུ་ཆུང་ཆུང་རོ། ཁོ་ཉལ་ཡ་རག་གི་སོང་མ་སྙིང་རྗེ། ཆུ་ཚོད་12་དང་ཕྱེད་ཀ་དང་པོ་དེ་བ་ལ་ཉལ་ཡ་མ་རེད། དཔེ་ཆ་བྱས་ན་ཨ་ཕའི་རོ་མི་གང་ག་ཉལ་ཚར་དུས་ང་ཉལ་བཅུག་མི་འདུག་ཨ་ཕའི་རོ་ཡང་བརྗོད་བ་ལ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 ་ཡང་ཨ་ཕའི་རོ། ལ་བ་དང་བརྗོད་ཅིང་ཡོད་ལ་བསྟན་པའི་དེ་ལས་ཤེས་པ་ཨ་ཕའི་རོ་ང་ཉལ་བཅུག་མ་རེད། འདི་ནས་ཤི། ཁོ་རྒན་ལ་དམོད་མོ་རྒྱབ་བསྡད་འདུག་ཁོ་ཁ་ཡོད་པར་སྙིང་རྗེ་སྤུ་གུ་ཉལ་ཡོད་རེད་བ། སྤུ་གུ་ལོ་9་10་11་དེ་ཚོ་ཁོ་ང་ཟེར་ཚེ་ཉལ་བཅུག་ལ་ང་ལམ་སང་ཉལ་བཅུག་ཡོད་ད། རེད་བ། ང་དེ་ཚེ་ཀླད་པ་ཏོག་ཙམ་ཀླད་པ་ལྗང་ཁུ་རང་རེད་མི་འདུག་བ། ངས་ལམ་སྤུ་གུ་ཆུང་ཆུང་དེ་ཚོ་ང་ཚོ་ཉལ་ན་ནི་མི་གཟུགས་པོ་འཚར་ལོངས་རྒྱས་ཡ་དང་གཟུགས་པོ་འཕྲོད་བསྟེན་ལ་ཕན་གྱི་རེད་བ། ང་ལམ་སང་ཉལ་བཞག་རྒན་གྱིས་ད་ཅིག་བཀག་བཞག་དུས། ཕྲུ་གུ་མང་པོ་རྒྱབ་རེ་རྒྱབ་ཚེ། ཨོ་དེ་འདྲས་མ་ཨོ་དེ་འདྲས་མ་བྱེད། ད་གང་ཅི་འདི་གང་བཞག་ན་ལྕགས་སྲིན་པོ་ཞུ་རེད་ད། ང་དྲང་གི་དྲང་གི་དམོད་མོ་རྒྱག་ཡ་དེ་འདྲས། ཨོ་ད་འདི་རེད། ད་འདི་དྲག་པོ་དེ་ཞི་བ་ལ་ག་བ་ས། མཛུབ་མོ་སྒང་ལ་བཞག་དེ་ནམ་རྒྱུན་ཡོངས་གྲགས་བྱེད། རྒྱས་པ་ལ། གུང་མོ་སྒང་ལ་བཞག་གུང་མོ། དཀྱིལ་དེ་ལ་ཡ་མ་ད། གུང་མོ་ས་གུང་མོ། ཨ་ནི། དབང་ལ། སྲིན་མཛུབ། སྲིན་མཛུབ་སྒང་ལ་བཞག་སྲིན་ལག་ཟེར་ན་འགྲིག་རེད། སྲིན་མཛུབ་ཟེར་ན་འགྲིག་སྲིན་ལག་སྲིན་མཛུབ་སྒང་ལ་བཞག་ཨ་ནི་དྲག་པོ་ལ། མཛུབ་ཆུང་མ་སྒང་ལ་བཞག་ཐ་མ་ལ་བཞག་ཨོ་ད་དེ་རེད། ད་དེ་ལྕགས་སྲིན་པོ་ཞུ་འདུག་ལྕགས་སྲིན་པོ་ཞུ་འདུག་ཨོ། ད་ཡང་འདི་ཡོད་རེད་བ། ག་ས། ང་ཚོ། ཤེས་རབ་སྙིང་པོ་འདོན་གྱི་འདུག་བ། ཤེས་རབ་སྙིང་པོའི་སྔགས་བགྲང་དུས་ནི་ཕ་བྱེད་དགོས་ད་ཕ། ཨ་ཀ་ས་མ་ར་ཛ་ཤ་ད་ར་ས་མ་ཕ། ཁོ་ཕ་བྱེད་ཡ་དེ་ག་ཟེར་ན་ཁོ་བར་ཆད་སེལ་ཡ་རེད་བ། དེ་འདྲས་ཀྱི་རྟེན་འབྲེལ་ཡིན་ཟེར་བ་ཕ་བྱེད། ཕ་བྱེད། ཨ་ཀ་ས་མ་ར་ཛ་ཤ་ད་ར་ས་མ་ར་ཡ་ཕེ་ཟེར་དུས་ཨ་ཀ་ས་མ་ར་ཛ་ཟེར་སྔགས་བགྲང་གི་རེད་བ། ཤེས་རབ་སྙིང་པོ་འདོན་ཟེར་ན་ཨ། མ་རེད་མ་རེད། མ་རེད་ད་འདི་གཞུག་ལ་ད་ཤེས་རབ་སྙིང་པོ་ཚང་མ་འདོན་ཚར་བ། ཨེ་འདི་གཞུག་ལ་ཨ་ཀ་ས་མ་ར་ཛ་ཤ་ད་ར་ས་མ་ར་ཡ་ཕེ་ཟེར་འདི་འདོན་གི་རེད་བ། ཨོ་འདི་འདོན་དུས་སྔགས་འདི་ཕར་བགྲང་དགོས། མཁྱེན་སོང་ཨ། ཕར་བགྲང་། འདུག་བྱས། ཨོ་འདི་ཕར་བགྲང་། ཨོ་འདི་ད་ཡང་ཁྱེད་རང་ཚོ་སྔགས་དམིགས་བསལ་འདི་འདྲ་ཡོད་ན་མ་གཏོགས་ཡང་གང་ཞིག་ད། འདི་མ་རེད། འདི་ནམ་རྒྱུན་ད་ལས་སྔགས་ཟེར་ན་ད་ནམ་རྒྱུན་དངོས་གནས་སྔགས་འདི་བགྲང་དུས་འདི་ཤེས་རབ་སྙིང་པོ་འདོན་ཆ་ཚང་བྱས་ཚར་དུས་ནི་ཨ་ཀ་ས་མ་ར་ཛ་ཤ་ད་ར་ས་མ་ར་ཡ་ཕེ་ཟེར་འདི་སྔགས་བགྲང་གི་རེད་བ། འདི་བགྲང་བསྡད་ཀྱི་རེད་བ། ནམ་རྒྱུན་ད་ཡ་དང་འདི་ག་མི་ཤེས་ད་མི་ཤེས་ད་ང་ཤེས་མ་སོང་ང་། ཡ་ཡ་ད་ཁྱད་མི་འདུག་ཡ་ཡང་ད་འདི་འདྲ་རེད། ད་དེ་ཚོ་གང་ཅི་འདི་གཟིགས་དང་རེད་བ། གྲྭ་ས་འདི་བ་གཟིགས་དང་། ཨ་ནི་ཕར་བགྲང་གི་རེད། འདི་བར་ཆད་སེལ་ཡ་རེད། མཁྱེན་སོང་ཨ། ཨོ་འདི་རེད། དེ་བྱས། ད་དེ་ནས་ད་དེ་འདུག་ཨ། དེ་འདྲས་ཞིག་རེད་ཤག་མཐེ་བོང་ལྕགས་ཀྱུ་བྱས་ནས་ནི། ལྷ་རྣམས་ཐམས་ཅད་འགུགས་པར་བསམ། ད་སྔགས་དེ་བགྲང་གི་རེད་བ། སྔགས་དེ་བགྲང་དུས་སྒང་ལ། སོ་སོའི་མཐེ་བོང་དེ་ལྕགས་ཀྱུ་ཡིན་པ་བསམ་བཏང་དགོས་རེད། ལྕགས་ཀྱུ། ལྕགས་ཀྱུ་དེ་ག་ཞིག་ཚུར་འགུག་ཡ་རེད་བ། ཚུར་བཀུག་ཡ་རེད་བ། ཨོ་ད། དངོས་གྲུབ་ཡིན་ན་འདྲ། རྒྱལ་བ་སྲས་བཅས་ཀྱི་བྱིན་རླབས་ཡིན་ན་འདྲ། ག་རེ་ཡིན་ན་ཨོ་དེ་ཚུར་འགུག་ལྕགས་ཀྱུ་གིས་ཚུར་འགུག་པའི་བསམ་བཏང་དགོས་རེད་ཟེར། སྔགས་དེ་བགྲང་དུས། སོ་སོའི་མཐེ་བོང་དེ་ལྕགས་ཀྱུ་ཡིན་བསམ་བྱས། ལྕགས་ཀྱུ་དེ་གིས་ནི་རྒྱལ་བ་སྲས་བཅས་ཀྱི་བྱིན་རླབས་དང་། ཐུགས་རྒྱུད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་ཚོ་སོ་སོར་ཚུར་ལ་ཚུར་འཐེན་གྱི་ཡོད་བསམ་བྱས་ནས་བགྲང་དགོས་རེད་ཟེར། མཁྱེན་སོང་ཨ། ད་དེ་གནད་འགག་འདུག་བ། གནད་འགག་འདུག་བ། དེ་བྱས། ཤིན་ཏུ་མཉམ་བཞག་སྔགས་བཟླས་ན། འགྲུབ་འགྱུར་འདི་ལ་ཐེ་ཚོམ་མེད། བྱས་ཙང་དེ་སྔགས་བགྲང་དུས་སྒང་ལ་དཔེ་དེ་བློ་རྩེ་གཅིག་ཏུ་དམིགས་ནས་ནི་བགྲང་དགོས་རེད་བྱས། མཁྱེན་སོང་ཨ། དེ་བྱས། ཁ་སྦྱོར་ལས། དེ་ཉིད་ལས་ནི་འགྲུབ་པར་འགྱུར། ཀུན་ཏུ་གསལ་བ་མེད་ན་ཡང་། ཞེས་གསུངས་ཏེ། འགྲེལ་པར་ལག་པ་རྡོ་རྗེ་པདྨ། ལག་པ་རྡོ་རྗེ་པདྨར་བསྒོམ་པ། ཨ་ནི་ག་ས། སྟོང་པ་དང་སྙིང་རྗེ་དབྱེར་མེད་པར་བསྒོམས་ནས། ད་ད་གིན་ལག་པ་ལ་ཡ་ལག་པ་དེ་ག་རེ་བསམ་བཏང་སོང་། མཛུབ་ལྔ་དེ་རྡོ་རྗེ་བསམ་བཏང་སོང་། ལག་པ་དེ་རྡོ་རྗེ་བྱས། ཨ་ནི་ལག་པ་དེ་ལག་པ་གཡས་དེ་རྡོ་རྗེ་བྱས། གཡོན་དེ་ག་རེ་བསམ་བཏང་སོང་། པདྨ་བསམ་བཏང་སོང་། ད་ ད་རྡོ་རྗེ་པདྨ་རེད་དོ། ད་རྡོ་རྗེ་པདྨ་ཟེར་དེ་དོན་དག་ལ་འདིར་འདུག་བ། ག་སོགས་རེད། ཐབས་ཤེས་གཉིས་རེད་དོ་བ་དེ། རེད་བ། འོ་སྟོང་པ་དང་། འོ་སྟོང་པ་དང་། ཨེ་ནི་སྙིང་རྗེ་དབྱེར་མེད་པར་བསྒོམས་ནས། ལག་པ་གཡས་པས་བགྲང་བ་དང་། ལྷ་ཡི་སྐུ་རང་བཞིན་མེད་པར་ཤེས་པས་དེ་ཉིད་ཀྱི། དེ་ཉིད་ཡོད་ན་འགྲུབ་ཀྱི། གཞན་གྱིས་མི་འགྲུབ་སོ། དེ་འདྲའི་བསམ་བཏང་དགོས་རེད། དེ་འདྲའི་བསམ་བཏང་ཡིན་ན་ནུས་པ་ཆེན་པོ་ཆགས་ཀྱི་འགྲུབ་ཀྱི་རེད། གཞན་ད་ག་བགྲང་དེ་ནི་འགྲུབ་ཀྱི་མ་རེད་བྱས་རེད། མཐེ་བོང་ལྕགས་ཀྱུ་དང་དེ་ཡིས་ལྷ་འགུགས་པའི་དམིགས་པས་ཕྲེང་བ་དབབ་པ་ནི་ཁ་སྦྱོར་དང་གདན་བཞི་ལས་གསུངས་སོ། འོ་འདི་བྱས། རེད་སོ། ད་འདི་བྱས་འདི་ཞུ་ལ་ཨ་ནི་འདི་རེད། ད་དེ་གནད་འགག་གཅིག་ཡོད་ད། ད་ནམ་རྒྱུན་འཇིགས་བྱེད་དང་གསང་བ་འདུས་པ་དང་ད་དེ་འདྲའི་གི་དཔེ་ལྷ་ཞལ་ཕྱག་མང་པོ་ཡོད་མཁན་དེ་འདྲ་འདུག་བ། ཞལ་མང་པོ་ཡོད་མཁན་ཞིག་འདུག་བ། འོ་དེ་ཚོ་ཡིན་ན་དེ་སྔགས་རིམ་ཆེན་མོ་ནས་ག་གསུངས་འདུག་གཙོ་བོ་ལྟ་བུ་ལ་ཞལ་དུ་ཡོད་ཀྱིས། ཞལ་དུ་ཡོད། དུ་ཡོད་ཟེར་ན་ཞལ་ག་ཚོད་ཡོད་ན་ཟེར་བ། ད་ཞལ་མང་པོ་ཡོད་རེད་བ། འཇིགས་བྱེད་ཡིན་ན། ད་གསང་བ་འདུས་པ་ཡིན་ན་ཞལ་ག་ཚོད་ཡོད་རེད། ཞལ་གསུམ་ཕྱག་དྲུག་ཡིན་པ། ཞལ་གསུམ་རེད་བ། བྱས་ཙང་སྔགས་བགྲང་དུས་སྒང་ལ་སོ་སོ་གསང་བ་འདུས་པ་བསྐྱེད་དེ་ཡོད་རེད་བ། གསང་བ་འདུས་པ་བསྐྱེད་དུས་སྒང་ལ་སྔགས་བགྲང་ཡ་དེ་དཔེ་ཞལ་གང་ག་ནས་ཞལ་གསུམ་ག་ནས་ཨ་ནི་སྔགས་བགྲང་བ་དང་། དེ་ག་ནས་ལྷ་འཁོར་དུ་ཚོགས་ཀྱི་སྔགས་དེ་ག་སྔགས་དེ་བགྲང་བ། འོ་དེ་འདྲ་བྱེད་དགོས་རེད་བྱས་ཏེ། སྔགས་རིམ་ཆེན་མོ་ལས། གཙོ་བོ་ལྟ་བུ་ལ་ཞལ་དུ་ཡོད་ཀྱིས་འདོན་པ་དང་། འཁོར་གྱི་ལྷ་རྣམས་ཀྱིས་འདོན་པར་མོས་པ། ད་འདི་རེད། ཨེ་ནི་སྔགས་བགྲང་དེ་ནི་ནུས་ད་དཔེ་ཁ་སོ་རེ་འགྱུར་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁ་ས། འདོན་པར་མོས་པ་དྲིལ་བུ་པ་དང་ལྭ་བས་གསུངས་པ་ལྟར་བཏོན་ན། དེ་དག་གི་གྲངས་ཀྱི་འགྱུར་ཡོད་པར་གསུངས་ཏེ། ད་ལྟ་རེད་བ། གྲངས་འགྱུར་འཕེལ་གྱི་རེད་ཟེར་བ། རེད་བ། ད་ལྟ་རེད་བ། དཔེར་ན་ཞལ་གསུམ་ནས་བགྲངས་ན་ནི་གཅིག་བགྲང་དུས་གསུམ། ད་གྲངས་ཀ་བརྩི་ཡ་ཡོད་མ་རེད། ཡང་ལས་འདྲ་བྱེད་དུས་རེད་བ། གྲངས་ཀ་བརྩི་ཡ་ཡོད་མ་རེད། ཡིན་ནའི་ཕན་ཡོན་དེ་ད་གསུམ་བགྲང་ཡང་ཕན་ཡོན་ཐོབ་ཀྱི་ཡོད་རེད། ཨེ་ནི་ལྷ་332ཀྱིས་འདོན་ཡོང་དུས་ཨེ་ནི་ག་ཚོད་རེད་ཟེར་བ། སྔགས་གཅིག་བགྲངས་ན། ཨོཾ་ཨཱཿ་བཛྲ་ཏྲཱིཿ་ཧཱུྃ་ཧཱུྃ་སྔགས་གཅིག་བགྲངས་ན་ད་332བགྲངས་རེད། ད་རེད་བ། ཕན་ཡོན་ཐོབ་འགྱུར་དེ་འདྲ་བྱུང་བ་ཡོད་རེད། བྱས་ཙང་འོ་དེ་ཚོ་གནད་འགག་རེད་འདུག་བ། ཡང་གནད་འགག་ཆེན་པོ་རེད་འདུག་བ། དེ་ཚོ་གྲངས་ཀྱི་ཅིག་ལས་ཀ་བྱེད་ཤེས་ན་རེད་བ། ཨེ་ནི་ཆུང་ཆུང་ཅིག་བསམ་བཏང་ཙང་ཆུང་ཆུང་ཅིག་གིས་ཁྱད་ཆེན་པོ་འགྲོ་གི་འདུག་བ། ཞལ་ཐམས་ཅད་ལྷ། ཞལ་ཐམས་ཅད་དང་། ལྷ་མོའི་ཞལ་ཐམས་ཅད་ནས་སྔགས་འདོན་པར་མོས་པར་བྱའོ། ད་འདི་རེད། ད་དེ་བགྲང་ཕྲེང་གི་ད་རྫོགས་ཚར་ཤག་ད་དེ་རིང་རྫོགས་ཚར་འདུག་ཨ། ད་ཡ་ཡ་ཕྲེང་བ་འདི་ད་གིན་སྔགས་སྐད་བཤད་སོང་ཨ། ཕྲེང་བ་འདི་ད་གྲྭ་ས་སྡེ་བ་ཡིན་ན་འདི་རེད། ག་ས་བྱང་ཆུབ་སྡོང་ཕྲུག་ཞེས་བརྗོད་རེད། བྱང་ཆུབ་སྡོང་ཕྲུག་འདི་འདྲ་བོ་ཅིག་ཡོད་རེད། ད་འདི་ཡིན་ན་མིན་ན་ངས་སྔས་མ་སྔགས་འདི་ཡིན་ཕལ་ཆེར་འདི་ཡིན་ས་རེད། བྱང་ཆུབ་སྡོང་ཕྲུག་ཟེར་འདི་འདྲས་ཅིག་ཡོད་རེད། འདི་ཞེ་པོ་རྩ་ཆེན་པོ་རེད། མཁྱེན་སོང་ཨ། བྱང་ཆུབ་སྡོང་ཕྲུག་ཟེར་ཅིག་ཡོད་རེད། འདི་མ་གཏོགས་ཅིག་གི་ང་ཚོ་ཨ་ཁ་ད་གིན་འདི་དཔེ་ས་ད་དངོས་གནས་བྱས་ན་འདི་ཡ་བཅུག་ཐུབ་ན་ཡག་པོ་འདུག་བ། ད་ཁྱད་མི་འདུག་ད་ཁྱད་མི་འདུག་རེད་པས། ད་ཁྱད་མི་འདུག་ད་དེ་བྱས་ནས་གྲྭ་ས་ལ་ཡིན་ན་བྱང་ཆུབ་སྡོང་ཕྲུག་ཟེར་ཅིག་རེད། ཞེ་པོ་རྩ་ཆེན་པོ་རེད། བྱང་ཆུབ་སྡོང་ཕྲུག་ཟེར་དེ་ག་རེ་ཟེར་ན་འདི་རེད། གང་བྱུང་མང་བྱུང་ཕྲེང་བ་གང་བྱུང་མང་བྱུང་རཀྵ་ཟེར་ཡ་དེ་འདྲ་དང་འདྲ་མིན་དེ་འདྲ་ཁྱེར་ཆོག་མ་རེད། གྲྭ་ས་ལ་ཡིན་ན། གྲྭ་ས་ལ་སྒྲིག་ལམ་དམ་པོ་རེད་བ། དེ་ཡིན་དུས་དེ་ཡོད་ག་ས། ཨོ། འདི་བྱེད་དགོས་པ་རེད། བྱང་ཆུབ་སྡོང་ཕྲུག་ཟེར་ཅིག་ཡོད། ད་དེ་ཞེ་པོ་རྩ་ཆེན་པོ་རེད། བྱང་ཆུབ་ཤིང་རེད་ཟེར་ཡོད་དེ་ཨ་ཡིན་མ་ཡིན་གང་ཤེས། ད་གང་ཅི་བྱང་ཆུབ་སྡོང་ཕྲུག་ཟེར་དེ་འདུག་ཟེར་གི་ཡིན་ན་དེ་རི་མོ་དྲུག་ཡོད་འདུག་ཕྲེང་བ་འདི་ལ། དེ་དེང་སང་ཞེ་དྲག་མཐོང་ཡ་མི་འདུག་རི་མོ་དྲུག་ཡོད་དེ། དེ་བྱས་རི་མོ་དྲུག་འདུག་འདུག་འཐེན་བཞག་ཡོད། ཕྲེང་བ་ལ་ཕྲེང་རྡོག་རེ་རེ་ལ་རི་མོ་དྲུག་དྲུག་དྲུག་ཡོད་འདུག་མཁྱེན་སོང་ཨ། དེ་ག་རེ་མཚོན་དགོས་ཟེར་ན་ཕར་ཕྱིན་དྲུག་མཚོན་གི་འདུག་ཨ། ཕར་ཕྱིན་དྲུག་ཤེས་རྩ་ཆེན་པོ་ཡིན་ཡ་དེ་རེད། དེ་གི་ཕར་ཕྱིན་དྲུག་མཚོན་གི་ཡོད་བྱས་རེད། ཕར་ཕྱིན་དྲུག་མཚོན་བྱེད་ད། དེ་རྩ་ཆེན་པོ་རེད་དོ། ད་ཁ་ཅིག་ཕར་ཕྱིན་དྲུག་མཚོན་ཟེར་དེ་ཨེ་ནི་ཕར་ཕྱིན་དྲུག་དེ་ད་ཕྲེང་བ་དེ་ལག་ལ་བཟུང་དེ་ཨེ་ནི་ཕར་ཕྱིན་དྲུག་དྲན་ཐུབ་དགོས་པ་རེད། མཁྱེན་སོང་། དྲན་ཐུབ་ནི་ཕར་ཕྱིན་དྲུག་དེ་དྲན་པ་ཡིན་ན་ཨེ་ནི་སྦྱིན་པ་སྦྱིན་པའི་ཕར་ཕྱིན་ཚུལ་ཁྲིམས་ཕར་ཕྱིན་དེ་ཚོ་ཡང་ཡང་དྲན་པ་ཡིན་ན་དེ་ཉམས་ལེན་བྱེད་ཡ་བསྐུལ་ཡོང་གི་འདུག་བ། བྱས་ཙང་ཕྲེང་བ་དེ་ལག་ལ་ཐོགས་ཡོང་དུས་ལམ་སང་ཕར་ཕྱིན་དྲུག་དྲན་ཡ། ད་རུང་དྲིལ་བུ་དང་རྡོ་རྗེ་དེ་ཚོ་ལག་ལ་བཟུང་ཡོང་དུས་ལམ་སང་ཨེ་ནི་ག་རེ་དྲན་དགོས་རེད། ཐབས་དང་ཤེས་རབ། ཐབས་དང་ཤེས་རབ་དྲན་དགོས་ཀྱི་འདུག་འོ་དེ་འདྲ་ནི་ཟབ་རུ་འགྲོ་ན་ནི་བསྐྱེད་རྫོགས་ཡོངས་རྫོགས་དྲན་ཐུབ་དགོས་འདུག་འོ་དེ་འདྲ་རེད་ཤག་ད་དེ་ཡིན་དུས་ག་རེ་ཟ། བྱས་ཙང་གྲྭ་ས་ལ་ཡིན་ན་འདི་འདྲའི་ཕྲེང་བ་ཡོད་རེད་བ། བྱང་ཆུབ་སྡོང་ཕྲུག་མ་གཏོགས་གང་བྱུང་མང་བྱུང་ཁྱེར་ཆོག་མ་རེད། མཁྱེན་སོང་ཨ། དེ་གཅིག་བྱས། གཉིས་ནས་ཨེ་ནི་ང་ཚོ་ད་ལྟ་ད་དེ་རིང་འདི་གཅིག་བཏགས་འདུག་མ་གཏོགས་ཅིག་འདི་ཡོད་རེད་ག་ས། བཅུ་ཤད་ཟེར་ཞིག་འདུག་བ། བཅུ་ཤད་བཏགས་ཆོག་མ་རེད་ད། ཉེས་རྡུང་རག་གི་རེད་ད། མཁྱེན་སོང་ཨ། གྲྭ་པ་གསར་པ་ཡིན་ན་ཉེས་རྡུང་རག་ང་ཚོ་གྲྭ་ཚང་སྒྲིག་ལམ་ལ་བཅུ་ཤད་བཏགས་ཆོག་གི་ཡོད་མ་རེད། ད་བཅུ་ཤད་ག་དུས་བཏགས་ཀྱི་རེད་ཟེར་ན། ཡི་གེ་འཛིན་གྲྭ་ག་ས་འཛིན་གྲྭ་བསྡུ་བ་ལེན་ན་ཨེ་ནི་བཅུ་ཤད་གཅིག་བཏགས་ཆོག་གི་རེད། མཁྱེན་སོང་ཨ། དེ་ཡང་ག་བ་རེད། ཅིག་དེ་ཡང་བཏགས་ས་དེ་ཡང་ཅིག་མཁས་པ་འབྱོར་དང་སྐྱིད་དུ་བ་བཏགས་ཆོག་མ་ཆོག་ཟེར་ད་ང་བརྗེད་བཞག་མ་གཏོགས། འོ་དེ་འདྲ་བྱས་ནས་བཅུ་ཤད་གཅིག་བཏགས། ད་འཛིན་གྲྭ་མཛོད་ལེན་ན་བཅུ་ཤད་གཅིག་བཏགས། དེ་མ་གཏོགས་ཅིག་དེའི་སྔོན་ལ་འཛིན་གྲྭ་དེའི་སྔོན་གྱི་འཛིན་གྲྭ་དེ་ཚོ་ཅིག་ཁྱོན་བཅུ་ཤད་ཁྱོན་བཏགས་ཆོག་མ་རེད། བྱས་ཙང་ང་དེ་བེད་གོམས་གཤིས་ཆགས་ནས་འདི་འདྲའི་དྲ་མིག་འདི་འདྲ་ལྟ་ཡ་ལ་དགའ་བོ་ཁྱོན་ནས་མི་འདུག་བཅུ་ཤེས་ལྟ་ཟེར་ཏེ་ད་སོ་སོའི་མི་གི་སྔགས་བཟླས་པ་བྱེད་ཡ་གི་ཨ་ནི་ཕྲེང་བ་འདི་ལ་ནི་བཅུ་ཤེས་ཡོད་རེད་བ། མ་གཏོགས་ཅིག་གི་དེ་ལ་ཅིག་དགོས་པ་དེ་ཞེ་དྲག་མི་འདུག་བ། ད་གཞན་དག་དེ་ཚོ་བེད་སྤྱོད་བཏང་བསྡད་རེད་བ། དེ་ཡིན་དུས་ད་བཅུ་ཤེས་བྱས་ཙང་ང་ཚོ་ལྟ་བའི་ལུགས་སྲོལ་ཞེ་དྲག་ཡོད་མ་རེད། འདི་ངས་ཁ་སང་ང་རྡ་རམ་ས་ལ་འགྲོ་དུས་ངའི་དགེ་ཕྲུག་ཅིག་གྲྭ་པ་ཅིག་ཡོད་རེད། ཁོ་རང་སྙིང་རྗེ། ཁོ་རང་གིས་ང་ལ་སྤྲད་སོང་། དངུལ་དངུལ་རྐྱང་ཡིན་ད་ཟེར་བ་ཅིག་འདུག་དངུལ་དངུལ་རྐྱང་ཡིན་ས་དངོས་གནས་ཡིན་ས་རེད། ལྗིད་ཁོག་ཚ་པོ་རེད་འདུག་འདི་ཁ་སོ་ད་ཅིག་མཚམས་ཁ་སོ་རེད། དེ་རྟགས་རྒྱག་ཡ་རེད་མིན་འགྲོ། འོ་ད་འདི་འདྲ་རེད་ཅེས། འོ་འདི་འདྲའི་གང་བྱུང་མང་བྱུང་འདི་འདྲ་བཏགས་ཆོག་མ། གྲྭ་ས་ལ་ཡིན་ན་ཁྱོན་ནས་འདི་འདྲའི་ཟེར་ཡ་དང་བཅུ་ཤེས་ཟེར་ཡ་དེ་འདྲ། བཅུ་ཤེས་ཟེར་དུས་གྲྭ་པ་རྒན་པ་དེ་ཚོས་ཞེ་དྲག་ཞེ་དྲག་བཏགས་གི་མ་རེད་ད། རེད། ང་ཚོས་ཕེ་འདི་ལྟ་ཡ་དེ་ཁྱོན་ནས་གོམས་གཤིས་མེད། ད་སྔགས་བགྲང་ཡ་ཅོག་རོ་སོ་སོ་ཕྱག་བསྡད་ནས་ཨ་ནི་མི་ད་མི་གཟུངས་སྔགས་བགྲང་ཡ་འོ་དེ་མི་གཞན་དག་བསྟན་གི་མ་རེད་བ། འོ་འདི་ལ་ཡོད་རེད་ད། དེ་ལ་བཅུ་ཤེས་ཡོད་རེད། མཁྱེན་སོང་ཨ། འོ་འདི་བྱས། དེ་ན་ནི་ངས་སྒྲུང་ཅིག་ཡོད་རེད། ད་ངས་ཡང་ད་སྔགས་བགྲང་ཡ་དེ་གཞན་དག་བསྟན་གི་ཡོད་མ་རེད། འདུག་སེ་སྦས་བཞག་ཡོད་རེད། འོ་དེ་ནང་ལ་ངེད་ཀྱི་བཅུ་ཤེས་ཅིག་ཡོད་རེད་བ། འོ་བཅུ་ཤེས་དེ་འདི་རེད། ངའི་ཨ་མ་གྲོངས་མཁན་དེ་གི་བཅུ་ཤེས་རེད། སྙིང་རྗེ། བྱས་ཙང་འདི་ཡག་པོ་འདུག་བ། བཅུ་ཤེས་དེ་ངའི་ཨ་མ་གྲོངས་མཁན་གི་ད་ཅ་ལག་མང་པོ། ཅ་ལག་མང་པོ་ཟེར་ན་ད་ཅ་ལག་ཡོད་པའི་ནང་ནས་ངའི་དྲན་རྟེན་དེ་ངས་རྐང་བཙུགས་ནས་དེར་བཅུག་ཡིན་ངས། དེ་བྱས། ད་དེ་ནས་དེ་ལ་འདི་ཡོད་རེད། དེ་ངའི་ཕྲེང་བ་དེ་ལ་ཨོ་ག་ཟེར་དགོས་རེད། རྒྱབ་ཡོན་བྱས་པ་དེ། དེ་འདི་རེད། ག་ས་ད་ལྟ་དེ་གླང་ཆེན་གྱི་ག་ས། ག་ས་ད་ང་ལ་བ་སོ་རེད། བ་སོ། བ་སོ་གི་འོ་བ་སོ་གི་འདི་རེད། མདོ་འཛིན་རེད། བ་སོ་གི་མདོ་འཛིན། བཅུ་འདི་འདུག་བ། རྒྱབ་ཡོན་ཅིག་འདུག་བ། འོ་འདི་ངའི་ཕ་གྲོངས་མཁན་དེ་གི་རེད། བྱས་ཙང་ད་ངས་སྔགས་བགྲང་དུས་ཨ་ནི་ལམ་སང་དེ་ཚོ་ཡར་དྲན་ཅིག་སྙིང་རྗེ། ད་དེ་ཚོ་ག་བ་རེ་ཞིག་སྐྱེས་ཡོད་ན་མི་ལ་སྐྱེས་ཡོད་ན་ག་བ་སྐྱེས་ཡོད་ན་ད་དེ་ཚོ་བསམ་བཏང་ཕན་གི་འདུག་བ། དེ་ལམ་སང་ལག་ལེན་ཡོང་དུས་ཕ་མ་གཉིས་དྲན་ཡོང་གི་འདུག་བ། ཕ་མ་གཉིས་དྲན། དེ་ནི་སྔགས་དེ་འདུག་བགྲང་དུས་ནི་ཁོང་ཚོ་ལ་སྨོན་ལམ་རྒྱབ་ཤོག་ལ་ཡག་པོ་ཞུ་འདུག་བ། འོ་འདི་ནང་བཞིན་བྱས་ན་ཡག་པོ་རེད་བསམ་ཙང་། ཨ་ནི་སོ་སོའི་གི་བླ་མའི་གི་ཕྱག་ཕྲེང་འདི་འདྲ་ཡོད་ན་འདི་ནང་ལ་རེས་རེས་བཅུག་ན་ཡག་པོ་རེད། བཅུག་ཐུབ་ན། ང་ཚོ་འདི་རག་མ་རེད་བ། འོ་ད་བླ་མའི་ཕྱག་ཕྲེང་འདི་འདྲ་རེས་རེས་རེད། ད་ང་ལ་གཅིག་ཡོད་གྲངས་ང་གཅིག་དེ་ནས་ངས་རྒྱལ་བ་ཀརྨ་པས་ང་ལ་གཅིག་གནང་བཞག་ཆོས་ཆོས། དེ་ནས་ངས་ཆུ་གཉིས་བཏོན་བྱས་དེ་བཅུག་འོ་དྲན་དེ་ཡོད། ད་དེ་ང་རང་གི་སྔགས་བགྲང་ཡ་དེ་ལ། འོ་དེ་དེ་སོགས་ལ་དེ་འདྲ་ཡིན་ན་ཨ་ནི་བྱིན་རླབས་ཆེན་པོ་སོ་སོའི་བླ་མ་དང་ཨ་ནི་དགེ་བའི་བཤེས་གཉེན་ཨ་ནི་གྲྭ་པ་ཚུལ་ཁྲིམས་རྣམ་དག་དེ་འདྲའི་གི་ཨ་དེ་འདྲའི་གི་ཕྱག་ཕྲེང་དེ་འདྲའི་གི་རེས་རེས་རག་སོང་དེ་བར་དུ་བཅུག་ཐུབ་ན་ཡག་པོ་རེད། མཁྱེན་སོང་ང་། འོ་དེ་བྱས་ད་དེ་ཡག་པོ་རེད་སོང་། འོ་དེ་རེད། འོ་དེ་འདྲ་ཞིག་ད་ཕྲེང་བ་སྐོར་དེ་ཆ་ཚང་ཞུས་ཚར་རེད། ད་ངས་གི་ཁ་སང་ཕྲེང་བ་བྱིན་རླབས་དེ་ཁ་སང་ངས་གི་ཕྲེང་བའི་སྐོར་དེ་འགྲེལ་བཤད་རྒྱབ་དུས་ཕྲེང་བ་བྱིན་རླབས་དེ་ཏག་ཏག་ཅིག་བཤད་ཐུབ་མ་སོང་། ད་དེ་ངས་རྗེས་གཞུག་ལ་ངས་ཞིབ་འཇུག་བྱས་རེད་བ། ཞིབ་འཇུག་བྱེད་དུས་ནི་ཕྲེང་བ་བྱིན་རླབས་ལྷག་པར་དུ་ད་ལྟ་གསང་བ་འདུས་པའི་གི་ཕྲེང་བ་བྱིན་རླབས་དེ་དམིགས་བསལ་ཞིག་འདུག་བ། འོ་དེ་རྗེ་རིན་པོ་ཆེ་སྔགས་རིམ་ཆུང་མ་ནང་ལ་ཟུར་དུ་གསུངས་འདུག་བ། འོ་དེ་བྱས་ནས་ད་འདི་ཅིག་ཞུ་གི་ཡིན། ད་འདི་ད་ལྟ་འདི་ཕར་གཞུག་མ་འདི་ཕྲེང་བ་ལ་ཕར་སྦྱར་ཡ་ཡིན་ཕར། དེ་ནས་ཚུར་ལེན་ཅིག་ཕར་སྦྱར་ཡ་ཡིན། ད་ཡིན་ན་འདི་ད་ལྟ་འདི་ལ་ཡོད་རེད། སྒྲོལ་དཀར་ཡིད་བཞིན་འཁོར་ལོ་ལ་ཕྲེང་བ་བྱིན་རླབས་ཡོད་རེད། དེ་ཡིན་ཙང་ད་འདི་མཉམ་དུ་སྦྲགས་ནས་ཞུ་གི་ཡིན་ད། དེ་བྱས། ད་ཕྲེང་བ་བྱིན་རླབས་དེ་ག་འདྲ་རེད་ཟེར་ན་འདི་རེད་འདུག་བ། འོ་ཕྲེང་བ་བྱིན་གྱིས་བརླབས་པར་བྱིན་རླབས་བྱ་ཚུལ་ནི། ད་ད་ལྟ་འདི་ནང་མཆོད་ཡོད་རེད་བ། ད་གསང་བ་འདུས་པ་ཡིན་ན་ད་གསང་བ་འདུས་པ་ལ་ཆ་བཞག་ན་རེད་བ། གསང་བ་འདུས་པའི་གི་བསྙེན་མཚམས་དེ་ངེས་ཡིན་ན་ད་ཕྲེང་བ་བྱིན་གྱིས་བརླབས་དགོས་རེད་བ། འོ་ཕྲེང་བ་བྱིན་གྱིས་བརླབས་དུས་སྒང་ལ་ད་ནམ་རྒྱུན་ཕྲེང་བ་བྱིན་རླབས་ཞུ་དུས་བ་འདི་དང་འདྲ་གི་ཡོད་མ་རེད་ད། འོ་འདི་ལས་ཞེ་དྲག་གི་ཚད་མཐོ་བ། འོ་ཚད་མཐོ་གི་ཡོད་རེད། དེ་ཡིན་ཙང་དེ་ག་འདྲ་རེད་ཟེར་ན་ད་གསང་བ་འདུས་པ་ལྟ་བུ་ལ་ཡིན་ན་ག་འདྲ་རེད་ཟེར་ན་དེ་འདྲ་རེད་འདུག་བ། འོ་ག་རེ་ཟ། ནང་མཆོད་ད། ནང་མཆོད་ཡོད་རེད་བ། ནང་མཆོད་འདི་དེ་ནི་ཨོཾ་ཨ་བིགྷྣ་ཏཱ་ཏྲེ་ཧཱུྃ་ད་སོ་སོའི་ཕྲེང་བ་དེ་མདུན་ལ་བཞག་ཡོད་རེད་བ། དེ་ལ་ནི་ཨོཾ་ཨ་བིགྷྣ་ཏཱ་ཏྲེ་ཧཱུྃ། འོ་དེ་བྱས། ག་སོགས་རེད། བསང་གཏོར་བྱས། ད་དེ་ནས་ཨ་ནི་ག་རེ་འདུག་ཨོཾ་ཤུནྱ་ཏཱ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨེ་མ་གོ་ཧང་སྟོང་པ་ཉིད་དུ་གྱུར། ད་ཕྲེང་བ་དེ་སྟོང་སྦྱང་བྱས། འོ་ཕྲེང་བ་ལ་དང་པོ་བསང་གཏོར་བྱས། དེ་ནས་སྟོང་སྦྱང་བྱས། ཨ་ནི་སྟོང་པའི་ངང་ལས། སྟོང་པའི་ངང་ལས་ཕྲེང་རྡོག་རྣམས་རེ་རེ་ནས་པད་ཉིའི་སྟེང་དུ། ཨ་དམར་པོ་ཡོངས་སུ་གྱུར་པ་ལས་འོད་དཔག་མེད་དམར་པོ་མི་བསྐྱོད་པའི་དབུ་རྒྱན་ཅན། དམར་ནག་དཀར་བའི་ཞལ་གསུམ་ཕྱག་དྲུག་གི་གཡོན་གྱི་དང་པོས་དྲིལ་བུ་དང་བཅས་པའི་པདྨ་དམར་པོའི་རྩ་བ་དཀུ་རུ་བཏེགས་ནས་འཛིན་ཅིང་། གཡོན་གྱི་དང་པོས་ཐུགས་ཀར་པདྨ་ཁ་འབྱེད་པར་མཛད་པ། ལྷག་མ་གཡས་རྡོ་རྗེ་འཁོར་ལོ་གཡོན་རིན་ཆེན་རལ་གྲི་འཛིན་པའི་སྤྱི་བོར་ཨོཾ་མགྲིན་པར་ཨ་ཐུགས་ཀར་ཧཱུྃ་གིས་མཚན་པར་གྱུར། ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། ཨ་ནི་བསྒོམས་པ་དང་འདྲ་བའི་ཡེ་ཤེས་པ་དང་དབང་གི་ལྷ་རྣམས་སྤྱན་དྲངས། ཡེ་ཤེས་པ་ཛཿཧཱུྃ་བཾཧཱུྃ་གཉིས་སུ་མེད་པར་གྱུར། དབང་ལས་དབང་བསྐུར་མི་བསྐྱོད་པས་དབུ་བརྒྱན་པར་གྱུར། འདི་རེད། འདི་བྱས། ད་དེ་ནས་སྔགས་བགྲང་དགོས་རེད། ཨོཾ་ཨ་རོ་ལི་ཨཱཿཧཱུྃ་ཟེར་ཏེ་བརྒྱ་རྩ་གཅིག་བགྲང་དགོས་དོ། ཨོཾ་ཨ་རོ་ལི་ཨཱཿཧཱུྃ། ཨོཾ་ཨ་རོ་ལི་ཨཱཿཧཱུྃ། ད་གསང་བ་འདུས་པ་ཡིན་ན་ད། ད་སྒྲོལ་དཀར་ཡིད་བཞིན་འཁོར་ལོ་འདི་གཞུག་ལ་ཡོད་རེད། ད་གསང་བ་འདུས་པ་ཡིན་ན་ད་ཕྲེང་བ་བྱིན་རླབས་འདི་ག་འདྲ་རེད་ཟེར་ན་དོན་དག་འདི་རེད་འདུག་བ། འོ་དེ་ད་ལ་གོ་བ། ཨོཾ་ཨ་རོ་ལི་ཨཱཿཧཱུྃ། ཨོཾ་ཨ་རོ་ལི་ཨཱཿཧཱུྃ་ཟེར་ཏེ། ཨེ་ནི། འདི་བྱས། བརྒྱ་རྩ་གཅིག་འདོན། དེའི་ཤུལ་ལ་དེ་ནི་འདོན་ནས། ད་དེ་ནི་གསུང་རྡོ་རྗེ་འོད་དུ་ཞུ་བ་ལས། ཕྲེང་བའི་རྣམ་པར་གྱུར། ད་དེ་ཞེ་པོ་ཅིག་ནུས་པ་ཆེན་པོ་ཆགས་རེད་ད་དེ། གསུང་རྡོ་རྗེ་འོད་དུ་ཞུ་བ་ཟེར་ན་གསུང་རྡོ་རྗེ་འོད་དཔག་མེད་རེད་བ། འོ་ཕྲེང་རྡོག་དེ་ཚོ་གང་ག་འོད་དཔག་མེད་ལ་སྐྱེས་དེ། འོད་དཔག་མེད་ལ་སྐྱེས། ཨེ་ནི་འོད་དཔག་མེད་ཀྱི་སྔགས་བགྲང་། ཨོཾ་ཨ་རོ་ལི་ཨཱཿཧཱུྃ་ཟེར་ན་འོད་དཔག་མེད་ཀྱི་སྔགས་རེད། གསང་བ་འདུས་པ་བྱས་ན། ནམ་རྒྱུན་ཡོད་ན་ག་རེ། མ་རེད་མ་རེད། ནམ་རྒྱུན་འོད་དཔག་མེད་སྔགས་ག་རེ་རེད། ཨོཾ་ཨ་མི་ཏཱ་བྷ་ཧཱུྃ། ཨོཾ་ཨ་མི་དྷེ་ཝ་ཧྲཱིཿ། ཨོ་དེ་རེད། ཨོཾ་ཨ་མི་དྷེ་ཝ་ཧྲཱིཿ་རེད་བ། ཨོཾ་ཨ་མི་དྷེ་ཝ་མ་རེད་ད། ཨ་མི་ཏཱ་བྷ་ཧྲཱིཿ། ཨོཾ་ཨ་མི་ཏཱ་བྷ་ཧྲཱིཿ་ལབ་པ་རེད། མཁྱེན་སོང་ང་། ཨ་མི་དྷེ་ཝ་ལབ་ན་རྦད་དེ་ནོར་རེད་ཟེར་གྱི་ཡོད་རེད་ད། དེ་སྐྱོ་སྟོན་ལོ་ཙཱ་བ་ཡིན་ན་སུ་རེ་ཅིག་གསུངས་ཡོད་རེད། དེ་ག་བ་ཡིན་ན་ཅི་ན་གསུངས་ཡོད་རེད། ཨ་མི་དྷེ་ཝ་ཟེར་ན་གོ་ཡ་ཁོ་ར་ཁྱོན་ནས་ཡོད་མ་རེད་ད། རེད་བ། ཨ་མི་ཏཱ་བྷ་ཟེར་དེ་ཚིག་དེ་ནོར་འདུག་བ། ཚིག་དེ་ནོར་ནས་བོད་པས་ཨ་མི་དྷེ་ཝ་ལབ་རེད་བ། ཨ་མི་བྱས་ནས་དྷེ་ཝ་ལབ་ན་གོ་ཡ་ཁྱོན་ནས་མེད་བ། དྷེ་ཝ་ཟེར་ན་རྒྱ་གར་གྱི་སྐད་ལ་ག་རེ། ལྷ་རེད་བ། ཨ་མི་ཟེར་ན་ག་རེ། ད་དེ་གོ་ཡ་ཡོད་མ་རེད། ཨ་མི་ཏཱ་བྷ་ཟེར་དེ་ཚིག་དེ་ཉམས་འདུག་བ། ཨ་ནི་ཨ་མི་དྷེ་ཝ་ལབ་རེད་བ། དེ་ནོར་ད། ནམ་རྒྱུན་འདོན་དེ་ཡ་དེ་རྦད་དེ་ནོར་ད། ཨ་མི་དྷེ་ཝ་ཧཱུྃ། ཨོཾ་ཨ་མི་དྷེ་ཝ་ཧྲཱིཿ་ཟེར་དེ་ནོར་རེད། ཨོཾ་ཨ་མི་ཏཱ་བྷ་ཧྲཱིཿ་ལབ། ད་ད་དུང་རྒྱ་མིའི་སྐད་ད་ག་ཚོད་ཨ་མི་ཐོ་ཕུ་ཡིན་ཟེར་གི་འདུག་བ། རྦད་དེ་ནོར་འཇོག་ག་ནོར་འཇོག་རེད། རེད་བ། བྱས་ཙང་ང་རང་ཚོ་སྔགས་དག་པོ་ལབ་ན་ཨོཾ་ཨ་མི་ཏཱ་བྷ་ཟེར། ཨོཾ་ཨ་མི་ཏཱ་བྷ་ཟེར་ན་ད་མཁྱེན་གི་འདུག་བ། ཨོཾ་ཨ་མི་ཏཱ་བྷ་ཧྲཱིཿ་རེད། ཧིར་ཟེར་དེ་རེད་བ། ཨོཾ་ཨ་མི་ཏཱ་བྷ་ཧིར་ཟེར་ད་དག་པོ་འདོན་ན་དེ་རེད། འོ་དེ་བྱས་ན་ད་གང་ཅི། ད་ད་ལྟ་དེ་གསང་བ་འདུས་པ་བྱས་ན་ག་རེ། ཨོཾ་ཨ་རོ་ལི་ཨཱཿཧཱུྃ་ཟེར། དེ་འོད་དཔག་མེད་སྔགས་རེད། མཁྱེན་སོང་ང་། བྱས་ཙང་གསང་བ་འདུས་པ་དེ་ཉམས་ལེན་བྱེད་ཀྱི་ཡོད་ན་ལྷ་གང་ག་ཡོད་རེད་དེ་ནང་ལ། འོད་དཔག་མེད་ཡོད་རེད། སྤྱན་རས་གཟིགས་ཡོད་རེད། ད་ཆ་ཚང་ཡོད་རེད། ཕྱག་ན་རྡོ་རྗེ་ཡོད་རེད། ཆ་ཚང་དེ་དཀྱིལ་འཁོར་ནང་ལ་ཡོད་རེད་ད། དཀྱིལ་འཁོར་གྱི་ལྷ་ཡི་ནང་ལ་ཡོད་རེད། མཁྱེན་སོང་ང་། ཨོཾ་ཨ་རོ་ལི་ཨཱཿཧཱུྃ་ཟེར་དེ་འོད་དཔག་མེད་སྔགས་བྱས། ད་འོད་དཔག་མེད་སྔགས་བགྲང་། ཨེ་ནི་གཞུག་ལ་འོད་དཔག་མེད་དེ་ཚོ་ང་ཞུ་ནས་ཨེ་ནི་ག་རེ་ཆགས་འགྲོ་རེད། མར་ཁ་སང་འོད་དཔག་མེད་དེ་ཞུ་ནས་ཨེ་ནི་ཕྲེང་བ་ལ་གྱུར་འགྲོ་རེད། མཁྱེན་སོང་ང་། འོད་དཔག་མེད་ཞུ་ནས་ཨེ་ནི་ག་རེ་ཆགས་འགྲོ་རེད། སོ་སོའི་ཕྲེང་བ་དེ་ཆགས་འགྲོ། དེ་དོ། གསུང་རྡོ་རྗེ་འོད་དུ་ཞུ་བ་ལས། ཕྲེང་བའི་རྣམ་པར་གྱུར། ད་འོད་དཔག་མེད་དེ་ཚོ་ཞུ་ནས་ཨེ་ནི་ཕྲེང་བ་ལ་གྱུར་སོང་། ད་ག་འདྲའི་རྩ་ཆེན་པོ་ཆགས་སོང་། ད་འདི་ཕྲེང་བ་དེ་ཚོ་གང་བྱུང་མི་བྱུང་ས་ལ་བཞག་མི་འདུག་བ། འོ་འདི་རེད། ད་མཁྱེན་སོང་ང་། ད་འདི། ཁ་སང་ངས་མགོ་ནས་ཅིག་ལབ་གོ། ཨོཾ་ཨ་བིઘ్నే་ཏཱ་རེ་ཧཱུྃ། རེད་བ། ཨོཾ་ཤུནྱ་ཏ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨེ་མ་ཧོ་ཧཾ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཕྲེང་རྡོག་རྣམས་རེ་རེ་ནས་པད་ཉིའི་སྟེང་དུ། པད་མ་དང་ཉི་མའི་སྟེང་དུ། ཨ་ལས། ཨ་དམར་པོ་ལས། ཨ་དམར་པོ་ཡོངས་སུ་གྱུར་པ་ལས། འོད་དཔག་མེད་དམར་པོ་མི་བསྐྱོད་པའི་དབུ་རྒྱན་ཅན། དམར་ནག་དཀར་བའི་ཞལ་གསུམ་ཕྱག་དྲུག་གིས། གཡོན་གྱི་དང་པོས་དྲིལ་བུ་དང་བཅས་པའི་པདྨ་དམར་པོའི་རྩ་བ་དཀོར་རུ་བཏེགས་ནས་འཛིན་ཅིང་། གཡོན་གྱི་དང་པོས་ཐུགས་ཀར་པདྨ་ཁ་འབྱེད་པར་མཛད་པ། ལྷག་མ་གཡས་རྡོ་རྗེ་འཁོར་ལོ། གཡོན་རིན་ཆེན་རལ་གྲི་འཛིན་པའི་སྤྱི་བོར་ཨོཾ་མགྲིན་པ་ཨ། ཐུགས་ཀར་ཧཱུྃ་གིས་མཚན་པར་གྱུར། ཨ་ནི། ཐུགས་ཀའི་ཧཱུྃ་གིས་མཚན་པ། ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། ད་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། བསྒོམས་པ་དང་འདྲ་བའི་ཡེ་ཤེས་པ་དང་དབང་གི་ལྷ་རྣམས་སྤྱན་དྲངས། ཡེ་ཤེས་པ་ཛཿཧཱུྃ་བཾ་གཉིས་སུ་མེད་པར་གྱུར། དབང་ལས་དབང་བསྐུར་མི་བསྐྱོད་པས་དབུ་བརྒྱན་པར་གྱུར། ཨོཾ་ཨ་རོ་ལི་ཨཱཿཧཱུྃ། ཨོཾ་ཨ་རོ་ལི་ཨཱཿཧཱུྃ། བརྒྱ་རྩ་གཅིག་འདོན། དེ་ནས་ག་རེ། གསུང་རྡོ་རྗེ་འོད་དུ་ཞུ་བ་ལས། ཕྲེང་བའི་རྣམ་པར་གྱུར། ད་དེ་རེད། ད་གང་ཅི་འོད་དཔག་མེད་ལ་སྐྱེས། ཕྲེང་བ་དེ་དང་པོ་འོད་དཔག་མེད་ལ་སྐྱེས། ཨེ་ནི་འོད་དཔག་མེད་ལ་སྐྱེས་ནས་ཨེ་ནི་སྔགས་དེ་བགྲང་། འོད་དཔག་མེད་ཀྱི་སྔགས་བགྲང་། སྔགས་བགྲངས་ནས་ནི་འོད་དཔག་མེད་གང་ག་འོད་དུ་ཞུ་ནས་ཨེ་ནི་ག་རེ་ཆགས་འགྲོ་རེད། ཕྲེང་བ་ལ་ཆགས་འགྲོ། མཁྱེན་སོང་ང་། ད་འདི་གསང་བ་འདུས་པ་གི་གསང་བ་འདུས་པ་བྱེད་ཀྱི་བསྙེན་མཚམས་བསྡད་ཀྱི་ཡིན་ན་ད་ཕྲེང་བ་བྱིན་གྱིས་བརླབས་སྟངས་འདུག་སེ་རེད། མཁྱེན་སོང་ང་། དེ་བྱས། ད་དེ་ནས་མི་སྐད་འགྲོ་བར་ད་སྒྲོལ་དཀར་ཡིད་བཞིན་འཁོར་ལོ་དེ་འདི་རེད། སྒྲོལ་དཀར་ཡིད་བཞིན་འཁོར་ལོ་དེ་འདྲ་ཞིག་འདུག་བ། ད་ཕྲེང་བ་དེ་སྙིམ་པ་ལ་བཟུང་ནས་ཟེར་བ། ད་ལག་པའི་ནང་ལ་བཟུང་ནས། ཨ་ནི་ག་རེ། ཨོཾ་ཝ་སུ་མ་ཏི། ཨོཾ་ཝ་སུ་མ་ཏི་ཤྲཱི་ཡེ་སྭཱ་ཧཱ། ཨོཾ་ཝ་སུ་མ་ཏི་ཤྲཱི་ཡེ་སྭཱ་ཧཱ། ཨོཾ་བཛྲ་ཨ་ཙིནྟ་ཡེ་སྭཱ་ཧཱ། ད་དེ་ལན་བདུན་འདོན་དགོས་དོ། ཨོཾ་ཝ་སུ་མ་ཏི་ཤྲཱི་ཡེ་སྭཱ་ཧཱ། ད་གཞུག་མ་དེ་ང་ཚོ་ཐབས་ཤེས་བྱེད། ད་ངས་ཡང་དེ་ བསྟན་འཛིན་ལེགས་ཚོགས་ལ་ཕུལ་ཡོད། དེ་ནང་ལ་སྔགས་དེ་ཚོ་ཆ་ཚང་ཡོད་རེད། གཞུག་མ་ད་ང་ཚོ་ཐུབ་སོང་ན་རེད་བ། ག་ལེ་ག་ལེ་ནི་དྲ་རྒྱ་ལ་ཕྲེང་བ་བཀོད་དེ་སླེབས་ཀྱི་རེད་བ། དེ་ནང་ལ་སྔགས་དེ་སླེབས་ཀྱི་རེད། ད་གཞུག་མ། ཨོཾ་ཝ་སུ་མ་ཏི་ཤྲཱི། ཨོཾ་ཝ་སུ་མ་ཏི་ཤྲཱི་སྭཱ་ཧཱ། ཨོཾ་བཛྲ་ཨ་ཙནྟ་ཨ་ཙནྟ་ཡེ་སྭཱ་ཧཱ་ཟེར་ཏེ་ལན་བདུན་བདུན། ད་དེ་གལ་ཏེ་ཤེས་ཀྱི་མི་འདུག་ན། ཤེས་ཀྱི་མི་འདུག་ན་ཨ་ནི་རང་སྔགས་ཀྱི་དེ་ཁ་སོ་རང་སྔགས་དེ་བགྲངས་ན་འགྲིག་གི་རེད། དེ་དུ་བ་རང་སྔགས་ཟེར་ན་ག་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་རེད་བ། ད་ད་ལྟ་དེ་ང་ཚོ་འདིར་ད་སྒྲོལ་དཀར་ཡིད་བཞིན་འཁོར་ལོ་ལ་འཁོར་ལོའི་སྐབས་ད་བསྙེན་པ་ལས་ཀྱི་ཡིན་ན་ད་ཕྲེང་བ་བྱིན་གྱིས་བརླབ་དགོས་རེད་བ། ཕྲེང་བ་བྱིན་གྱིས་བརླབ་དུས་དངོས་གནས་བྱས་ན་ད་ཨོཾ་ཝ་སུ་མ་ཏི་ཤྲཱི་ཡེ་སྭཱ་ཧཱ། ཨོཾ་བཛྲ་ཨ་ཙནྟ་ཡེ་སྭཱ་ཧཱ་ཟེར་དེ་རེད། ཡིན་རྒྱུ་ཕྲེང་བའི་སྔགས་དེ་རེད། ཕྲེང་བའི་སྔགས་ཤེས་སོང་ཨ། ད་གལ་ཏེ་ཤེས་ཀྱི་མི་འདུག་ན་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་སྭཱ་ཧཱ། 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 ཨོ་དེ་101་བགྲངས། ཨ་ནི་ད་ཕྲེང་བ་བྱིན་གྱིས་བརླབས་ད། ཤེས་སོང་ཨ། དེ་དུམ་བདེ་བོ་ཞེ་པོ་ཅིག་རེད་དོ། འདི་101་འདོན་ནས་ཨ་ནི་ཕྲེང་བ་བྱིན་གྱིས་བརླབས་ད། དེ་ཕྲེང་བ་བྱིན་རླབས་འདི་རེད། ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་དེ། ཨ་ནི་101་བགྲངས། ཨ་ནི་ཕྲེང་བ་ལ་ཕུ་བཏགས་ཡ་དེ་རེད། ད་ཕུ་བཏགས་དགོས། ཡིན་གཅིག་མིན་གཅིག་ཕུ་བཏགས་དགོས་མ་རེད། འོ་ད་འདི་རེད། ད་མཁྱེན་སོང་ཨ། ད་གིན་འདི་ཟབ་པོ་འདུག་བ། ད་གིན་འདི་གསང་བ་འདུས་པ་བྱེད་ཀྱི་ཡིན་ན། འོ་ད་ཕྲེང་རྡོག་འདི་ཚོ་གང་ག་འོད་དཔག་མེད། དང་པོ་ཨ་ལས་དང་པོ་འདི་བྱས་ག་ས་བསང་རེད་བ། བགེགས་བསང་། ཨ་ནི་ཕྲེང་བ་འདི་སྟོང་སྦྱང་བྱས། སྟོང་སྦྱང་བྱས་ནས་ཕྲེང་རྡོག་འདི་ཚོ་རེ་རེ་ནས་ཕྲེང་རྡོག་རེ་རེ་ནས་འོད་དཔག་མེད་ལ་སྐྱེ། འོ་འོད་དཔག་མེད་ཞལ་གསུམ་ཕྱག་དྲུག་རེད། མཁྱེན་སོང་ཨ། ད་གསང་བ་འདུས་པའི་སྐབས་ལ་ལྷ་གང་ག་ཞལ་གསུམ་ཕྱག་དྲུག་རྐྱང་རྐྱང་རེད་བ། དེ་ཡིན་ཙང་འོད་དཔག་མེད་དེ་ཞལ་གསུམ་ཕྱག་དྲུག་རེད། ཨ་ནི་སྐུ་མདོག་དམར་པོ་བྱས། འོ་དེ་རེད། ད་དེ་དང་དམར་ནག་དཀར་བའི་ཞལ་གསུམ་ཕྱག་དྲུག་ཟེར་བ། འོ་དེ་རེད། དེ་བྱས་ཨ་ནི་དེ་ད་འོད་དཔག་མེད་ལ་སྐྱེས། འོད་དཔག་མེད་ལ་སྐྱེས་ནས་ཨ་ནི་སྔགས་བགྲངས། འོ་རེད། ད་ལྟར་འོད་དཔག་མེད་ལ་བགྲངས་ནས་ཨ་ནི་འོད་དཔག་མེད་ཀྱི་ཐུགས་ཀ་ལ་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། ཨ་ནི་འོད་དཔག་མེད་དཔག་ཏུ་མེད་པ་སྤྱན་དྲངས་ཕྱོགས་བཅུ་ནས། ཨ་ནི་འོད་དཔག་མེད་ད་ལྟ་དེ་གསལ་བཏབ་བཞག་ཆོག་གི་ད་ལྟ་ཕྲེང་བ་ལ་གསལ་བཏབ་ཡོད་བ། འོ་དེ་འོད་དཔག་མེད་དེ་ཚོ་ལ་ཕར་ཐིམ། ཐིམ་ནས་ཨ་ནི་སྔགས་བགྲངས། ཨོཾ་ཨ་ནི་ཁ་སོ། ཨོཾ་ཨ་རོ་ལི་ཨཱཿཧཱུྃ། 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 དེ་101་བགྲངས། བགྲངས་ཚར་དུས་དེ་ནི་ག་རེ། ཨ་ནི་གསུང་རྡོ་རྗེ་འོད་དཔག་གསུང་རྡོ་རྗེ་འོད་དུ་ཞུ་བ་ལས། གསུང་རྡོ་རྗེ་ཟེར་ན་ག་རེ། འོད་དཔག་མེད་རེད། འོད་དཔག་མེད་དང་གསུང་གཉིས། སངས་རྒྱས་ཀྱི་གསུང་གཉིས་ཀྱི་ཨ་ནི་འབྲེལ་བ་ཞེ་པོ་ཅིག་འདུག་བ། འོ་དེ་འོད་དཔག་མེད་གསལ་བཏབ་དུས་མགྲིན་པ་ལ་གསལ་བཏབ་ཀྱི་འདུག་བ། འོ་ད་དེ་གསུང་རྡོ་རྗེ་དེ་འབྲེལ་བ་ཅིག་འདུག་བ། དེ་ཡིན་ཙང་དམིགས་བསལ་གྱི་འོ་དེ་ད་ནུས་པ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་བ། འོ་དེ་བྱས་ཨ་ནི་གསུང་རྡོ་རྗེ་འོད་དུ་ཞུ་བ་ལས་ཨ་ནི་ག་ས་ཕྲེང་བའི་ག་ས་ཕྲེང་བའི་རྣམ་པར་གྱུར་ཟེར་དེ་རེད། ད་མཁྱེན་སོང་ང་། དེ་བྱས། ད་རེད་སོང་། འོ་དེ་འདྲ་བྱས། གསུང་རྡོ་རྗེ་འོད་དུ་ཞུ་བ་ལས། ཞུ་བ་ལས་ཕྲེང་བའི་རྣམ་པར་གྱུར། ད་དེ་ག་རང་རེད། དེ་རྗེ་རིན་པོ་ཆེ་གིས་དེ་ག་ས་དེ་འདྲ་འདི་འདུག་བ། དེ་འདུག་བ། དེ་འདྲ་གསུངས་དང་། སྔགས་རིམ་ཆེན་མོ་ནང་ལ། རབ་གནས་མདོར་བསྡུས་བྱས་ན། ཕྲེང་བ་ལ་གསུང་རྡོ་རྗེ་བསྒོམས་ནས་འདུག་ད། ཕྲེང་བ་དེ་གསུང་རྡོ་རྗེ་ལ་བསྒོམ། གསུང་རྡོ་རྗེ་བསྒོམས་ནས། ཨ་ནི་ག་ས། བསྒོམས་ནས་ཡེ་ཤེས་སེམས་དཔའ་དང་གཅིག་ཏུ་བྱས་ཏེ་ཟེར་ན་ད། འོ་ད་ཡེ་ཤེས་སེམས་དཔའ་སྤྱན་དྲངས། འོ་དེ་ལ་བསྟིམ། ཡེ་ཤེས་སེམས་དཔའ་དང་གཅིག་ཏུ་བྱས་ཏེ་གཟུགས་དེ་ཡོངས་སུ་གྱུར་པ་ལས། ད་ཡེ་ཤེས་སེམས་དཔའ་དེ་ཡོངས་སུ་གྱུར་པ་ལས་ག་རེ་ཆགས་རེད། ཕྲེང་བའི་རྣམ་པར་བསམ་ལ། བུམ་པའི་ཆུས་གཏོར་ཏེ་མཆོད་ནས། ཨ་ནི་གསུང་རྡོ་རྗེ་སྙིང་པོ་108་བཟླས་སོ། ཁ་སང་སྔོན་མ་ངས་འདི་ལ་ནི་འདི་གསུང་རྡོ་རྗེ་108་བཟླ་སྟངས་འདི་ངས་བཤད་ཐུབ་མ་སོང་ང་། ད་ད་རིང་འདི་བཤད་སོང་ང་། འོ་ད་འདི་རེད། འོ་འདི་བཤད། ད་འདི་ཏག་ཏག་རེད་སོང་ང་། འོ་ད་གྲྭ་ས་ལ་ཡིན་ན་རེད་པ། འོ་རེད། ཨ་ལེ་ད་མ་བྱས་གོང་འདི་ལབ་བཞག་ན་ཡག་ས་རེད། འོ་དེ་ནས་ག་ས་ད་ལྟ་འདི་གཅིག་པུ་འདི། འོ་ཕྲེང་བ་ཁ་སང་སྔོན་མ་ངས་ཕྲེང་བའི་འགྲེལ་བཤད་རྒྱབ་དུས་ལག་པ་གཡོན་པས། ཨ་ནི། ལག་པ་གཡོན་པས་བགྲངས་ན་འགྲིག་གི་མ་རེད། དེ་ལ་རྒྱུ་མཚན་ད་ཡོད་རེད། ད་འགའ་ཤས་ཟེར་ན་ལག་པ་གཡོན་པས་བགྲང་དགོས་རེད། རེད་བ། ད་ལྟ་ང་ཚོ་བཀའ་མོལ་བྱུང་སོང་དེ། ལག་པ་གཡོན་མ་དེ་བྱས་ན་ཨ་ནི་སྙིང་ལ་ཉེ་ཡོད་རེད་ཟེར་དེ་འདྲ་པོ་འདྲ་པོ་རེད་ཟེར་འདུག་བ། ཡིན་ན་དེ་འདྲའི་རང་ཨ་ཡིན་མ་ཡིན་རེད། ད་ཁ་སང་ངས་བྱས་ན་ཁྱོན་ནས་ལག་པ་གཡོན་པས་བགྲང་རྒྱུ་ཡོད་མ་རེད་ཟེར་ལ་དེ་ཏོག་ཙམ་འགྲིག་མི་འདུག་ག་རེ་ཟེར་ན་ངས་ཞོར་ལ་ཞིབ་འཇུག་བྱེད་དུས་རྒྱུད་རང་ནང་ལ་འདུག་ལག་པ་གཡོན་མས་བགྲངས་ན་འགྲིག་གི་འདུག་བ། ཡིན་ནའི་ལག་པ་གཡས་པ་ཡག་ཤོས་རེད། ད་ལག་པ་གཡས་པ་རྒྱ་གར་གྱི་ལག་པ་ངས་ཁ་སང་ཞུས་སོང་ང་། ལག་པ་གཡོན་མ་དེ་གིས་རྐུབ་འཁྲུ་ཡ་བྱེད་ཀྱི་ཡོད་རེད། རྐུབ་འཁྲུ་ཡ་དེ་གིས་མི་སྔགས་བགྲང་གི་མ་རེད་བ། འོ་ད་འདི་ཡིན་ནའི་ད་སྔགས་བླ་མེད་དེ་ཚོ་ལ་ཡང་ཁྱིའི་ཤ་དང་གླང་པོ་ཆེའི་ཤ་དང་མིའི་ཤ་དང་འདྲ་མི་འདྲ་ཟ་ཡ་དང་གཅིན་པ་སྐྱག་པ་དང་མང་པོ་ཅིག་ནང་ཆོས་ན་ཡོད་བ། དེ་འདྲའི་བསམ་བཏང་ཡོང་དུས་ལག་པ་གཡོན་མ་དེ་གིས་གནད་འགག་ཞིག་མི་འདུག་བ། ཡིན་ད་རྒྱུད་ནང་འདུག་ལག་པ་གཡོན་མས་བགྲངས་ན་འགྲིག་གི་རེད་ཟེར་འདུག་ད་ཡིན་གཅིག་མིན་གཅིག་ལག་པ་གཡོན་མས་བགྲང་དགོས་མ་རེད། ད་ཡང་ལག་པ་གཡས་པ་དེ་རེད། གཙོ་བོ་ལག་པ་གཡས་པ་རང་རེད། ལག་པ་གཡས་པ་རང་བགྲང་དགོས་རེད། དེ་སྙིང་གའི་ཐད་ལ་རེད་བ། འོ་རེད། ད་ད་ལྟ་དེ་རྒྱུ་མཚན་ཏོག་ཙམ་ཡོད་རེད། དེ་རྒྱུ་མཚན་ཞེ་དྲག་རང་ཡོད་མ་རེད། ག་རེ་ཟེར་ན་དེ། སྙིང་ག་ཟེར་ཡ་དང་སྙིང་གཉིས་ངས་ལོགས་ཀ་རེད་ལོགས་ཀ་རེད་ཞུས་སོང་ང་། སྙིང་དེ་ལག་པ་གཡོན་ཕྱོགས་ལ་ཡོད་པ། ད་ད་ལྟ་དེ་ང་ཚོ་སྙིང་ག་ཟེར་འདུག་སྙིང་ག་དེ་རྩ་བ་ང་ཚོའི་སེམས་དེ་ག་བ་ཡོད་རེད། རྩ་དབུ་མའི་ནང་ལ་ཡོད། རྩ་དབུ་མ་དེ་དཀྱིལ་ཏག་ཏག་ལ་ཡོད་རེད་དེ། མཁྱེན་སོང་ང་། ནུ་མ་གཉིས་ཀྱི་བར་དུ་གི་དཀྱིལ་ཏག་ཏག་དེ་ལ་ག་རེ་ཡོད། སྙིང་གའི་འཁོར་ལོ་ག་ས། སྙིང་ག་ཆོས་ཀྱི་འཁོར་ལོ་རེད་བ། སྙིང་ག་ཆོས་ཀྱི་འཁོར་ལོ་དཀྱིལ་ཏག་ཏག་ལ་ཡོད་རེད། བྱས་ཙང་དེ། མ་གཏོགས་ཀྱི་ལག་པ་གཡོན་མ་དེ་ད་འགྲེལ་བཤད་ཞེ་དྲག་མི་འདུག་བ། ག་སྙིང་ལ་ཉེ་ཡ་ཡོད་རེད་ཟེར། ད་དེ་གསུང་གི་ཡོད་རེད། དེ་སྙིང་ལ་མ་རེད། ད་ལྟ་དེ་གཙོ་བོ་དེ་སེམས་དེ་ག་སྙིང་ག་རེད་བ། སྙིང་ག་དེ་སྙིང་གི་ནང་ལ་ཡོད་མ་རེད། ཁ་ཁ་རེད། སྙིང་དང་རྦད་ལོགས་ཀ་རེད། སྙིང་དེ་གཤག་བཅོས་བྱས་ནས་ཕར་བརྗེ་པོ་རྒྱག་ཡ་འདུག་བ། འོ་ད་སྙིང་གའི་རྩ་འཁོར་དེ་ཡོད་མ་རེད། བྱས་ཙང་འོ་ད་དེ་བྱས་སྙིང་ཏག་ཏག་བྱས། བྱས་ཙང་དེ་ལག་པ་གཡས་པས་བྱས། ད་གཡས་པས་དཀའ་ལས་ཁག་ནས་གཡོན་མས་བགྲངས་ན་འགྲིག་གི་རེད། ཡིན་གཅིག་མིན་གཅིག་གཡས་པས་བགྲང་དགོས་མ་རེད། དེ་བྱས། འོ་དེ་ཅིག་དེ་ཡང་གསལ་བཤད་ཅིག་བྱས། ཡང་ནོར་བསྡད་བསྡད་ན་ངས་བྱས་ཙང་ངས་ཁ་སང་ཞུ་གི་འདུག་ང་རང་ནོར་ན་ཡང་ནོར་སོང་ཞུ་གི་ཡོད། བྱས་མཐའ་གཅིག་ཏུ་ཡང་ག་ས་ད་ཕལ་རྒྱུད་སྡེ་འོག་མ་ཡིན་ན་ཧ་ལམ་བྱེད་ཉན་གི་ཡོད་ས་མ་རེད། རེད་བ། རྒྱུད་སྡེ་འོག་མ་ཡིན་ན་ཧ་ལམ་ལག་པ་གཡས་པ་རང་བྱེད་དགོས་ས་རེད། ད་བླ་མེད་ལ་ད་དམིགས་བསལ་མང་པོ་འདུག་བ། འོ་དེ་བྱས་ད་གཡོན་པས་བགྲངས་ན་འགྲིག་རྒྱུ་བྱས། འོ་དེ་བྱས། དེ་ནས་ག་རེ་ཟེར་བ་རེད། ད་ཁ་ཤས་ཡང་ལག་པ་ཟ་རུ་དེ་འདྲ་འདུག་བ། ད་དེ་ཡིན་ན་ཡང་ག་བྱེད་ཡ་ཡོད་མ་རེད། ལག་པ་གཡོན་མས་ཡག་ཡོང་གི་འདུག་བ། དེ་བྱེད་ཡ་ཡོད་མ་རེད། ཁོ་རང་ད་ག་འགྲིག་གི་རེད་བ། དེ་བྱས་ད་གྲྭ་ས་ལ་ཡིན་ན་རེད་བ། གྲྭ་ས་ལ་ཡིན་ན་ཨ་ནི་ཕྲེང་བ་དེ་གང་བྱུང་མང་བྱུང་རག་ཆ་ཟེར་ཡ་ད་དེ་འདྲ་འདྲ་མི་འདྲ་ཁྱེར་གི་འདུག་བ། དེང་སང་དཔེ་ཆ་བ་དེ་ཚོ་དེ་ཁྱེར་ཉན་མ་རེད། དེ་གྲྭ་ས་ཡིན་ན་དངོས་གནས་ཉེས་དགེ་བསྐོས་ཚང་ཉེས་རྡུང་རག་ཡ་ཉེན་ཁ་ཡོད་ད། དེ་འདྲ་འདྲ་མི་འདྲ་ཁྱེར་ཆོག་མ་རེད། ག་རེ་ཁྱེར་བ་རེད་ཟེར་ན། འདི་རེད། བྱང་ཆུབ་སྡོང་ཕྲུག་ཟེར་ཏེ། ཨོ་བྱང་ཆུབ་སྡོང་ཕྲུག་བྱང་ཆུབ་ཀྱི་ཤིང་རེད་ཟེར་བ་རེད། ད་བྱང་ཆུབ་ལྗོན་ཤིང་རེད་ཟེར་བ་རེད། གང་ཅི་འདི་ལ་སྡོང་ཕྲུག་ཟེར་ཏེ་སྡོང་ཕྲུག་ཨོ། སྡོང་པོ་ནང་བཞིན་དྲུག་ད་གང་ཅི་འདི་ལ་ཡ་རི་མོ་དྲུག་ཡོད་རེད། ཤེས་སོང་ང་། ད་ད་ལྟ་འདི་ལ་མི་འདུག་ངས་དེ་སྔས་མ་གསལ་པོ་ཞུ་ཡོད། རི་མོ་དྲུག་ཡོད་འདུག་ཟེར་ནས། དེ་ཕར་ཕྱིན་དྲུག་མཚོན་གྱི་འདུག་བ། ཨོ། ད་རྩ་ཆེན་པོ་ཆགས་འདུག་བ། ད་ཕྲེང་བ་དེ་ལག་ལ་འདུག་ལེན་པ་ཙམ་གྱིས་ཨ་ནི་ཕར་ཕྱིན་དྲུག་དེ་སྦྱིན་པའི་ཕར་ཕྱིན། ཚུལ་ཁྲིམས་ཀྱི་ཕར་ཕྱིན། བཟོད་པའི་ཕར་ཕྱིན། བསམ་གཏན། ཤེས་རབ། ཨ་ནི་འདུག་སེ་ཡར་དྲན། དྲན་ཐུབ་ན་ཨ་ནི་ཉམས་ལེན་བྱེད་ཡ་ལ་བསྐུལ་ཡོང་གི་འདུག་བ། དེ་གནད་འགག་ཆེན་པོ་རེད་འདུག་བ། ཨོ་འདི་རེད། ཨ་ནི་བཅུ་བཤད་འདྲ་མི་འདྲ་རྒྱབ་ཆོག་མ་རེད། གྲྭ་ས་ང་ཚོ་གྲྭ་ས་ཡིན་ན་སྒྲིག་ལམ་དམ་པོ་རེད་བ། བཅུ་བཤད་དེ་འདུལ་བ་ལས་ན་བཅུ་བཤད་གཅིག་དེ་ཡང་དཀྱིལ་དེ་བ་མ་གཏོགས་ཏག་ཏག་དཀྱིལ་ཏག་ཏག་རྒྱབ་མ་བཅུག་གཅིག་བཤད་ཡ་ཅང་ད་དེ་བརྗེད་ཤག་ཨ་ནི་མཛོད་ལ་ལས་ན་བཅུ་བཤད་གཅིག་ཨོ་དེ་ནས་བྱས་ནས་བཅུ་བཤད་གཉིས་གཉིས་ཀ་རྒྱབ་ཆོག་གི་བ་རེད། གྲྭ་བ་དེ་ཚོ་མེད་ཀ་དབུ་མ་དང་དེ་ཚོ་སླེབས་དུས་རྒྱབ་ཆོག་མ་རེད། མཁྱེན་སོང་ང་། དེ་མ་ཨོ་དེ་འདྲས་རེད་ཅེ་རེད། ད་དེ་དེ་འདྲས་རེད་ཡིན་པ་ཆགས་ཤག་